ཐོག་མ་དེར་དེ་ཚང་འཛོམས་ཚོགས་ཁང་ནང་ཚང་འཛོམས་ཡོད་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་ཆབས་ཅིག་ད་རེས་འཛིན་གྲྭ་10པའི་ཟབ་སྦྱོང་གི་ཨ་ནི་དབུ་འབྱེད་མཛད་སྒོ་དེ་མཛད་རིམ་མར་སྒྲོག་སྦྱང་ཞུ་མ་དགོས་པའི་ཐོག་ནས་ཤར་རྒྱག་མར་འདུག་ཕེབས་ཡིན། ཐོག་མ་དེ་ཨ་ནི་ད་ལྟའི་མཛད་རིམ་ཐོག་མ་དེ་ཚོགས་བཅར་བ་རྣམས་རྡ་ཤོད་བོད་ཁྱིམ་ཚོགས་ཁང་ནང་བཞུགས་གྲལ་འཁོད་རྒྱུ་དང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་ཁང་དུ་ཚོགས་ཕེབས་གནང་རྒྱུ་གྲུབ་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་སྣང་གསལ་ཡན་ཆད་གནང་རྒྱུ། ཐུགས་རྗེ་གནང་དགོངས་ལ། གསུམ་པ་དེ། ཤེས་རིག་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ཕེབས་བསུ་དང་ཟབ་སྦྱོང་ངོ་སྤྲོད་གནང་རྒྱུ། བསམ་ལ། ཐོག་མར་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་འདི་ཐོག་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་མཁས་དབང་ཌོག་ཊར་བློ་བཟང་སེང་གེ་མཆོག་དང་། ད་ག་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་གཉིས། སྡེ་ཚན་འགན་འཛིན་རྣམ་པ། རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་དང་དགེ་ཆེ། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་འདུག་ཆེད་དུ་མངགས་ནས་ཕེབས་གནང་བའི་བཀུར་འོས་རྒན་ལགས་རྣམ་པ་དང་། ད་ག་ནང་བཞིན་འཛིན་རིམ་10པའི་ཟབ་སྦྱོང་སློབ་ཕྲུག་ཚང་མ་ལ་ཐོག་མར་ངས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཚང་མས་འདུག་ད་དགོངས་པ་མངའ་གསལ་ལྟར། ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་དབུས་བོད་མིའི་སྒྲིག་འཛུགས་འདི་གི་ད་ལས་དོན་ཆ་ཚང་གི་ནང་ནས་གལ་ཆེ་ཤོས་འདི་ཨ་ནི་ཤེས་ཡོན་ཡིན་འདུག་ཨ་ནི་གསལ་བསྒྲགས་གནང་བ་དང་སྦྲགས། ཨ་ནི་ཤེས་ཡོན་ཐོག་ལ་ཨ་ནི་ད་རོགས་དངུལ་ཡིན་ན་ཕོན་ཆེ་ཤོས། ཨ་ནི་ལས་འཆར་ཡིན་ན་སྣ་མང་འདུག་ད་འདས་པའི་ལོ་ལྔ་དྲུག་ནང་སྤེལ་ཡོད་རེད། འདིའི་ནང་ནས་ཀྱང་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། གཞི་རིམ་གྱི་ཤེས་ཡོན་གྱི་སྤུས་ཚད་གོང་མཐོར་གཏོང་ཡ་ལ་ད་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་བྱིས་པའི་ཀློག་རྩལ་ལས་གཞི་དང་འབྲེལ་ནས་ཨ་ནི་གཞི་རིམ་འོག་མའི་རྒན་ལགས་རྣམ་པ་ཚོ་ལ་ཨ་ནི་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཡ་གི་ཟབ་སྦྱོང་། ད་ག་ནང་བཞིན་བྱིས་སྒྲུང་ཕབ་སྒྱུར་དང་རྩོམ་སྒྲིག་ད་ག་ནང་བཞིན་འཛིན་གྲྭའི་དཔེ་མཛོད་ལ་སོགས་པ། ཨ་ནི་དཔེ་མཛོད་རྒན་ལགས་དོ་དམ་པ་རྣམ་པ་ཚོ་ལ་ཟབ་སྦྱོང་སོགས། རྩ་བའི་གཞི་རིམ་འོག་མའི་ཤེས་ཡོན་སྤུས་ཚད་གོང་མཐོར་བཏང་བའི་ལམ་ནས་ཨ་ནི་ཡོང་རྒྱུ་བསྡད་པའི་ལོ་དྲུག་བདུན་ནང་ལ་ཨ་ནི་འདིའི་འབྲས་བུ་འདི་ ཨ་ནི་མངོན་ཐུབ་པའི་ཅིག་རེད་བསམ་བསམ་ཅིག་སོ་སོ་ནས་འདུག་སེ་དྲན་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ད་ངས་ལས་བྱ་མང་པོ་འགྲེལ་བརྗོད་མ་དགོས་པའི་ཐོག་ནས་ལས་བྱ་གལ་ཆེ་ཤོས་གཅིག་ད་ལྟ་ང་ཚོ་འདིར་ཚོགས་བཞིན་པའི་འཛིན་རིམ་10པའི་ཟབ་སྦྱོང་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་ད་ལན་འདི་ཐེངས་གསུམ་པ་དུ་ཆགས་བསྡད་ཀྱི་ཡོད་རེད། དེ་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལས་བྱ་འདི་གལ་ཆེ་དོན་ཆེ་ཞིག་བརྩིས་གནང་བ་དང་། ད་ག་ནང་བཞིན་ཤེས་རིག་སྐུ་ངོ་བཀའ་བློན་རེད། དྲུང་ཆེ་རེད། ཚང་མས་ཀྱིས་འཛིན་རིམ་10པའི་ཟབ་སྦྱོང་འདི་འདིར་ཡོང་མཁན་གྱི་སློབ་ཕྲུག་རྣམ་པ་ཚོ་ཡིན་ན་རེད། ད་ག་ནང་བཞིན་འདིར་སློབ་ཕྲུག་ཁྲིད་ཡོང་མཁན་གྱི་རྒན་ལགས་རྣམ་པ་ཚོ་ཡིན་ན་རེད། ཡང་ཕྱི་ལོགས་ཀྱི་ཕ་མ་དང་ཡང་གནད་ཡོད་མི་སྣ་དེ་ཚོའི་གི་མཐོང་སྣང་ཡིན་ན་རེད། ལྷག་པར་དུ་སློབ་ཕྲུག་ཁྱེད་རང་ཚོས་ཀྱི་འདས་པའི་ལོ་གཉིས་ནང་ལ་ཨ་ནི་ང་ཚོར་ཕུལ་བསྡད་པའི་བསམ་ཤོག་དེ་ཚོའི་ནང་ལ་ཡིན་ན་རེད། སློབ་ཕྲུག་ཚོས་ཀྱི་བློ་རྒྱ་ཆེ་ཡ་དང་གདེང་སྤོབས་རྙེད་ཡ་དང་དངོས་ཡོད་གནས་ཚུལ་ཐོས་རྒྱ་དང་མཐོང་རྒྱ་ཡངས་པོ་ཆགས་ཡ་ལ་ཐུགས་ཕན་གསོས་པོ་ཞིག་ཡོད་པ་སོང་ཙང་ཨ་ནི་ད་ལྟ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་དབུ་ཁྲིད་པའི་ད་ཤེས་རིག་ལས་ཁུངས་ཀྱིས་ད་འགྲོ་གྲོན་ལ་མ་འཛེམས་པ་བྱས་ནས་ད་ལན་གྱི་ཟབ་སྦྱོང་འདི་ད་གལ་ཆེ་དོན་ཆེ་ཅན་འདུག་སེ་གོ་སྒྲིག་ཞུས་པ་ཅིག་ཆགས་བསྡད་ཡོད་རེད། འདི་ང་སྙན་སེང་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་འདི་ལ་ཆ་མཚོན་པ་ཡིན་ན། ཨ་ནི་ང་ཚོ་དུས་ཚོད་འདི་སྤྱི་ཟླ་12ཀྱི་ཚེས་26ནས་སྤྱི་ཟླ་དང་པོའི་ཚེས་2བར་ད་ཉིན་བརྒྱད་རིང་ཅིག་ཨ་ནི་ང་སློབ་ཕྲུག་རྣམ་པ་ཚོ་ལ་ང་ཚོའི་ངོས་ནས་ད་ག་ལབ་དགོས་རེད། འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཐུབ་པའི་གི་བརྗོད་གཞི་སྣ་ཚོགས་ཐོག་ལ་དུ་ཟབ་སྦྱོང་ཕུལ་ཡ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལན་གྱི་ཟབ་སྦྱོང་འདི་ནི་མདོར་ཙམ་ཞུ་བ་ཡིན་ན་སྐར་མ་90ཅན་གྱི་ཚོགས་ཐེངས་20ཅིག་ཏུ་ཡོད་རེད། ཚོགས་ཐེངས་20འདི་ནང་ལ་ང་ཚོ་སློབ་ཁྲིད་གནང་མཁན་མི་18ཅིག་ད་མི་སྣ་དཔལ་ལྡན་སྲིད་སྐྱོང་གཙོས་པའི་མཁས་དབང་མི་18ཏུ་གདན་འདྲེན་ཞུས་ནས་རྣམ་པ་ཚོ་ལ་བརྗོད་གཞི་སྣ་ཚོགས་ཐོག་ལ་དུ་སློབ་ཁྲིད་གནང་ཡ་ཆགས་བསྡད་ཀྱི་རེད། ད་ག་ནང་བཞིན་ཚོགས་ཐེངས་གཉིས་ཅིག་ང་རྣམ་པ་ཚོས་དངོས་སུ་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྤེལ་གསུམ་ག་འདྲ་གནང་གི་ཡོད་མེད་ཐོག་ལ་ང་ཚོགས་ཐེངས་གཉིས་ཅིག་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་དགོང་དག་ང་ཚོ་ཆུ་ཚོད་6་7པ་ནས་9པ་བར་དུ་ཆུ་ཚོད་གཉིས་གཉིས་ད་ང་ཚོ་ཆ་ཚང་དུ་འཛོམས་ཡ་ཆགས་བསྡད་ཀྱི་རེད། འདིའི་ནང་ནས་ཨ་ནི་སློབ་གྲྭ་སོ་སོའི་གི་ངོ་སྤྲོད་བྱེད་ཡ། དཔེར་ན་ད་ལྟའི་སློབ་གྲྭ་31ཡོད་རེད། ཨ་ནི་སློབ་ཕྲུག་31ནས་ཨ་ནི་སོ་སོའི་སློབ་གྲྭའི་གི་ཨ་ནི་ཅིག་ཁྱད་ཆོས་རེད། མཐུན་རྐྱེན་རེད། ག་རེ་ཡོད་པ་དེ་ངོ་སྤྲོད་བྱེད་ཡ་ཅིག་ང་ཚོ་དུ་ཆུ་ཚོད་4ཙམ་དེ་ཐོག་བཏང་ཡ་རེད། ད་ག་ནང་བཞིན་ང་ཚོ་ཤེས་ཡོན་འབྲེལ་བའི་གློག་བརྙན་ཞིག་ཏུ་བསྟན་ཡ་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་སྤྱི་ལོའི་གསར་ཚེས་ད་ཚེས་1གི་ཨ་ནི་དགོང་དག་འདི་ང་ཚོ་སྒྱུ་རྩལ་ཨ་ནི་ད་གོ་སྐབས་སུ་ཕུལ་ཡ་ཡིན། ཊེ་ལེན་ཊི་ཤོ་འདྲ་བོ་ཞིག་སློབ་ཕྲུག་ཚང་མར་དུ་གོ་སྒྲིག་ཅིག་ཤེས་རིག་ལས་ཁུངས་ཀྱི་གསོལ་སྟོན་དང་སྦྲགས་ནས་དུ་ཕུལ་ཡ་ཡིན། ད་ག་ནས་ཚོགས་ཐེངས་གཅིག་ཅིག་ང་ཚོ་ཕྱི་ལོགས་ནས་འཁྲབ་སྟོན་པ་དུ་གདན་ཞུས་ཀྱིས་རྣམ་པ་ཚོར་འཁྲབ་སྟོན་ཞུ་ཡ་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ཐོག་མར་རྣམ་པ་ཚོས་ཀྱི་ཟབ་སྦྱོང་གི་ཚོགས་ཐེངས་འཆར་འགོད་མ་ཞུས་གོང་ལ་ང་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་རྣམ་པ་ཚོ་དུ་ཚོགས་འཛོམས་ཞུས། འདས་པའི་ལོ་གཉིས་ཀྱི་སློབ་ཕྲུག་དེ་ཚོའི་བསམ་ཕྱོགས་ལ་དུ་ཞིབ་འཇུག་བྱས་ནས་ད་ལན་གྱི་ཟབ་སྦྱོང་འདི་ནང་ལ་ང་ཚོ་ཚོགས་ཐེངས་སྣོན་འཕྲི་བྱེད་དགོས་ཡ་གང་དགོས་པ་བྱས་ནས་གལ་ཆེ་ཤོས་ཅིག་སློབ་ཕྲུག་དེ་ཚོའི་གི་སློབ་མ་ཕྱི་ལོགས་ལ་ད་སྤྲོ་གསེང་དང་རྩེད་མོ་དང་གུ་ཡངས་ཀྱི་དུས་ཚོད་དགོས་ཀྱི་འདུག་ལབ་པ་སོང་ཙང་ད་ལན་གྱི་ཨ་ནི་འདི་ནང་ལ་ང་ཚོ་ཚོགས་ཐེངས་བཞི་ཅིག་རྣམ་པ་ཚོ་སློབ་ཕྲུག་ནང་ཁུལ་རྩེད་འགྲན་འདྲ་བོ་ཞིག་ཏུ་བཞག་ཡོད། དེ་ཡང་ང་ཚོ་བུ་མོ་རུ་ཁག་བཞི་དུ་བགོས་ནས་ཨ་ནི་གཟུགས་པོའི་འགྲན་བསྡུར་དང་ད་ནི་བུ་རུ་ཁག་བཞི་བགོས་ནས་རྐང་སྤོལ་འགྲན་བསྡུར་ཆགས་བསྡད་ཀྱི་ཡོད། དེ་ཡང་ང་ཚོ་བགོ་བཤའ་རྒྱག་ཡ་འདི་ག་འདྲ་དགོས་ཟེར་ན་ལྷོ་ཕྱོགས། བྱང་ཤར། རྡ་རམ་ས་ལ། མ་སུ་རི་མངའ་ཁུལ་དུ་དེ་ག་བཞི་ལ་དུ་སློབ་གྲྭ་བགོ་བཤའ་བརྒྱབ་ནས་རྣམ་པ་ཚོ་འདི་གོ་སྒྲིག་ཞུ་ཡ་ཆགས་བསྡད་ཀྱི་ཡོད་ཞུ་ཡ་འདི་ཡིན། ད་ལན་གྱི་ཟབ་སྦྱོང་འདི་ནང་ལ་སློབ་གྲྭ་ཆ་ཤས་ལེན་མཁན་དེ་སློབ་གྲྭ་ཁྱོན་31དང་ཨ་ནི་སློབ་ཕྲུག་ད་ལྟ་ཟབ་སྦྱོང་ནང་བཅར་མཁན་དེ་རྒན་ལགས་31། ད་ག་ནང་བཞིན་སློབ་ཕྲུག་299ཡོད་རེད། འདིའི་ནང་ནས་བུ་མོ་155དང་བུ་145དུ་ཆགས་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ད་ལན་འདི་ཟབ་སྦྱོང་འདི་ནང་སློབ་ཁྲིད་གནང་མཁན་དེ་བིས་ངས་ཞུ་བ་ཡིན་ན་གཙོ་བོ་ད་ལན་ཚོགས་ཐེངས་གཉིས་ཀྱི་རིང་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་འགོ་ཁྲིད་ཀྱི་ནུས་པ་དང་ཁྱད་ཆོས་ད་ག་ནང་བཞིན་ད་ལྟའི་བོད་ཀྱི་གནས་བབ་ཐོག་ལ་འདུག་སློབ་ཁྲིད་བྱས་ཆགས་བསྡད་ཀྱི་རེད། ད་ག་ནང་བཞིན་ཚོགས་ཐེངས་གཅིག་གི་རིང་ཅིག་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་དམངས་གཙོ་འཕེལ་རིམ་སྐོར་ཆགས་བསྡད་ཀྱི་རེད། ཚོགས་ཐེངས་གཅིག་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱིས་ད་ཡོང་རྒྱུ་བསྡད་པའི་ལོའི་ནང་ལ་གལ་ཆེ་ཤོས་ཀྱི་རྒྱ་གར་ཡུལ་མི་དང་མཉམ་དུ་འབྲེལ་ལམ་གནང་ཕྱོགས་སྐོར་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་དེ་ཆོས་དབྱངས་མཆོག་ནས་འདུག་སློབ་ཁྲིད་གནང་ཡ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་སྐུ་ངོ་སྟོབས་རྒྱལ་ཚེ་རིང་མཆོག་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ངོ་སྤྲོད་གནང་ཡ་དང་། ད་ག་ནང་བཞིན་དགེ་བཤེས་དཔེ་མཛོད་ཀྱི་དབུ་འཛིན་དགེ་བཤེས་ལྷག་རྡོར་ནོར་ནས་དུས་རབས་21པའི་ནང་པ་གནང་ཐབས་སྐོར། གལ་ཆེ་ཤོས་གཅིག་ད་ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་འདི་བརྒྱུད་ནས་ད་ང་ཚོའི་མདུན་ལམ་སློབ་སྟོན་པའི་གི་རྣམ་པ་ཚོ་འཛིན་རིམ་10པ་ནས་11འགྲོ་དུས་སྐབས་ལ་སློབ་ཚན་གྱི་གདམ་ག་གནང་ཕྱོགས་སྐོར་ལ་དུ་སློབ་སྟོན་གནང་ཡ་ཆགས་བསྡད་ཀྱི་རེད། ད་ ད་ག་ནང་བཞིན་ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་འབྲེལ་བའི་སྐོར་ལ་འཆི་མེད་ཚེ་དབྱངས་ལགས་ངོས་ནས་དང་སློབ་ཡོན་དང་ཨ་ནི་ང་ཚོའི་མཐོ་སློབ་དེ་ཚོ་ལ་གོ་སྐབས་ག་རེ་ཡོད་མེད་ཐོག་ལ་འདི་ངོ་སྤྲོད་ཞུ་ཡ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ཀརྨ་ཆུང་བདག་ལགས་སམ་བྷོ་ཊའི་འགན་འཛིན་ཀརྨ་ཆུང་བདག་ལགས་ངོས་ནས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ནང་བཞིན་ཤེས་ཡོན་གྱི་དགོས་དམིགས་ཐོག་ལ་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་ཆགས་བསྡད་ཀྱི་ཡོད་འདི་ཞུ་ཡ་ཡིན། ད་ག་ནང་བཞིན་གལ་ཆེ་ཤོས་གཅིག་ང་ཚོ་བོད་པའི་སྐད་ཡིག་སྲུང་སྐྱོབ་དང་བོད་པའི་སྐད་ཡིག་འདི་སློབ་སྦྱོང་བྱེད་པའི་ཐོག་ནས་རྒྱལ་སྤྱིའི་ནང་སྡིངས་ཆ་ག་རེ་ག་རེ་ཡོད་མེད་ཐོག་ལ་ཝཱ་ཎ་མཐོ་སློབ་ཀྱི་སློབ་དཔོན་ལྷག་པ་ཚེ་རིང་ངོས་ནས་ཚོགས་ཐེངས་གཉིས་ཤིག་སློབ་ཁྲིད་བྱས་ཆགས་བསྡད་ཀྱི་རེད། ད་ག་ནང་བཞིན་འཕྲོད་བསྟེན་ཁྱད་ལས་པ་ཌོག་ཊར་བློ་བཟང་ཚེ་རིང་ལགས་ནས་སྨྱོ་རྫས་ལང་ཤོར་གྱི་སྐོར་ལ་ང་ཚོ་ཚོགས་ཐེངས་དུ་གཅིག་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་ཚེ་རིང་མཚོ་མོ་དང་ནོར་ཝེ་རླུང་འཕྲིན་ཁང་གི་འགན་འཛིན་བསྟན་འཛིན་དཔལ་སྒྲོན་གཉིས་ཀྱིས་ཁོ་རང་གཉིས་ཀྱི་སློབ་སྦྱོང་དང་ལས་ཀ་ཞུ་སྟངས་ལ་སོགས་པའི་ཉམས་མྱོང་བགྲོ་གླེང་ཞིག་ཏུ་གོ་སྒྲིག་ཞུ་ཡ་ཡིན། ད་ག་ནང་བཞིན་འཚེ་མེད་ཞི་བའི་ལྟ་གྲུབ་དང་འབྲེལ་བའི་སྐོར་ལ་འཚེ་མེད་ཞི་བའི་བསྟི་གནས་ཁང་གི་འབྲེལ་ཡོད་ལས་བྱེད་ཕུར་བུ་སྒྲོལ་མ་ལགས་ནས་དུ་སློབ་ཁྲིད་གནང་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ཕྱི་དྲིལ་གྱི་ང་ཚོ་ཁྱད་ལས་པ་བསྟན་པ་རྒྱལ་མཚན་ལགས་ནས་བོད་ཀྱི་ཁོར་ཡུག་གི་གནས་སྟངས་སྐོར་ལ་ཚོགས་ཐེངས་གཅིག་གོ་སྒྲིག་ཞུས་ཡོད། རྩོད་རྙོག་འདུམ་འགྲིག་ཁང་གི་འགན་འཛིན་ལས་རོགས་བསོད་ནམས་བདེ་ཆེན་ལགས་ནས་གཞོན་སྐྱེས་ཀྱི་འགོ་ཁྲིད་དང་ནུས་རྩལ་སྐོར་ལ་ང་ཚོ་ཚོགས་ཐེངས་གཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ད་གལ་ཆེ་ཤོས་གཅིག་ཤེས་རིག་ལས་ཁུངས་ཀྱི་ལོ་ལྟར་འཛིན་རིམ་12ཀྱི་རྒྱུགས་སྤྲོད་ནང་ནས་རྩེ་ཕུད་སློབ་མ་དགུ་ལ་ང་ཚོ་དགའ་ལྡན་ཕོ་བྲང་དུ་ཕུལ་བསྡད་ཀྱི་ཡོད་རེད། སློབ་གྲྭ་ཚང་མས་སོ་སོའི་སློབ་གྲྭ་འདི་དགའ་ལྡན་ཕོ་བྲང་གི་གཟེངས་རྟགས་འདི་ལེན་ཐུབ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཞུ་བསྡད་དུས་སྐབས་ལ་འདིར་ཡོད་པའི་འཛིན་རིམ་10པའི་སློབ་མ་ཆ་ཚང་ཡོང་གི་བསྡད་པའི་ནང་ལ་འཛིན་རིམ་12ཀྱི་རྒྱལ་ཡོངས་རྒྱུགས་སྤྲོད་འགྲིམ་མཁན་སོང་ཙང་ང་ཚོ་དགའ་ལྡན་ཕོ་བྲང་གི་སློབ་ཚན་ཚན་རིག་སྒྱུ་རྩལ་དཔལ་འབྱོར་འདི་གསུམ་གྱི་རྩེ་ཕུད་སློབ་མ་གསུམ་དེ་གདན་འདྲེན་ཞུས་ནས་རྣམ་པ་ཚོར་བགྲོ་གླེང་ཞུ་ཡ་འདུག་ཆགས་བསྡད་ཀྱི་ཡོད། འདི་གཅིག་ང་སྙན་སེང་ཞུ་ཡ་ཡིན། ད་གལ་ཆེ་ཤོས་གཅིག་ཟབ་སྦྱོང་འདིའི་ནང་ལ་ང་ཚོའི་ཁྱད་ལས་མི་སྣ་བ་སྣ་ཚོགས་ཤིག་ཏུ་གདན་འདྲེན་ཞུ་གི་རེད། གདན་འདྲེན་ཞུ་བའི་གནས་སྐབས་ལ་འདས་པའི་ཟབ་སྦྱོང་ཁག་དེ་ཚོ་ནང་སློབ་ཕྲུག་དེ་ཚོས་དྲི་བ་བསྐུར་ཡས་ཀྱི་གནས་ཚད་དེ་ཚོ་དཔེ་ཡག་པོ་འདུག་ད་ལན་དེ་དེ་བཞིན་ཡོང་བའི་ང་ཚོས་རེ་བ་རྒྱག་གི་ཡོད། ཡིན་ན་ང་ཚོས་སྔས་མ་འདྲ་བོ་བྱས་ན་དྲི་བ་དྲི་མཁན་མང་དྲགས་ནས་སྤུ་གུ་གཅིག་ལ་དྲི་བ་གཅིག་མ་གཏོགས་དྲི་ཆོག་གི་མ་རེད་ལབ་ཡས་དེ་འདྲས་ང་ཚོས་དུས་ཚོད་དུ་གཏན་འབེབས་བྱེད་དགོས་བྱུང་སོང་། ད་ལན་ཡིན་ན་ང་ཚོ་སློབ་ཁྲིད་གནང་མཁན་ཆ་ཚང་ལ་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། ཆུ་ཚོད་1གསུང་བཤད་གནང་ཡ་དང་ཆུ་ཚོད་ཕྱེད་ཀ་ཅིག་རྣམ་པ་ཚོ་ཚང་མ་ལ་དྲི་བ་དྲི་ཡ་གོ་སྐབས་དུ་བསྐྲུན་རོགས་བྱེད་འདི་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལན་ཟབ་སྦྱོང་འདི་བརྒྱུད་ནས་སློབ་ཕྲུག་དེ་ཚོའི་གི་ཤེས་བྱ་གོང་མཐོར་ཡར་རྒྱས་འགྲོ་ཡ་དང་རྣམ་པ་ཚོ་ལ་ཉམས་མྱོང་ཁྱད་དུ་འཕགས་པ་ཞིག་སླེབས་ཐུབ་ཡ་གི་ང་ཚོ་རེ་བ་ཞུ་བསྡད་ཀྱི་ཡོད་ཞུ་ཡ་དེ་ཡིན། མཐའ་མ་འདི་ངས་གལ་ཆེ་ཤོས་ཅིག་དེ་འདི་ཞུ་ཡ་ཡིན། བཙན་བྱོལ་བོད་མིའི་གི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ནང་བཞིན་བྱས་ནས་སློབ་གྲྭ་ཁག་ལ་ང་ཚོ་བསླབ་གཞི་རྩ་འཛིན་གཏན་འབེབས་བྱས་ཡོད་རེད། བསླབ་གཞི་རྩ་འཛིན་གྱི་ནང་གི་དོན་གནད་གཅིག་རྣམ་པ་ཚོ་ལ་ངས་འདུག་ཞུ་ན་བསམ་སོང་། འདིའི་ནང་ནས་གལ་ཆེ་ཤོས་གཅིག་བཙན་བྱོལ་བོད་མིའི་གཞི་རིམ་སློབ་གྲྭའི་གི་དམིགས་ཡུལ་གཙོ་བོ་འདི་ཤེས་ཡོན་གྱི་སྤུས་ཚད་རེད་ལབ་ཡོད་རེད། སྤུས་ཚད་དེ་ཡང་འདུན་པ་གཅིག་དང་ནུས་པ་གསུམ་ཚང་བའི་སྒོ་ནས་སྤུས་ཚད་ཡོང་གི་རེད། ད་ཤེས་བསླབ་གཞི་རྩ་འཛིན་ལབ་ཡོད་རེད། འདུན་པ་གཅིག་དང་ནུས་པ་གསུམ་ལྡན་པའི་སྒོ་ནས། འདུན་པ་གཅིག་དེ་ག་རེ་རེད་ལབ་ན། སློབ་ཕྲུག་ཚོས་རང་གི་ཁོར་ཡུག་དང་སྤྱི་ཚོགས་བཟང་ཕྱོགས་སུ་སྣེ་ཁྲིད་ཐུབ་པའི་འདུན་པ་བརྟན་པོ་དགོས་རེད། སློབ་གྲྭའི་འདི་ཚོགས་ཁང་ནང་ཡོད་བསྡད་པའི་སློབ་ཕྲུག་ཆ་ཚང་གིས་སོ་སོའི་གི་སྤྱི་ཚོགས་བོད་མིའི་སྤྱི་ཚོགས་རེད། ད་ག་ནས་སོ་སོ་གནས་སའི་ཁོར་ཡུག་རེད། འདི་བཟང་ཕྱོགས་ལ་འདྲེན་ཐུབ་པ་འདི་ངས་བྱེད་ཀྱི་ཡིན་བསམ་བསམ་གྱི་འདུན་པ་བརྟན་པོ་ཅིག་དགོས་ཀྱི་རེད། གཅིག་བྱས། གཉིས་པ་འདི་ད་ནུས་པ་གསུམ་འདི་ག་རེ་རེད་ལབ་ན། རྣམ་པ་ཚོས་ཀྱི་སོ་སོའི་རྣམ་དཔྱོད་འདི་ཤེས་རབ་འདི་གོང་ནས་གོང་དུ་སྤེལ་ཐུབ་པའི་གི་ནུས་པ་ཅིག་དགོས་ཀྱི་རེད། དང་སྤྱི་སྒེར་གྱི་ཚུལ་མིན་གྱི་བྱ་སྤྱོད་འདི་བཟང་ཕྱོགས་སུ་བསྒྱུར་ཐུབ་པའི་གི་ནུས་པ་ཅིག་དགོས་ཀྱི་རེད། གཞན་པ་དེ་རང་གཞན་གཉིས་ཀའི་འཕྲལ་ཕུགས་ཀྱི་ཕན་བདེ་སྒྲུབ་ཐུབ་པའི་གི་ནུས་པ་ཅིག་དགོས་ཀྱི་རེད། དེ་ལྟ་བུའི་འདུན་པ་གཅིག་དང་ནུས་པ་གསུམ་ལྡན་པའི་སྒོ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དེང་སང་ག་ས་ག་ལ་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ཤེས་ཡོན་གྱི་ལམ་ལུགས་ཐོག་ལ་བཀའ་གནང་བསྡད་ཡ་དེ་དེང་རབས་ཤེས་ཡོན་གྱི་ལམ་ལུགས་འདི་གིས་འདང་གི་མེད་པ། འདི་འདྲའི་གི་ཁོངས་ནས་འགྲོ་བ་མིའི་གི་གཞི་རྩའི་འགན་འཇིག་རྟེན་ཀུན་ཁྱབ་ཀྱི་འགན་སྒྲུབ་ཐུབ་ཡ་འདི་འདུན་པ་གཅིག་དང་ནུས་པ་གསུམ་དང་ལྡན་པའི་ཐོག་ནས་ཡོང་ཐུབ་ཡ་ཅིག་ཡིན་པ་ཅིག་ང་ཚོ་བསླབ་གཞི་རྩ་འཛིན་ནང་ལབ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཚང་མའི་ངོས་ནས་འདུན་པ་གཅིག་དང་ནུས་པ་གསུམ་ལྡན་པའི་ཐོག་ནས་གོ་སྒྲིག་གསར་པ་བྱེད་ཐུབ་པའི་གི་ངའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་དང་མཉམ་དུ་ད་ལན་དེ་རྣམ་པ་ཚོས་དེ་འཛུལ་ཞུགས་བྱས་པའི་རིགས་འདི་ལ་དངོས་གནས་སོ་སོའི་གི་ནུས་པ་གང་ཡོད་པ་དེ་སྟོན་པའི་ཐོག་ནས་གཅིག་རེད། སློབ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོས་དང་ཁྱད་ལས་པ་དེ་ཚོ་ག་རེ་སློབ་ཁྲིད་གནང་གི་ཡོད་ན་གལ་ཆེ་ཤོས་ཉན་པ་ཙམ་མ་ཡིན་པ་བརྗེད་ཐོ་བརྒྱབ་པའི་ཐོག་ནས་མ་འོངས་པ་བརྗེད་ཐོ་འདི་སོ་སོ་སློབ་གྲྭ་ཐོན་བསྡད་པའི་གནས་སྐབས་ལ་ངས་མ་འོངས་པ་འཛིན་རིམ་10པའི་ཟབ་སྦྱོང་བཅར་ཡིན། དེ་དུས་སྐབས་ལ་ངས་ང་ལ་བློ་སྐྱེད་འཕེལ་ཡས་ཀྱི་བཀའ་མོལ་འདི་ང་གོ་སོང་ཟེར་ཡས་ཅིག་བཟོ་ཐུབ་པའི་ཅིག་དྲན་རྟེན་འདྲ་བོ་ཅིག་ངས་ཐུབ་པའི་དོན་དག་ལ་འབད་བརྩོན་ཞུ་རོགས་ཅེས་འདི་ངས་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་བསམ་ལ། དེའི་རྗེས་ལ་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་ལམ་སྟོན་བཀའ་སློབ་གནང་རྒྱུ་སྐུ་ངོ། ད་ད་རེས་དེ་མ་འོངས་བོད་ཀྱི་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་ཡིན་པ་ཡོད། དེའི་གི་ཐོག་ལ་ཡ་ཨ་ནི་ཆིབས་བསྒྱུར་གནང་བའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཨ་ནི་ཤེས་རིག་ངའི་ཕྱག་སྦྲེལ་དྲུང་ཆེ་རྣམ་པ་གཉིས་དང་དྲུང་ཆེ་གཙོས་པའི་སྡེ་ཚན་འགན་འཛིན་རྣམ་པ་དང་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་སློབ་གྲྭ་དེའི་གི་སློབ་སྤྱི་དང་དགེ་རྒན་ཆེན་མོ། ཨ་ནི་ད་ལྷག་པར་དུ་ད་རེས་དེ་ཕྱོགས་མཐའ་ནས་སློབ་གྲྭ་ཁག་ཕལ་ཆེར་ད་30་སོ་གྲངས་ཤིག་ཡོད་རེད། དེ་ནས་ཕེབས་པའི་རྒན་ལགས་ཕྱག་རོགས་གནང་མཁན་རྒན་ལགས་རྣམ་པ་ཚོ་དང་། ཨ་ནི་སྙིང་ནས་བརྩེ་བའི་སློབ་ཕྲུག་ཕོ་མོ་ཚང་མ་ལ་ཡ། ད་རེས་དེ་ཟབ་སྦྱོང་གི་ཐོག་ལ་ཡ་ས་ཐག་རིང་པོ་ནས་དུས་ཚོད་མང་པོ་བཏང་བྱས་མི་མང་པོ་ཞིག་མཉམ་དུ་འདུས་ཐུབ་པ་དེ་ལ་ཡ་སོ་སོའི་ངོས་ཀྱང་ནས་དགའ་ཚོར་ཚད་མེད་དང་སྦྲགས་བྱས་རྣམ་པ་ཚང་མ་ལ་ཡ་དགའ་བསུ་དང་སྦྲགས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། ད་ད་ལྟ་འགོ་ཁྲིད་ཀྱི་ཟབ་སྦྱོང་དེའི་གི་ཐོག་ལ་ཡ་ད་ལྟ་ང་ཚོའི་ཤེས་ཡོན་འགན་འཛིན་གྱི་ཐོག་ནས་མར་གསུངས་པ་ནང་བཞིན་གྱི་ད་ང་ཚོའི་ཤེས་རིག་ལས་ཁུངས་ཀྱི་བར་ལམ་ལོ་ཁ་ཤས་ཀྱི་ནང་ལ་ཡ་ད་ཟབ་སྦྱོང་ཚོགས་འདུ་འོས་སྦྱོང་དེ་འདྲ་ད་མང་པོ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་བྱས་ཡོད་རེད། དེ་ནང་ནས་ད་གལ་ཆེ་ཤོས་འདྲ་བོ་ཅིག་དང་ཕན་ཐོགས་ཆེ་ཤོས་གཅིག་ང་རའི་ངོས་ནས་ངོས་འཛིན་ཞུ་ཡ་གཅིག་ད་རེས་ཟབ་སྦྱོང་དེ་ཆགས་ཀྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ད་སློབ་གྲྭ་31་ཡོད་པ་ཡོད། དེ་ནང་ནས་འཛིན་གྲྭ་10་པ་ཡོད་པའི་ཕྲུ་གུ་ད་ག་ལ་གང་འཚམ་ཞིག་ཚུར་ཕྱོགས་གཅིག་ཏུ་བསྡུ་ཐུབ་པ་དང་། གཉིས་ནས་ཨ་ནི་གནས་ཀྱི་ཆ་ནས་ད་རྡ་རམ་ས་ལ་ལ་ཡ་རྣམ་པ་ཚོ་ཕེབས་ཐུབ་པ་དེ། ཨ་ནི་རྡ་རམ་ས་ལ་དེ་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས། གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་མིའི་འཕྲལ་ཕུགས་ཀྱི་གནས་སྟངས་ཐག་གཅོད་དང་། དེ་ཚོའི་སྐོར་ལ་ཡ་བསམ་གཞིག་གི་ལས་ཀ་གི་ད་ཤུགས་ཆེ་གལ་ཆེ་གི་དེ་རིགས་དེ་ད་རྡ་རམ་ས་ལ་ནས་ཐག་བཅད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་མ་འོངས་བོད་ཀྱི་འགོ་ཁྲིད་ཡིན་པའི་ཆ་ནས་དེའི་གནས་སྟངས་ག་འདྲ་ཞིག་འདུག་དེའི་གི་ད་ལྟའི་གནས་བབ་ག་འདྲ་འདུག་མ་འོངས་པའི་འཆར་གཞི་ག་འདྲ་འདུག་དེ་ནང་ལ་ལས་ཀ་བྱེད་མཁན་ཚོའི་འགན་ཁུར་ག་འདྲ་འདུག་འགན་ཁུར་ག་རེ་དང་ག་རེ་རེད་འདུག་བསམ་པ་འདྲ་བོ་དེ་ཚོ་ཆ་ཚང་ཅིག་རྟོགས་ཐུབ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནས་ཀྱི་ཆ་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་འགྲོ་གི་འདུག་སྤྲོད་ཡུལ་གྱི་ཆ་ནས་ད་རྣམ་པ་ཚོ་རེད། ང་ཚོ་མ་འོངས་པའི་བོད་ཀྱི་འགོ་ཁྲིད་དངོས་གནས་དྲང་གནས་ད་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ངས་ནམ་རྒྱུན་དེ་འདྲའི་སློབ་གྲྭ་ནང་ལ་ཞུ་བསྡད་ཀྱི་ཡོད། གངས་ཅན་སྐྱིད་གཤོངས་ཀྱི་མ་འོངས་པའི་བདག་པོ་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་བདག་པོ་ཆགས་ཀྱི་ཡོད་ཟེར་དུས་ཁང་པ་དེ་ཚོ་བདག་པོ་ཆགས་ཀྱི་ཡོད་ཟེར་ཞུ་གི་ཡོད་མ་རེད། གངས་ཅན་སྐྱིད་གཤོངས་ལ་ཡ་འཁྲི་བསྡད་པའི་ལས་འགན་ཅིག་ཡོད་རེད། ལས་འགན་དེའི་གི་བདག་པོ་དེ་ད་ཁྱེད་རང་ཚོ་མ་འོངས་ཀྱི་གནས་སྟངས་ཆགས་ན་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ལས་འགན་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་གངས་ཅན་སྐྱིད་གཤོངས་ལ་ཡ་འཁྲི་བསྡད་པའི་ལས་འགན་དེ་བོད་ཀྱི་རྩ་དོན་འཐབ་རྩོད་རྦད་དེ་གང་ལྟར་མདུན་སྐྱོད་ཀྱི་ལས་ཀ་བྱེད་དགོས་ཡ་དེ་ལས་འགན་ཆེ་ཤོས་གཅིག་རེད། ད་ག་ནང་བཞིན་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་དགོས་ཡ་དེ་གངས་ཅན་སྐྱིད་གཤོངས་ཀྱི་ལས་ཀ་ཆེ་ཤོས་གཅིག་རེད། དེ་དང་ཆབས་ཅིག་ལ་མི་རིགས་སྲ་བརྟན་དང་ཨ་ནི་ཤེས་ཡོན་ཡར་རྒྱས་ཀྱི་ལས་དོན་ཚང་མ་གངས་ཅན་སྐྱིད་གཤོངས་ཀྱི་ད་ལས་འགན་ཆེན་པོ་ཅིག་རེད། བྱེད་དུས་ང་ཚོས་ལས་འགན་ཟེར་དུས་ཙམ་པ་ལ་ཡ་འགན་ཁུར་ཟེར་བྱས་བཤད་ཡོང་དུས་ཡིག་ཐོག་འདི་བཤད་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་སྐད་ཆ་འདྲ་པོ་ཅིག་ཕར་ཚུར་ནང་ཚོགས་བྱས་བྱས་བཤད་པ་ཡིན་ན་རྡོག་ཁྲེས་ཟེར་དེ་རེད། འགན་འཁྱེར་མཁན་གྱི་རྡོག་ཁྲེས་ཟེར་དེ་ད་རྡོག་ཁྲེས་ཆེན་པོ་ཅིག་ཡོད་རེད། གངས་ཅན་སྐྱིད་གཤོངས་ལ་ཡ་དེ་རྡོག་ཁྲེས་དེ་འཁྱེར་མཁན་དེ་ད་མ་འོངས་པའི་ང་ཚོ་དེ་ལ་ཡ་བཙན་བྱོལ་ནང་ལ་ཡ་ཕར་ཚུར་ལྷག་པ་ཡིན་ན། དེ་རྡོག་ཁྲེས་དེ་འཁྱེར་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་རྡོག་ཁྲེས་འཁྱེར་མཁན་དེ་རྡོག་ཁྲེས་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་གནས་ཀྱི་བབ་དང་། འཛམ་བུ་གླིང་ནང་ལ་ཡ་ རྒྱ་མིའི་གནས་བབ་དང་དེ་འདྲའི་ཐོག་ནས་དོགས་འདྲི་དེ་ང་ཚོའི་དོགས་འདྲི་དེ་འཁྱེར་ཡ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ལ་དཔག་པའི་གི་འདི་འགན་འཁྱེར་མཁན་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཕྱི་ནང་གཉིས་ཀྱི་འཚར་ལོངས་དེ་ཧྲ་ཏག་ཏག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་པའི་ཆ་ནས་ཁྱེད་རང་ཚོ་མ་འོངས་པའི་དོགས་འདྲི་འདི་འཁྱེར་མཁན་གྱི་མི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཆ་ནས་སྤྲོད་ཡུལ་གྱི་ཆ་ནས་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ཟེར་ང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ། དུས་རིང་པོ་ལོ་50 60བསམ་བློ་བཏང་དགོས་ཡོད་མ་རེད། ངས་འདུག་ཚོད་དཔག་བྱས་པ་ཡིན་ན་ལོ་10འི་ནང་ལ་ཡ་ཁྱེད་རང་ཚོ་མང་པོ་ཅིག་གངས་ཅན་སྐྱིད་གཤོངས་ནང་ལ་ཕེབས་ཡོང་གི་རེད་བསམ་གྱི་འདུག་གངས་ཅན་སྐྱིད་གཤོངས་དང་གངས་ཅན་སྐྱིད་གཤོངས་ཀྱི་འབྲེལ་བའི་ལྟོས་བཅས་ཀྱི་ད་གང་ལྟར་ཡན་ལག་གི་ལས་ཁུངས་ཁག་དེ་ཚོའི་ནང་ལ་ཁྱེད་རང་ཚོ་ཕེབས་ཡོང་གི་དེ་འགན་འཁྱེར་མཁན་ཆགས་ཀྱི་རེད། དཔེར་ན་ལོ་2ཀྱི་ནང་ལ་ཁྱེད་རང་ཚོ་འཛིན་གྲྭ་12ཐོན་གྱི་རེད། ལོ་3གྱི་ནང་ལ་ཡ་སློབ་སྦྱོང་ཤར་བསྐྱོད་ཕྱིན་པ་ཡིན་ན་BAཐོན་གྱི་ཡོད་རེད། ལོ་5གི་ནང་ལ་MAཐོན་གྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་རྗེས་ལ་MPhil ད་PhDབྱས་པ་ཡིན་ན་ལོ་10 12ཀྱི་ནང་ལ་ཡ་ཁྱེད་རང་ཚོའི་གི་ད་ཕྱི་ནང་གི་འཚར་ལོངས་དེ་ཧྲ་ཐག་ཐག་གང་ལྟར་བྱེད་ཐུབ་ཀྱི་རེད། དེ་འདྲ་བྱས་པའི་ཆ་ནས་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཁྱེད་རང་ཚོ་སླེབས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་དེའི་གི་ཨ་ནི་འགན་འཁྱེར་མཁན་ཚོ་ལ་ཡ་དངོས་གནས་ད་ལྟ་ནས་ད་སེམས་ཅན་ནས་མ་སོང་ནས་ད་སྲོག་ཆགས་བརྒྱབ་བྱས་ཧྲ་ཏག་ཏག་བཟོ་ཡ་དེ་ང་ཚོའི་ལས་འགན་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ཤེས་རིག་ལས་ཁུངས་ཐོག་ནས་གང་ཡོང་ཅི་ཡོང་འདྲ་བོ་ཅིག་བྱེད་བསྡད་དགོས་ཡ་དེ། ད་ད་ལྟ་ཤེས་ཡོན་གྱི་ཐོག་ལ་ཡ་ཞུས་སོང་། དེ་ཚོ་ང་མི་ད་དེ་ཞུ་གི་དེ་གཅིག་ཞུ་གི་ཡིན། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ད་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་འགན་ཁུར་ཆེན་པོ་དེ་འདྲས་ཅིག་ཡོད་བསམ་པ་ཅིག་སྤུ་གུའི་སྣང་བ་བྱས་བྱས་ད་ག་ཡང་ཡང་བྱས་བྱས་བསྡད་ཡ་གི་གནས་ཚུལ་མ་རེད། ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་དུས་ད་ང་ཚོ་འགན་ཁུར་ཆེན་པོ་དེ་འདྲ་ཞིག་ཡོད་བསམ་པ་ཅིག་དེ་འགན་ཁུར་དེ་འགྲུབ་པ་བྱས་ལ་ཡ་ཕྱི་ནང་གི་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། ལྷག་པར་དུ་ད་འགོ་ཁྲིད་ཀྱི་སློབ་སྦྱོང་དེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་ཨ་ནི་ག་སོ་རེད། ཤེས་ཚད་དེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་ནུས་ཚད་དེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་གདེང་སྤོབས་དེ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲས་ཀྱི་སྤྲོད་ཡུལ་གྱི་ཆ་ནས་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ད་སྤྲོད་བྱའི་གི་གནད་དོན་གྱི་ཆ་ནས་ད་འགོ་ཁྲིད་ཀྱི་ཟབ་སྦྱོང་དེ་རེད། བྱས་ཙང་འགོ་ཁྲིད་ཟེར་མཁན་དེ་ག་འདྲས་ཅིག་ཡོད་ཀྱི་ཡོད་མེད་དེ་ད་ད་ལྟ་འདི་ནས་མར་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་གི་ཨ་ནི་མཁས་དབང་རྣམ་པ་ཚོས་འདུག་སེ་མར་གསུངས་ཡོང་གི་རེད། བྱེད་དུས་དེ་ཚོ་ལ་ཡ་ཐུགས་སྣང་ཆེན་པོ་གནང་། དེ་ལ་ཡ་དོ་སྣང་ཆེན་པོ་ཐོག་ནས་ང་ཚོས་གསན་བཞེས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བྱས་དེ་ཞུ་ཡ་ཡིན། ཨ་ནི་འགོ་ཁྲིད་ཀྱི་ཐོག་ལ་ཡ་ད་ང་ཡ་དེ་འདྲ་མི་ཞེ་དྲག་ཞེ་དྲག་ཞུ་ཡ་ཟེར་གལ་མི་འདུག་ལ། སྤྱིར་བཏང་ང་ཚོས་རོབ་ཙམ་འགོ་ཁྲིད་ཟེར་དུས་ཙམ་པ་ལ་ཡ་བཟང་དང་འགོ་ཁྲིད་བཟང་པོ་ཅིག་དང་འགོ་ཁྲིད་ངན་པ། འགོ་ཁྲིད་ཅིག་ཧྲ་ཏག་ཏག་ཅིག་དང་འགོ་ཁྲིད་ཅིག་ལམ་ལོག་པ་ལ་བསྟན་མཁན་བཟོ་འདྲ་དེ་འདྲ་ང་ཚོས་ད་སྤྱི་ཡོངས་བཤད་སྲོལ་ཅིག་ཡོད་རེད་བ། དཔེར་ན་ང་ཚོས་ཅིག་འགོ་ཁྲིད་ཡག་ག་ཐུག་ཅིག་ལ་ཡ་སྐད་ཆ་བཤད་ཡོང་དུས་ལམ་སང་ཨ་ནི་ཅིག་གི་གྷན་དྷི་གི་བཟོ་འདྲ། མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་གི་བཟོ་འདྲ་དེ་འདྲས། ཌོག་ཊར་མཱ་ཏིན་ལུ་ཐར་ཀིང་ཨ་མི་རི་ཀ་གི་འདྲ་པོ་ཅིག་ཡིན་ན་དེ་འདྲས་ཀྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་གྱི་ཅིག་གི་འདི་ནེལ་སན་མན་ཌེ་ལ་བཟོ་འདྲ། སའུ་ཐ་ཨ་ཧྥི་རི་ཀ་གི་དགེ་རྒན་དབུ་ཁྲིད་ཀྱི་བཟོ་འདྲ་དེ་འདྲས། གོང་ས་སྐྱབས་མགོན་ཆེན་པོ་བོད་པའི་གི་དབུ་ཁྲིད་ཀྱི་བཟོ་འདྲ་དེ་ཚོ་གྲས་ལམ་སང་བསམ་བློའི་ནང་ལ་ཤར་གྱི་འདུག་ཨ། དེ་དང་ཆབས་ཅིག་ལ་ཡ་ངན་པའི་རིགས་ཀྱི་འགོ་ཁྲིད་ཚོ་བསམ་བློ་བཏང་པ་ཡིན་ན་ཨ་ནི་ཅིག་གི་ཨུ་རུ་སུ་གི་སི་ཊ་ལིན་གྱི་བཟོ་འདྲ་དེ་འདྲས། རྒྱ་ནག་གི་མའོ་ཀྲུའུ་ཞི་གི་བཟོ་འདྲ་དེ་འདྲས། འཇར་མ་ནི་གི་ཧི་ཊི་ལར་གྱི་བཟོ་འདྲ་དེ་འདྲས། ད་དེང་སང་ཆ་བཞག་པ་ཡིན་ན་སི་རི་ཡ་ནང་གི་ཨ་སཱད་གི་བཟོ་འདྲ་དེ་འདྲས། དངོས་གནས་དྲང་གནས་ཀྱི་ཅིག་གི་མི་རིགས་དང་ཨ་ནི་ཅིག་ད་དེ་ལ་སོ་སོའི་མི་རིགས་ཡོད་མ་རེད། གཞན་མི་རིགས་ཡོད་མ་རེད། མི་རིགས་ཀྱི་ཐོག་ལ་ཡ་གདུག་རྩུབ་མནར་གཅོད་བྱས་བསྡད་མཁན་དེ་འདྲས་ཀྱི་འགོ་ཁྲིད་བཟོ་འདྲ་དེ་འདྲ་མང་པོ་ཤར་བསྡད་དུས་ད་ཁྱེད་རང་ཚོ་འགོ་ཁྲིད་བཟང་ང་དེ་ཚོས་ཀྱི་ཨ་ནི་མཛད་པ་རྣམ་ཐར་དེ་ཚོ་ཀློག་ཐུབ་ཡས་ལྟ་ཐུབ་ཡས་དོ་སྣང་བྱེད་ཐུབ་ཡས་དེ་འདྲའི་ཐུབ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱེད་དུས་དེ་ཚོའི་དགོངས་པ་བཞེས་སྟངས། དེ་ཚོའི་གི་མཛད་པ་སྐྱོང་སྟངས། དེ་འདྲའི་བཟོ་འདྲ་དེ་ཚོ་མར་ཅིག་ཀློག་བྱས་ཨ་ནི་སོ་སོ་ནམ་རྒྱུན་གྱི་ཨ་ནི་བསམ་བློའི་ནང་ལ་ཡ་དེ་ཡོད་པའི་ཐོག་ནས་དེ་ནས་ད་ཅིག་གི་ནུས་རྩལ་དང་ད་དེ་ནས་ཅིག་ཐབས་ལམ་དང་ད་ཅིག་འདྲ་མི་འདྲ་དེ་ཚོ་ད་ལྟ་ཕེབས་ཡོང་ཡས་བཀའ་སློབ་ཕེབས་ཡོང་ཡས་དེ་ཚོ་གྲས་ཨ་ནི། ལག་ལེན་བེད་སྤྱོད་བཏང་བྱས། ཞིག་གཞི་རྩའི་ཕ་གི་དེ་སྒྲུབ་ཐུབ་པ་བྱས་ནས་གལ་ཆེན་པོ་འདུག་ག་བྱེད་དུས་ཙམ་པ་འོ་དེ་འདྲའི་རབ་ཅིག་གིས་ད་ང་ཚོ་ཅིག་འགོ་ཁྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་ག་དུས་ཡིན་ནའི་ད་ང་ཚོ་འགོ་ཁྲིད་བཟང་ང་བྱས་འགོ་ཁྲིད་ཡག་པོ་བྱས་ཡོང་ཐུབ་ཡ་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དམག་དཔེར་ན་དྲག་པོའི་དཔུང་ཚོགས་ནང་ལ་བཤད་པ་ཡིན་ན་ཡང་དམག་མི་10000ཡོད་པ་ལས་འགོ་ཁྲིད་གཅིག་ཧྲ་ཏག་ཏག་གཅིག་ཡོད་པ་དེ་ཡག་ག་བརྩི་གི་འདུག་ད་ག་ནང་བཞིན་ཞི་བའི་ནང་ལ་ཡ་དེ་དེ་བཞིན་རེད་བསམ་གི་འདུག་རེད་བ། བྱེད་དུས་གཅིག་འདི་རེད། ད་གཉིས་པ་དེ་ནམ་རྒྱུན་གོང་དུ་ཞུས་པ་ནང་བཞིན་དེ་གཅིག་ཕན་ཐོགས་ཆེ་ཤོས་ང་ཚོས་གལ་ཆེ་ཤོས་ལ་ཡ་ཟབ་སྦྱོང་དེ་བརྩི་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ང་རའི་ཐོག་ནས་རྒྱུ་མཚན་གཅིག་གཉིས་ཤིག་ཡོད། གཅིག་ནས་རྣམ་པ་ཚོས་ཀྱི་ད་དེ་སྔོན་ལ་ཡ་ང་ཚོས་ཟབ་སྦྱོང་ཐེངས་གཉིས་བཙུགས་པའི་ནང་གི་ཨ་ནི་བསམ་ཚུལ་དེ་ཚུར་བསྡུ་ལེན་བྱེད་ཀྱི་ཡོད་རེད། བསམ་ཚུལ་ནང་ལ་ཡ་ཁྱེད་རང་ཚོ་ཞེ་དྲག་ཡག་པོ་བྱུང་ཡག་པོ་ཞེ་དྲག་འདུག་དཔེ་ཕན་ཐོགས་ཆེན་པོ་འདུག་ཟེར་བྱས་གསུངས་ཡོང་པའི་སྒང་ལ་ཡ། དངོས་སུ་འབུར་དུ་ཐོན་པ་དེ་ལ་ཡ་སློབ་གྲྭ་ཁ་ཤས་ཀྱིས་བོད་སྐད་ནང་ལ་ཡ་བོད་པའི་སྤུ་གུ་མང་པོ་ཞིག་མཉམ་དུ་ཐུག་ཡོང་དུས་ཙམ་པ་ གཞན་པ་ཚོས་བོད་པའི་སྐད་དེ་བོད་སྐད་དེ་ཡག་པོ་ཞིག་བརྒྱབ་ཡོང་དུས་ང་ཡང་བོད་སྐད་ཡག་པོ་ཞིག་བརྒྱབ་ན་མ་གཏོགས་འགྲིག་གི་མི་འདུག་དེ་རྒྱབ་ཡས་དེ་སྦྱང་དགོས་ཀྱི་འདུག་བསམ་པ་དེ་འདྲས་དྲན་སོང་ཟེར་མཁན་དེ་འདྲས་བསམ་ཤོག་ནང་ལ་དེ་བཏང་ཤག་ཞེ་པོ་དགའ་པོ་བྱུང་། དེ་འདྲས་ཀྱི་བློ་སྐྱེད་སྐྱེས་པ་རེད་ད། ང་ཚོས་ཚིག་མང་པོ་བཤད་ཀྱི་བསྡད་པ་ལ་ཁྱེད་རང་ཚོ་ངོས་ཕྱོགས་ནས་བསམ་བློའི་ནང་ལ་ཡ་ད་དེ་འདྲ་ཅིག་མ་བྱས་ན་ཐབས་མི་འདུག་བསམ་པ་ཅིག་བྱུང་པ་ཡིན་ན་ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། དེ་ཟླ་ཉིན་མཇུག་བསྡོམས་ཀྱི་དེ་ནང་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་གིས་བཀའ་འདྲི་གནང་བའི་ནང་ལ་ཡ་བུ་མོ་གཅིག་གིས་ད་སློབ་གྲྭ་མིང་ཞུ་མེད་གཅིག་གིས་གསུང་ཡ་ལ་ཡ། ང་དང་པོ་དེ་ལ་ཡོང་འདོད་མེད། ང་རང་དེ་ལ་ཡ་འགོ་ཁྲིད་བྱེད་ཐུབ་ཀྱི་མ་རེད་བསམ་གྱི་ཡོད་ནམ་རྒྱུན་ནས། བྱས་ཙང་དེ་འདྲ་ཡིན་དུས་རྩ་བ་ཉིད་ནས་ཡོང་ཡས་ཀྱི་བསམ་བློ་ཁོ་རང་མེད་དེ། ཡིན་ན་ཡང་རྒན་ལགས་ཀྱིས་ད་ངའི་བང་རིམ་འདྲ་བོ་ཅིག་ཁྱེར་བྱས་ང་བཏང་བྱུང་། མ་འདོད་བཞིན་དུ་ཡོང་བ་ཡིན། མོ་རང་ཉིད་ཀྱིས་དང་པོ་ཁྲལ་འདྲ་བོ་ཟེར་བ་ཅིག་བསམ་བཏང་སྟེ་ཡོང་ཡིན་ས་རེད། དེ་སླེབས་དུས་ཙམ་པ་ལ་ཡ་ད་དངོས་གནས་དྲང་གནས་ང་རྦད་དེ་སྐྱ་ལམ་ཆོད་པ་འདྲ་བོ་ཅིག་ནམ་ལངས་པ་འདྲ་བོ་ཆགས་སོང་། ངས་ཀྱི་འགོ་ཁྲིད་བྱེད་ཐུབ་ས་རེད་ཨ་བསམ་པ་འདྲ་བོ་ཅིག་ད་ང་དེ་འདྲས་ཅིག་སྤོབས་པ་སྐྱེས་བྱུང་། གདེང་སྤོབས་སླེབས་བྱུང་། ཅེས་ཀྱི་གསར་འགྱུར་བརྒྱུད་ལམ་ནང་ལ་མོ་རང་དེ་གསུང་གི་འདུག་བྱེད་དུས་ཞེ་པོ་དགའ་པོ་བྱུང་། དངོས་གནས་དྲང་གནས་ད་འདི་ང་ཚོའི་གི་དགོས་པ་དེ་རེད། དེ་འདྲས་ཅིག་བྱུང་ན་བསམ་གྱི་ང་ཚོས་འགྲོ་སོང་ཆེན་པོ་བཏང་ནས་ད་ལྟ་དཔེར་ན་ད་རེས་ཀྱི་འདི་བཟོ་འདྲ་པོ་ཡིན་པ་ཡིན་ན་རོགས་ཚོགས་གཅིག་གི་གླ་ཁག་གི་ཡོད་མ་རེད། གཉིས་ཀྱི་གླ་ཁག་གི་ཡོད་མ་རེད། རོགས་ཚོགས་གསུམ་གྱི་རོགས་རམ་ང་ཚོས་བསྟན་ཡོད་རེད། དེ་ནང་ལ་ཡ་དེ་འབུམ་27་ཙམ་ཅིག་འགྲོ་སོང་བཏང་གི་ཡོད་རེད། བཏང་བ་འདི་ལ་ཡ་ང་ཚོས་མཐའ་བཅད་ནས་ད་ཅིག་ཞུ་དགོས་འདུག་ཟེར་བྱས་ཞུ་དགོས་ཡ་རྒྱུ་མཚན་འདྲ་པོ་དེ། དེ་འདྲས་ཀྱི་ད་དངོས་སུ་རང་ཕན་ཐོགས་ཡོང་ཡས། ད་དེ་གསུམ་ལ་ཡ་བཙུགས་ཡོང་དུས་ཙམ་པ་2013་ལོ་ལ་ང་ཚོ་འགོ་བཙུགས་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་དེའི་སྐབས་ལ་ཡ་ཤེས་རིག་བཀའ་བློན་གནང་བ་རེད། བྱེད་དུས་ཙམ་པ་ལ་ཡ་ད་ལྟའི་གི་ང་ཚོའི་གི་ད་ལྟ་ཟབ་སྦྱོང་དེ་དེའི་སྐབས་ནས་འགོ་བཙུགས་བྱས་ད་ང་ཚོ་མར་མཇུག་སྐྱོང་གི་ཡོད་རེད། ད་ཅིག་ཟེར་ན་བཀའ་ཤག་སྐབས་14་པའི་གི་ཨ་ནི་ཟབ་སྦྱོང་ད་ང་ཚོའི་འགོ་ཁྲིད་ཀྱི་ཟབ་སྦྱོང་དེ་ད་རེས་དེ་ད་དེ་ནས་མཐའ་མ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་སྐབས་15་སྐབས་15་གནས་ཚུལ་ལོགས་ཀ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གི་ཕན་ཐོགས་ཆེན་པོ་ཞིག་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་དེར་སླེབས་པའི་གི་ཉི་མ་ཁ་ཤས་ཤིག་གི་རིང་སྒང་ལ་ཡ་བེད་སྤྱོད་ཡག་པོ་བཏང་། ཨ་ནི་གཅིག་གི་འགོ་ཁྲིད་ཟེར་མཁན་དེ་གི་སློབ་སྦྱོང་དེ་སྤྲོད་དུས་སོ་སོ་ལ་ཡིན་པ་ཡིན་ན་ཡང་གདེང་ཚོད་དང་སྤོབས་པ་དང་མཐོང་རྒྱ་དང་ཐོས་རྒྱ་དང་ཞེ་པོ་ཁྱད་པར་ཡོད་རེད། དཔེར་ན་ང་རང་སྒེར་གྱི་གནས་ཚུལ་ཆ་བཞག་པ་ཡིན་ན། ང་70འི་ནང་ལ་ཡིན་པ་ཡོད། སིམ་ལ་སློབ་གྲྭ་རེད། 70འི་ནང་ལ་ཡ་བོད་རིགས་གཞོན་ནུ་ལྷན་ཚོགས་ཚོགས་ཆེན་ཐེངས་དང་པོ་ཚོགས་དུས་ཙམ་པ། ང་དེ་འདྲ་སློབ་གྲྭའི་གི་དེ་འདྲ་དགུ་པ་ཡིན་ན་10་པ་ཡིན་ན་ཅིག་ཡིན། དེ་དུས་དེ་ལ་ཡ་འཐུས་མི་ལ་ཡ་བཏང་བྱུང་། ད་ངས་ཞེ་དྲག་ཅིག་སློབ་གྲྭའི་ནང་ལ་ད་རྒན་བདག་དང་ཁེབ་ཊན་དང་འདྲ་པོ་བྱེད་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ལ་ཡ་དེ་ག་ཚོད་ངས་འགོ་ཁྲིད་ཀྱི་ཐུབ་ཀྱི་རེད་བསམ་པ་དེ་འདྲ་རྩ་བ་ཉིད་ནས་སོ་སོ་ལ་གདེང་ཚོད་མི་འདུག་གདེང་སྤོབས་མེད། ཡིན་ན་ཡང་དེའི་སྐབས་ལ་ཡ་དེའི་ཚོགས་འདུ་ལ་ཕྱིན་པའི་རྗེས་ལ་ཡ་བསམ་འཆར་ད་ཅི་ཡང་བཏང་ཐུབ་མ་སོང་། ཡིན་ན་ཡང་དེ་གི་རྦད་དེ་མཐོང་རྒྱ་ཐོས་རྒྱ་དེ་གི་རྐྱེན་བྱས་བྱས་དངོས་གནས་དྲང་གནས་འཇུག་སྒོ་ལ་ཡ་ད་དེ་ངས་བྱེད་ཐུབ་ས་རེད་ཨ། དེ་ང་བྱེད་ཡ་འདུག་ཨ་བསམ་བསམ་འགྲོ་དེ་འདྲའི་གི་སྤོབས་པ་དཔེ་མི་སྲིད་ཆེན་པོ་མི་ཚེ་ཁོ་རང་ལ་ཕན་ཐོགས་པ་དེ་འདྲ་ཡོང་བསྡད་ཀྱི་འདུག་སྤྲད་བྱུང་། བྱེད་དུས་ཁྱེད་རང་ཚོ་ཡིན་པ་ཡིན་ན་ཡ་ད་ལྟ་དེ་རིང་སང་ཉིན་ལམ་སང་དེ་འདྲའི་གི་ཨ་བོ་རྒྱབ་པ་ནང་བཞིན་སང་ཉིན་ཐོན་ཡ་གང་ཡང་ཡོད་མ་རེད། ད་དེའི་གི་བསམ་བློའི་ནང་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་མ་འོངས་པ་ལ་ཡ་སྐྱེ་ཡོང་གི་རེད། བྱེད་དུས་ལོ་མང་པོའི་རྗེས་ནས་ཨ་སྔོན་མ་ང་ཕྱིན་པ་དེའི་གི་མཐོང་རྒྱ་ཐོས་རྒྱ་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཤག་བསམ་པ་དེ་འདྲ་ཡོང་གི་རེད་ད། དེ་འདྲ་ཡིན་དུས་ཙམ་པ་དེ་ཕེབས་པའི་རིང་ལ་ཡ་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་ཏེ། དེ་ལ་ཡ་དོ་སྣང་བྱས། ནང་ཁུལ་ལ་ཡིན་པ་ཡིན་ན་ཡང་བསམ་ཕྲུ་གུ་ནང་ཁུལ་ལ་ཡ་གོ་བསྡུར་བྱས་སྐད་ཆ་དེ་ཚོ་བཤད། ད་དེ་དང་ཆབས་ཅིག་ལ་ཡ་ད་ལྟ་གོང་དུ་གསལ་བཤད་གནང་སོང་ང་། ད་ནི་ཁྱེད་རང་ཚོའི་བསམ་འཆར་སྔོན་མ་ཁྱེད་རང་ཚོའི་ད་དེ་འདྲ་སློབ་གྲོགས་རྙིང་པ་ཚོའི་གི་བསམ་འཆར་བཏང་པ་ནང་བཞིན་ད་ད་ལོ་ང་ཚོ་ཏོག་ཙམ་གུ་ཡངས་རུ་བཏང་པ་རེད། རྩེད་མོ་འགྲན་བསྡུར་དེ་ཚོ་རྩེད་མོ་འགྲན་བསྡུར་ཟེར་ན་ད་ང་ཚོ་འགྲན་བསྡུར་བྱས་བྱས་ཅིག་མ་རེད་དེ། ནང་ཁུལ་ལ་ཡ་ཊིམ་དེ་ཚོ་ཡིན་པའི་ནང་ལོགས་ལ་ཡ་སྤྲེལ་སྤྲེལ་བཏང་བྱས་སློབ་གྲྭ་སྤྲེལ་སྤྲེལ་བཏང་སློབ་གྲྭ་གཅིག་དང་གཅིག་ཟེར་མཁན་མེད་པ་བྱས། དེ་འདྲས་ཀྱི་ཏོག་ཙམ་གུ་ཡངས་ཀྱི་རྣམ་པ་ཏོག་ཙམ་ཤུགས་ཆེ་རུ་བཟོས་ཡོད་རེད། བྱེད་དུས་ཙམ་པ་ལ་ཡ་འོ་དེ་འདྲའི་བཟོ་འདྲ་དེ་ཚོ་བྱས། ཨ་ནི་དེ་ནས་ད་ནི་ཁ་ཤས་ཀྱིས་ད་ཁ་ལག་འདི་ཁ་ཤས་ཀྱིས་ཁ་ལག་འདི་ཏོག་ཙམ་སྐྱོ་བོ་འདྲ་ཞིག་འདུག་ཟེར་གྱི་གསུངས་ཤག་ད་དེ་ཚོ་ང་ཚོ་ཏོག་ཙམ་ཁོང་ཚོ་གྲ་སྒྲིག་གནང་མཁན་ཚོ་ལ་ཁ་ལག་ཏོག་ཙམ་ཡག་རུ་བཏང་རོགས་གནང་ཅེས་ཀྱང་ང་དེ་ཞུ་དགོས་བསམ་བསྡད་ཡོད་རེད་བ། ད་དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོས་དཔེར་ན་ཤེས་ཡོན་གྱི་གནས་བབ་ཀྱི་ཐོག་ལ་ཡ་ད་བཀའ་ཤག་སྐབས་14་པས་དངོས་གནས་དྲང་གནས་གལ་ཆེ་དོན་ཆེ་བརྩིས་གནང་བ་རེད། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་འགྲོ་གྲོན་ཡང་དངོས་གནས་དྲང་གནས་སྔོན་མ་ཐོག་མ་དང་ནམ་རྒྱུན་ཡོད་པའི་སྒང་ལ་རེད། ད་སྔོན་མ་ཐོག་མ་གི་ལོ་གཉིས་ཀྱི་རིང་ལ་ཡ་ཨ་རི་ནས་ཌོ་ལར་ས་ཡ་2། ཌོ་ལར་ས་ཡ་2་ཟེར་དུས་རྒྱ་གར་སྒོར་མོ་ས་ཡ་སྟོང་ཕྲག་ག་རེ་1200་ཙམ་ཅིག་ཆགས་ཀྱི་འདུག་ཨ། ས་ཡ་1200་ཙམ་ཆགས་ཀྱི་འདུག་ཨ། ད་དེ་ནས་ད་ལོ་ཡི་རེད། ད་ལོ་ནས་ད་ལོ་དུས་སང་2017་བར་དུ་ཡང་ཁེ་ན་ཌ་གི་ཌོ་ལར་ས་ཡ་2་འདུག་ཐོབ་བསྡད་ཡོད་རེད། བྱེད་དུས་ཙམ་པ་དེ་ཚོ་ད་ནམ་རྒྱུན་ང་ཚོ་གནང་བསྡད་པའི་སྒང་ལ་ཡ་དེ་བྱས་བྱས་ད་ང་ཚོ་ཤེས་ཡོན་ཐོག་ལ་ཡ་སྤྱི་བཏང་ད་གིན་གསུངས་པ་ནང་བཞིན་གྱི་ཤེས་ཡོན་སྤུས་ཚད་རང་ཡག་པོ་ཡོང་ཡ་ཐོག་ལ་ཡ་ང་ཚོ་ཤུགས་རྒྱག་ཡ་དེ་དེའི་རྐྱེན་བྱས་བྱས་ད་དགེ་རྒན་རྣམ་པ་ཚོ་ལ་ཡ་ཟབ་སྦྱོང་ཕུལ་ཡས། འོས་སྦྱོང་ཕུལ་ཡས། དགེ་རྒན་ཚོའི་ཤེས་ཚད་ཡག་རུ་བཏང་ཡ་དེ། དེ་དགེ་རྒན་ཚོའི་ཤེས་ཚད་དང་ཟབ་སྦྱོང་དང་དེ་ཚོ་ཕུལ་དགོས་ཡ་རྒྱུ་མཚན་དེ་ཁྱེད་རང་ཚོར་བརྟེན་ནས་རེད་བ། ཁོང་ཚོ་ཡག་པོ་བྱུང་པ་ཡིན་ན་ཁྱེད་རང་ཚོ་ལ་སློབ་སྦྱོང་ཡག་ག་རག་གི་རེད། ཡག་ག་སྤྲད་ཐུབ་ཀྱི་རེད་བསམ་པ་དེ་ནས་དེ་རེད། དེ་མཐའ་མ་དཔེར་ན་ཤེས་རིག་ལས་ཁུངས་འདྲ་པོ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ཡོད་དེ་དགོས་ཡའི་རྒྱུ་མཚན་ཁོ་རང་མ་འོངས་པའི་ད་ལྟ་ཤེས་ཡོན་སློབ་གྲྭ་ཚོ་ཡོད་པ་དང་སློབ་གྲྭ་ཚོའི་ནང་ལ་སྤུ་གུ་ཡོད་པའི་དེའི་རྒྱུ་མཚན་ཐོག་ནས་ཤེས་རིག་ལས་ཁུངས་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཤེས་རིག་གི་ཐོག་ནས་ད་ལྟ་བཀའ་ཤག་གི་དགོངས་པ་ཡོད་པ་ནང་བཞིན་གྱི་གང་ཡོང་ཅི་ཡོང་ད་ཤེས་རིག་དྲུང་ཆེ་རྣམ་པ་གཉིས་གཙོས་པའི་ལས་བྱེད་སྡེ་ཚན་འགན་འཛིན་དེ་དང་ཆབས་ཅིག་ལ་སློབ་གྲྭའི་སྡེ་ཚན་ཁག་གི་བོད་ཁྱིམ་ཁག་གཉིས་ད་ག་ནང་བཞིན་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ཆ་ཅིག་ཡོངས་རྫོགས་པའི་ཚང་མས་ཀྱི་དགེ་རྒན་ལས་བྱེད་སློབ་སྤྱི་དང་བཅས་པའི་ཚང་མས་སྐུ་ལས་བསྐྱོན་བྱས། དེའི་གྲུབ་འབྲས་དེ་ལ་ཡ་ག་རེ་འདུག་ཟེར་ན་ད་ལོ་ཁ་ཤས་ནང་ལ་ཡ་གྲུབ་འབྲས་ཡག་རུ་ཡག་རུ་ཡག་རུ་འགྲོ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་ལོ་སྤྱི་ཟླ་6་པའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ལོ་གཞོན་པ་ཚོ་ལ་ཡ་ན་གཞོན་ཚོ་ལ་ཡ་ནང་ཆོས་ཀྱི་སློབ་ཁྲིད་གནང་པའི་སྐབས་ལ་དེ་དུས་བཀའ་གནང་སོང་། ད་ཤེས་ཡོན་འདུག་སེ་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་འདུག་ཅེས་བྱས་འདུག་སེ་ཕེབས་སོང་། དེ་ཚོ་དངོས་གནས་དྲང་གནས་ཡག་པོ། ད་ད་ག་ནང་བཞིན་ང་ཚོ་empirical evidence རེད་བ། ང་རང་ཚོས་སྒྲ་སྒྲ་གི་ཐོག་ནས་ཞུས་པ་ཡིན་ན་ཡང་ངས་དེ་དཔེར་ན་གཅིག་ད་གཅིག་ཟེར་ན་ང་རང་ཚོ་ཁྱེད་རང་ཚོ་འདི་ནང་ལ་ཡ་ད་ལྟ་དངོས་སུ་འབྲེལ་བ་ཡོད་མ་རེད། ད་ཁྱེད་རང་ཚོ་སྤུན་ཀྱག་རྒན་པ་ཚོས་འདི་ནང་ལ་ཡ་བྱས་རྗེས་བཞག་ཡོད་རེད། དཔེར་ན་ང་ཚོ་ད་ཤེས་ཡོན་ཐོག་ལ་ཡག་འགྲོ་གི་འདུག་ཞེས་བྱས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ། ད་མཐོ་ཚད་ཀྱི་ནང་ལ་ཡ་བརྒྱ་ཆ་མཐོན་པོ་ལེན་མཁན་ནང་ལ་ཡ་སྤུ་གུ་ཁ་གྲངས་དེ་ག་འདྲས་འགྲོ་གི་འདུག་ཟེར་བྱས་ཅིག་ཚོད་ཅིག་བལྟས་པ་ཡིན་ན། ཨ་ནི་2010་གི་ལོ་ལ་ཡ་བརྒྱ་ཆ་75་ཡན་ལོན་མཁན་དེ་སྤུ་གུ་177་རེད། 2012་ཀྱི་ལོ་ལ་ཡ་སྤུ་གུ་201་རེད། ད་2014་ཟླ་གཉིས་ཀྱི་ལོ་ལ་ཡ་སྤུ་གུ་321་རེད། ད་ད་ལོ་2015་ལ་ཡ་སྤུ་གུ་ཨ་ནི་443་གི་བརྒྱ་ཆ་75་ཡན་ཆོད་ལོངས་པ་རེད། དེ་བྱེད་དུས་ཙམ་པ་ལ་ཡ་དཔེ་སྤུས་ཚད་ཀྱི་ཐོག་ནས་ཨ་ནི་བརྒྱ་ཆ་མཐོན་པོ་ནང་སླེབས་འགྲོ་མཁན་དེ་མང་པོ་ཡོང་གི་འདུག་བྱེད་དུས་ཙམ་པ་དེའི་གི་ཆ་ནས་དངོས་གནས་ཡག་པོ་ཡོང་གི་འདུག་ཞེས་བྱས་ཞུ་དགོས་ཡ་རྒྱུ་མཚན་གཅིག་དེ་རེད། ད་དེ་ནས་གཉིས་པ་དེ་ལ་ཡ་ད་དཔེར་ན་སྲིད་སྐྱོང་གི་སློབ་ཡོན་ཞུ་དུས་ཙམ་པ་ད་དུང་སློབ་ཡོན་འདི་དང་པོ་ང་ཚོ་བཞག་པའི་སྐབས་ལ་ཡ་བརྒྱ་ཆ་95་ཡན་ཆོད་ལོངས་དགོས་ཀྱི་ཡོད་རེད། དེ་ལོངས་མཁན་ད་ཕལ་ཆེར་ཤེལ་སྒོའི་ནང་གི་མོག་མོག་རེད། དེ་ཡོང་ཐུབ་ཡས་ཡོད་མ་རེད་ཟེར་བྱས་སྐྱོན་བརྗོད་བྱེད་མཁན་བྱུང་བ་རེད། གཅིག་གི་གད་མོ་ཤོར་མཁན་བྱུང་བ་རེད། རེད་དེ་ཡིན་ན་ཡང་ད་ད་ལྟ་ཕན་ལ་ཡ་སྤུ་གུ་གཉིས་ཀྱི་ཨ་ནི་མ་སུ་རིའི་བོད་ཁྱིམ་གྱི་བུ་མོ་གཅིག་དང་། དེ་ལ་ཡ་ད་ལྟ་རྡ་རམ་ས་ལ་བོད་ཁྱིམ་ཁོངས་ཀྱི་ཨ་ནི་སུ་ཇཱ་ནས་བུ་གཅིག་གིས་ད་ལོ་ལེན་བྱས། ད་ད་ལྟ་སྤུ་གུ་གཉིས་ཀྱིས་བརྒྱ་ཆ་95་ལེན་ཡོང་ཆོག་ཡན་ལ་ཡ་ལོན་ཐུབ་པ་རེད། དེ་འདྲ་ཡིན་དུས་ད་སྔ་ཕན་ཆོད་ལ་ཡ་ལོན་མ་ཐུབ་པ་ཅིག་ཏང་ཚོ་ལོན་ཐུབ་ཀྱི་ཡོད་རེད། བོད་པའི་སྤུ་གུ་གིས་ཤུགས་བརྒྱབ་ན་རྒྱག་ཐུབ་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ཚོའི་བཟོ་འདྲ་དེ་ཚོ་དེ་ནས་དཔེར་ན་བརྒྱ་ཆ་90་ཡན་ཆོད་ལོན་མཁན་ལ་དཔེ་བཞག་པ་ཡིན་ན་ཡང་ཟླ་ཉིན་སྤུ་གུ་10་མ་ཞིག་ཡོད་མ་རེད། ད་ལོ་16་བྱུང་བ་རེད། དེ་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་མར་ཅིག་ལྟ་ཡོང་དུས་ཙམ་པ་ཤེས་ཡོན་གནས་ཚད་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ལོ་རེ་ནས་ལོ་རེ་ཅིག་སྤུ་གུ་ཚོས་ལས་ཀ་དཀའ་ལས་རྒྱག་གི་འདུག་སྤུ་གུ་ཚོས་དཀའ་ལས་རྒྱབ་པ་ནང་བཞིན་གྱི་གྲུབ་འབྲས་ཡང་སྟོན་ཡོང་གི་འདུག་བསམ་པ་དེ་འདྲས་ང་ཚོས་བསམ་ཚུལ་ཡོང་སྐྱེ་གི་འདུག་དེ་འདྲས་ཡིན་དུས་ད་དེ་གཅིག་དཔེར་ན་གཙོ་བོ་སྤུ་གུ་ཚོས་དཀའ་ལས་རྒྱབ་པ་རེད། དེ་སྒང་ལ་ཡ་རྒན་ལགས་རྣམ་པ་ཚོ་ཚང་མས་ཀྱི་ཤུགས་རྒྱབ་པ་རེད། ཨ་ནི་ཤེས་རིག་ལས་ཁུངས་ནས་དགོས་པའི་ཅིག་དགོས་ངེས་ཀྱི་ད་མཐུན་འགྱུར་དེ་ཚོ་བྱ་བྱས་ཟབ་སྦྱོང་རེད། འོས་སྦྱོང་རེད། ཨ་ནི་དགེ་རྒན་དཔེར་ན་ཡིག་ཚད་བཏང་པའི་སྐབས་ལ་ཡ་ཡང་ཅིག་ཡིག་ཚད་མ་བཏང་གོང་ལ་ཡ་དེ་འདྲས་ཀྱི་ཟབ་སྦྱོང་ཕུལ་ཡས་རེད། རེད་བ། དེ་འདྲས་བཟོ་འདྲ་དེ་ཚོ་ང་ཚོས་བྱས་བསྡད་པ་རེད་ཟེར་བྱས་ཞུ་ཡ་ཡིན། ད་ཁྱེད་རང་ཚོས་དཔེར་ན་འདི་དང་ཆབས་ཅིག་ལ་ཡ་གཞི་རིམ་གྱི་ནང་ལ་ཡ་ད་དཔེར་ན་དགེ་རྒན་ཆ་བཞག་གི་ཡོད་ན་དགེ་རྒན་ཟབ་སྦྱོང་སྤྲད་དེ། ད་ནང་བཞིན་གྱི་དགེ་རྒན་ད་ད་འདི་དཔེར་ན་བྱིས་པའི་ཀློག་རྩལ་སྐོར་དེ་གསུངས་སོང་། ད་དངོས་གནས་དྲང་གནས་དགེ་རྒན་ང་ཚོ་ཁྱོན་བསྡོམས་པའི་1200་ཙམ་ཡོད་རེད། ང་ཚོའི་འཆར་གཞིའི་ནང་ལ་ཡ་དགེ་རྒན་1200་ཡོངས་སུ་རྫོགས་པ་དེ་ད་ང་ཚོ་ཟབ་སྦྱོང་ནང་ལ་ཡ་ལོ་གཅིག་གཉིས་ནང་ཕེབས་ཐུབ་ཡས། ད་དུས་སང་བར་དུ་ཆ་ཚང་ཅིག་ཟབ་སྦྱོང་གཅིག་མ་སྤྲད་པ་བཞག་མ་དགོས་ཡས་ཅིག་ང་ཚོས་འཆར་གཞི་བཞག་གི་ཡོད་ལ། འཆར་གཞི་དེ་སྒང་ལ་མགྱོགས་པོ་ཉེ་པོ་འགྲོ་གི་ཡོད་ཟེར་བྱས་དེ་ཞུ་ཡས་ཡིན། ད་ཅིག་ཟེར་ན་ཁྱེད་རང་ཚོས་ད་གཞི་རིམ་སློབ་གྲྭ་ད་ང་ཚོ་ད་འཛིན་གྲྭ་10་པ་སླེབས་བསྡད་པས་ད་ང་ཚོ་མཐོ་རིམ་ཐོག་ལ་དོ་སྣང་མང་ང་ཡོད། ག་འདྲ་ར་མཐོ་རིམ་ཐོག་ལ་སློབ་ཡོན་འདྲ་བོ་ག་འདྲས་ཡོད་ན་བསམ་ཡས་འདུག་རྩ་བའི་ད་སློབ་ཡོན་སྐོར་ལ་ཡ་ཞུ་འགྲེལ་བཤད་གནང་གི་རེད། ཡིན་ན་ཡང་དཔེར་ན་ད་ལྟ་ཅིག་རོབ་ཙམ་ཅིག་ཞུས་པ་ཡིན་ན་སློབ་ཡོན་ཐོག་ལ་ཡ་ད་ང་ཚོ་ཅིག་ཤེས་རིག་ལས་ཁུངས་ནས་ཡིན་པ་ཡིན་ན་ཡང་འབད་བརྩོན་བྱས་ཅིག་སྤྲད་ཡས་དེ་ལོ་ནས་ལོ་རེ་ལོ་རེ་ནས་ལོ་རེ་བྱས་ཅིག་མང་རུ་མང་རུ་མང་རུ་སྤྲད་ཐུབ་ཀྱི་འདུག་དཔེར་ན་2011་གི་ལོ་ལ་ཡ་ང་ཚོ་ཕྲུ་གུ་202་ལ་ཡ་ཕུལ་ཐུབ་ཡོད་རེད། 2012་ཀྱི་ལོ་ལ་ཕྲུ་གུ་305་ལ་ཕུལ་ཐུབ་ཤག་ད་2014་གི་ལོ་ལ་ཡ་ཕྲུ་གུ་507་ལ་ཡ་མཐོ་རིམ་སློབ་ཡོན་ཕུལ་ཐུབ་ཡོད་རེད། ད་ད་ལོ་ཆ་བཞག་པ་ཡིན་ན་ཕྲུ་གུ་638་ལ་ཡ་ཨ་ནི་མཐོ་རིམ་སློབ་ཡོན་ཕུལ་ཐུབ་ཡོད་རེད། དེ་ཡིན་དུས་ཙམ་པ་ཡང་མཐོ་རིམ་སློབ་ཡོན་ཕུལ་ཡོང་དུས་ཕུལ་མཁན་དེ་མང་རུ་འགྲོ་ཡོང་དུས་དེ་ལ་ཁག་གཉིས་ཡོད་རེད། གཅིག་ནི་ཤེས་རིག་ལས་ཁུངས་ཀྱིས་ཕུལ་ཡས་དེ་ཡང་མང་རུ་འགྲོ་གི་ཡོད་རེད། གཉིས་ནི་ཕྲུ་གུའི་ངོས་ཀྱང་ནས་ལེན་མཁན་དེ་མང་རུ་འགྲོ་ཐུབ་ཀྱི་ཡོད་རེད། ཕྲུ་གུ་གི་ཤེས་ཚད་དེ་དང་དེ་འདྲས་ཀྱི་ཐོག་ནས་བརྒྱ་ཆ་དེ་ཚོ་མཐོན་པོ་སླེབས་ཡོང་དུས་ཙམ་པ་ཨ་ནི་དེ་ལེན་མཁན་དེ་དེའི་ཚོད་ཀྱིས་མང་རུ་འགྲོ་གི་ཡོད་པ་དེ་ཏན་ཏན་ད་རང་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་འོ་དེ་འདྲས་གཅིག་རེད། ད་དེ་ནས་ང་ཚོས་ཤེས་ཡོན་སྲིད་བྱུས་སྐོར་ལ་ད་གིན་གསུངས། ད་ཤེས་ཡོན་སྲིད་བྱུས་དེ་ང་ཚོ་ད་དཔེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། གྲོས་ཚོགས་ནས་གཏན་ལ་ཕབ་པ་རེད། ད་ལྟ་དེ་ལ་ཡང་ང་ཚོས་བརྟག་དཔྱད་གནང་བྱས། ད་དཔེ་སྟོན་སློབ་གྲྭའི་ནང་ནས་དངོས་གནས་དྲང་གནས་ཕུལ་དུ་བྱུང་བའི་གྲུབ་འབྲས་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེའི་གི་ཨ་ནི་སློབ་གྲྭ་ཁག་བོད་ཁྱིམ་ཁག་གཉིས་ད་བོད་སློབ་འཛིན་སྐྱོང་ཚོགས་པ་དེ་འདྲ་ཡོང་གི་ཡོད་མ་རེད་མ་གཏོགས་བོད་ཁྱིམ་ཁག་གཉིས་དང་སམ་བྷོ་ཊ་ཡོངས་རྫོགས་ལ་ཡ་ད་དུས་སང་2016ནས་ཨ་ནི་འཛིན་གྲྭ་དང་པོ་ནས་བྱས་བྱས་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་རྒྱུ་རེད། ལག་ལེན་བསྟར་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་སློབ་གྲྭའི་སྡེ་ཚན་སོ་སོའི་ཐོག་ནས་ཡིན་ན་ཡང་དེ་ཐུགས་ཁུར་བཞེས་ཀྱི་ཡོད་ལ་ཤེས་རིག་ལས་ཁུངས་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་དེ་ག་ལ་མཐུན་འགྱུར་ཞུ་ཡས་ལ་ཡ་འཆར་གཞི་ཡོད་པ་དེ་འདྲ་ཞིག་ཡིན་ཞེས་བྱས་དེ་གཅིག་ཞུ་ཡ་ཡིན། བྱེད་དུས་ཙམ་པ་ལ་ཡ་ད་ད་ལྟ་ངས་འོ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་ཞུས་པ་དང་ཆབས་ཅིག་ལ་ཡ། ད་ལྟ་ངས་རྣམ་པ་ཚོ་ལ་ཡ་ནམ་རྒྱུན་ང་འདི་ཞུ་བསྡད་ཀྱི་ཡོད། ད་འདི་ང་རང་སྔོན་མ་སྤུ་གུའི་སྐབས་ལ་ཡ་ང་སློབ་གྲྭ་ཡིན་པའི་སྐབས་ལ་ཡ་དེ་ཚིག་སྦྱོར་དེ་ང་ཞེ་པོ་ཅིག་ང་རང་ལ་ཡ་སེམས་འགུལ་ཐེབས་མཁན་འདྲ་པོ་བྱུང་སོང་། དེ་འདི་རེད། ད་ལྟ་President John F Kennedy གིས་གསུངས་བཞག་ཀྱོག་ཅིག་ཡོད་པ། འདི་ཟླ་ཉིན་ངས་ཀྱིས་ད་ལྟ་ཞུས་པ་ཡིན། དེ་ངས་རྒྱུན་ལྡན་ནས་ལོ་གཞོན་པ་ཚོ་ལ་ཡ་ཅིག་ཞུ་ཐུབ་ན་བསམ་པ་འདྲ་པོ་ཅིག་དྲན་གྱི་ཡོད། དེ་འདི་རེད། ཨིན་ཇིའི་ནང་ལ་བྱས་པ་ཡིན་ན། Ask not what your country can do for you. Ask what you can do for your country. ཟེར་ཏེ་ད་ཁྱེད་རང་གིས་དྲི་བ་བཏང་ཡ་དེ་ལ་ཡ་རྒྱལ་ཁབ་ཀྱི་ངོས་རྒྱང་ནས་ཁྱེད་རང་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་དྲི་བ་སྐད་ཆ་དེ་མ་དྲིས། ཁྱེད་རང་གི་ངོས་རྒྱང་ནས་རྒྱལ་ཁབ་ལ་ཡ་ག་རེ་ཕར་བྱེད་ཐུབ་ཀྱི་འདུག་དེ་སྐད་ཆ་དྲི་དགོས་རེད། དྲི་བ་འདི་བཏང་དགོས་རེད། བྱེད་དུས་ཙམ་པ་འདི་ང་ཚོས་ད་ལྟ་སློབ་གྲྭ་ད་སྤུ་གུ་ཙམ་མ་ཡིན་པའི་མི་མང་སྤྱི་གི་ཐོག་ནས་རེད་བ། ད་ག་ནང་བཞིན་གྱི་ཅིག་གི་སྒྲིག་འཛུགས་ཡིན་ན་རེད། ད་གང་ལྟར་སྤྱི་ཡོངས་ཀྱི་ཐོག་ནས་དེ་འདྲས་ཅིག་ང་ཚོ་བསམ་བློ་བཏང་ཐུབ་ཡས་ཅིག་ང་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་ད་ང་ཚོས་ད་ལྟ་སོ་སོ་ཆ་བཞག་པ་ཡིན་ན་ཡང་ད་འདས་པའི་ལོ་4རིང་སྒང་ལ་ཡ་ཤེས་རིག་དྲུང་ཆེའི་ཐོག་ནས་ཐོག་མར་ཞབས་ཕྱི་ཞུ་བའི་གོ་སྐབས་གནང་བྱུང་། གོ་སྐབས་ཐོབ་བྱུང་། དེ་རྗེས་ལ་ཡ་ད་ལོ་1ལྷག་ཙམ་ཅིག་རིང་སྒང་ལ་ཡ་བཀའ་བློན་གྱི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་ཞབས་ཕྱི་ཞུ་བའི་དེའི་གི་ནང་ལ་ཡ་ང་རའི་གི་འདུག་སེ་མར་བལྟས་བསྡད་ཡོང་དུས་ཙམ་པ་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན། ཕ་མ་ཚོ་ལ་ཡ་ང་ཚོས་ཟབ་སྦྱོང་ཕུལ་དང་ཕུལ་བཞིན་པ་རེད། ཕ་མ་ཚོའི་གི་ངོས་རྒྱང་ནས་ང་ཚོའི་ཟབ་སྦྱོང་དེ་འདྲའི་གི་དེ་སྤུ་གུའི་ཐོག་ལ་ལྟ་སྐྱོང་བྱེད་ཡ་དེ་འདྲའི་ཡོད་པ་ཅིག་ཧ་གོ་མ་བྱུང་གསུང་མཁན་དེ་འདྲའི་མང་པོ་སླེབས་ཡོང་གི་འདུག་ད་ག་ནང་བཞིན་དགེ་རྒན་རྣམ་པ་ཚོ་ལ་ཡ་ཟབ་སྦྱོང་ཕུལ་ཡོང་དུས་ཙམ་པ་ལ་ཡ་ང་ཚོས་ཟབ་སྦྱོང་དེ་མ་ཐོབ་པའི་གི་རྐྱེན་བྱས་ནས་ད་ལྟ་ཕན་ཆོད་ལ་འཐུས་ཤོར་ཕྱིན་ཤག་བསམ་པ་འདྲ་བོ་དེ་འདྲས་དྲན་གྱི་འདུག་ཟེར་བྱས་དེ་འདྲས་གསུང་མཁན་དེ་འདྲས་ཡོང་གི་འདུག་ད་དེ་ནས་སྤུ་གུའི་སྐོར་ལ་ད་གིན་ཞུས་པ་དེ་ཚོ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཁྱོན་ཡོངས་ཀྱི་ཤེས་རིག་ལས་ཁུངས་ནས་ཟབ་སྦྱོང་གནང་བསྡད་པ་དེ་ཚོ་གིས་དངོས་གནས་དྲང་གནས་དེ་འདྲས་ཀྱི་ཕན་ཐོགས་ཀྱི་ཆ་ནས་ཕན་ཐོགས་ཡག་པོ་ཅིག་ཆེན་པོ་ཅིག་ཡོང་གི་ཡོད་ས་རེད་བསམ་པ་ཅིག་གིས་སོ་སོའི་གི་ཡིན་པ་ཡིན་ན་ཡང་ཅིག་སེམས་ལ་ཡ་ད་ཕན་ཅིག་ཐོགས་རོགས་བྱས་པ་ཡིན་ན་ཅིག་ཡག་པོ་བྱུང་བ་རེད། འདི་ང་ཚོ་དེ་དཀའ་ལས་བརྒྱབ་པའི་དགོས་དོན་འདྲ་པོ་དེ་འདི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲ་འདྲ་པོ་ཅིག་བྱུང་། དེ་ཡིན་དུས་ཙམ་པ་ལ་ཡ་ད་ཅིག་གི་གང་ལྟར་དེ་འདྲའི་གི་ད་དུས་ཚོད་སུ་ར་དེ་ཚོ་ད་མུ་མཐུད་བྱས་ཞབས་ཕྱི་ཞུ་ཡ་དེ་ཚོ་ཡང་བལྟས་ཚོད་ག་ཚོད་ཐུབ་ཀྱི་ཡོད་འགྲོ་མེད་ན་གང་ཤེས། གང་ལྟར་རུང་གང་ལྟར་དེ་འདྲའི་གི་ད་ལོ་4འི་རིང་སྒང་ལ་ཡ་དེ་སླེབས་བྱས་ཨ་ནི་ཤེས་རིག་ལས་ཁུངས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་ལམ་སྟོན་དང་ཐུགས་རེ་གི་འོག་ལ་ཡ་ང་ཚོས་འབད་བརྩོན་ཞུས་པ་རེད། ཞུས་པ་ནང་བཞིན་གྱི་ཅིག་ཡག་ཐག་ཆོད་འདྲ་པོ་ཅིག་བྱུང་སོང་། ཨ་ནི་དེའི་གི་ཐོག་ལ་ཡ་ད་ད་རེས་དེ་རྒན་ལགས་རྣམ་པ་ཚོས་དེ་འདྲའི་སྤུ་གུ་ཚོ་དངོས་གནས་དྲང་གནས་ཅིག་རོགས་སྐྱོར་བྱེད་བྱས་འདུག་ཟེར་བྱས་ས་ཁུལ་མང་པོ་ནས་ཕེབས་བསྡད་ཡོད་རེད། ཁོ་རང་ཚོ་དང་ཁོ་རང་ཚོ་བརྒྱུད་ནས་དགེ་རྒན་གཞན་པ་ཚོ་བྱས། ད་ག་ནང་བཞིན་སློབ་གྲྭ་སྤུ་གུ་ཁྱེད་རང་ཚོ་ཐོག་ལ་ཡ་ད་ང་ཚོ་མ་འོངས་ཀྱི་རེ་བ་ཞེ་པོ་ཅིག་རྒྱབ་ས་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ཚོའི་ཐོག་ལ་ཡ་ད་ལྟ་དེ་སླེབས་པའི་ཐུགས་སྣང་དེ་ངེས་པར་དུ་ད་གཟབ་གཟབ་བྱས་བྱས་གནང་བྱས། གཅིག་བྱས་དེ་གལ་ཆེན་པོ་འདུག་ང་ཚོ་བོད་མིའི་གི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ན་ང་ཚོ་དཀའ་ལས་ཁག་རུ་ཁག་རུ་ཁག་རུ་འགྲོ་གི་ཡོད་རེད། དེའི་སྒང་ལ་ཡ་ད་ཁ་སང་ངས་ད་ལྟ་དཔེ་གཅིག་དྲན་དྲན་སོ་གཅིག་ཞུས་བཞག་ན་བསམ་བསམ་འདྲ་པོ་གཅིག་ལ་ཡ། སྔོན་མ་ད་ང་ལོ་གཞོན་པའི་སྐབས་དུ་རེད། ང་ཚོ་ད་ལྟ་ང་ཕལ་ཆེར་ཤེས་རིག་ལས་ཁུངས་ནང་ལ་ཡིན་ན་ཁ་ད་འདི་འདྲ་གཅིག་ལ་ཡ་དྲུང་གཞོན་གྱི་ལས་ཀ་བྱས་པའི་སྐབས་དུ་ལ་ཡ་ཀར་ཊར་གྱི་རེད་བ། ཀར་ཊར་ཨེཌ་མི་ནི་སི་ཊ੍ރེ་ཤན་གྱི་ཨེཌ་ཝའི་ཛར་ཅིག་སློབ་སྟོན་པ་ཅིག་ཕེབས་པ་རེད། ཕེབས་བྱས་དེ་ལ་ཡ་ད་ཞག་མ་ལྔ་དྲུག་ཅིག་རིང་ག་ཁོ་རང་གཟིགས་སྐོར་གནང་བཀའ་བསྡུར་གནང་དེ་འདྲ་བྱས་སོང་། མཐའ་མ་དེ་ལ་ཡ་ང་ཚོ་ལས་བྱེད་ཡོངས་ལ་ཡ་ཁོ་རང་གི་ལམ་སྟོན་ཞིག་དང་དེ་ད་བསམ་ཚུལ་ཅིག་གསུངས་པ་རེད། དེ་དུས་ཁོ་རང་གིས་གསུངས་སོང་། ཁྱེད་རང་ཚོའི་གི་དཔལ་འབྱོར་གྱི་གནས་བབ་རེད། སྤྱི་བཏང་མི་ཚེའི་གནས་སྟངས་རེད། གང་ཅིའི་ཐོག་ལ་བལྟས་པ་ཡིན་ན་གནམ་གྲུ་གཅིག་གནམ་གྲུ་གཤོག་པ་གཅིག་བཟོ་ཡ་གི་གནས་བབ་མི་འདུག་མི་འདུག་དེ་ཡིན་ན་ཡང་ཁྱེད་རང་ཚོ་བྱས་བཞག་པ་དེ་ད་ངོ་མཚར་ཧ་ལས་པ་ཆེན་པོ་རེད་ཤག་ཅེས་བྱས་དེ་གསུངས་སོང་། བྱེད་དུས་ཙམ་པ་ལ་ཡ་དེའི་སྐབས་ཀྱི་དངོས་གནས་དྲང་གནས་ཅིག་གི་གནས་སྟངས་ལ་བསམ་བློ་ཞིག་བཏང་ཡོང་དུས་ད་འགན་འཁྱེར་མཁན་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གྱི་འོག་ལ་ཡ་རེད་བ། སྤྱི་འཐུས་ཙམ་པ་ལ་ལྷག་བསམ་རྣམ་དག་གིས་ཧུར་ཐག་འབད་ཐག་བྱེད་མཁན་ཤ་སྟག་འདྲ་པོ་ཅིག་རེད། ད་ལྟ་ཡིན་པའི་ནི་ཡང་དེ་དེ་བཞིན་ང་ཚོའི་གནས་བབ་དེ་དེ་འདྲ་པོ་འདྲ་པོ་ཅིག་ད་ལྟ་འདི་རིགས་བསྡད་ཀྱི་ཡོད་རེད། ཡིན་ན་གཙོ་བོ་འདྲ་པོ་དེ་ངས་ག་རེ་ཞུ་དགོས་ཟེར་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་ཡིན་དུས། ད་ཅི་གོང་དུ་ཞུས་པ་ནང་བཞིན་what you can do for your country, ask that. བྱེད་དུས་ཙམ་པ་ག་དུས་ཡིན་པ་ཡིན་ན་ཡང་སོ་སོའི་ངོས་ཀྱང་ནི་བོད་པའི་སྤྱིའི་ཐོག་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡ་རེད། ཨ་ནི་གང་ཅི་གང་ཐད་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ག་རེ་བྱེད་ཐུབ་ཀྱི་འདུག་དེ་ང་ཚོས་རྒྱུན་དུ་རང་ནས་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་བྱས། ད་རྣམ་པ་ཚོས་ང་ཚོའི་མ་འོངས་ཀྱི་སོན་རྩ་རེད། མ་འོངས་འགོ་ཁྲིད་རེད། མ་འོངས་ཀྱི་རེ་བ་རྒྱབ་ས་དེ་ཁྱེད་རང་ཚོ་རེད། ཁྱེད་རང་ཚོ་ལ་ཡ་ང་ཚོས་རེ་བ་རྒྱབ་ཀྱི་ཡོད་རེད། དེ་ནང་བཞིན་རྒྱ་མི་གིས་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཡ་ཞེད་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཚོས་དེའི་ཚོད་ཀྱི་ཨ་ནི་ཧྲ་ཏག་ཏག་ཅིག་གནང་རོགས་གནང་། གནང་ཐུབ་པའི་ངས་སྨོན་འདུན་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡ་ད་རེས་དེ་ད་འོ་དེ་འདྲ་ད་ལྟ་ཅིག་ཁྱེད་རང་ཚོ་ཁ་ཤས་ཅིག་དེར་སླེབས་པའི་སྐབས་ལ་ཡ་སྐུ་གཟུགས་ལ་འཕྲོད་བཞེས་གནང་དགོས་དེ་གལ་ཆེན་པོ་རེད། བྱེད་དུས་ཙམ་པ་དེ་ཞག་མ་ཁ་ཤས་ཅིག་སླེབས་པའི་རིང་ལ་ཡང་ན་ཚ་རབ་འདི་འདྲ་བྱུང་བྱས་པ་ཡིན་ན་ཆོ་ཡོད་མ་རེད། བྱེད་དུས་གནམ་གཤིས་གྲང་མོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ལ་དཔག་པའི་ཡང་དྲོད་བཅུད་བྱེད་ཡ་ལ་སོགས་པ་དང་སོ་སོ་སོ་ཅིག་དུག་ལོག་ཡིན་ན་དུག་ལོག་སྣོན་པའི་རབ་དེ་འདྲ་ཡང་དུག་ལོག་མེད་པ་ཡིན་ན་ང་ཚོ་གསུང་དང་ང་ཚོ་གྲ་སྒྲིག་ཞུ་གི་ཡིན། བྱེད་དུས་དེ་འདྲས་ཀྱི་བསྡད་པའི་རིང་གང་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་རེད། ད་གོ་སྐབས་ཆ་ཚང་འགྲོ་ཅིག་ལེན་བྱས་དེ་ནས་ཕར་འགྲོ་དུས་ཁ་སང་ཟླ་ཉིན་གྱི་བུ་མོ་དེ་ནང་བཞིན་བྱས་བྱས་དངོས་གནས་དྲང་གནས་ཅིག་ངས་མ་འོངས་འགོ་ཁྲིད་ཧྲ་ཏག་ཏག་དེ་བྱེད་ཨ། མ་འོངས་འགོ་ཁྲིད་བཟང་པོ་ཅིག་བྱེད་ཐུབ་པ་བྱེད་ཨ་བསམ་བསམ་རེད། དེ་འདྲས་ཅིག་བྱས་ཀྱི་ཕེབས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་སྐུ་ངོ་ལགས། མཛད་རིམ་ལྔ་པ་དེ། དཔལ་ལྡན་སྲིད་སྐྱོང་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་ཟབ་སྦྱོང་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་རྒྱུ། སྐུ་ངོ། སྔ་དྲོ་བདེ་ལེགས། གསུང་སྐད་ཆེ་ཟིན་དང་སྔ་དྲོ་བདེ་ལེགས། དེ་རིང་འདི་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་དང་འདི་གོ་སྒྲིག་ནུས་པ་སྐྱེད་སྲིང་འཕེལ་ཡག་གི་ཟབ་སྦྱོང་འདི་ལ་ཕེབས་པའི་ད་ཕྱག་གྲོགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་གཉིས། དྲུང་པ། མདུན་ལམ་སློབ་སྟོན་པ། སློབ་ཡོན་སྡེ་ཚན། སྡེ་ཚན་ཁག་གི་ད་འགན་འཛིན་རྣམ་པ་བྱས། དེ་ནས་དེ་རིང་འདིར་ཟབ་སྦྱོང་སྒང་ལ་ཨ་ནི་རྐང་འགན་འཁྱེར་མཁན་བསམ་གྲུབ་ལགས་གཙོས་པའི་ལས་བྱེད་རྣམ་པ། དེ་ནས་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་གཙོས་པའི་ལས་བྱེད་རྣམ་པ། ད་ག་ནང་བཞིན་ཆེད་དུ་མངགས་ནས་ད་དང་དུ་བླངས་ནས་སློབ་གྲྭ་ཁག་ནས་ཕེབས་པའི་དགེ་རྒན་དང་ལས་བྱེད་རྣམ་པ། ཨ་ནི་བརྩེ་བའི་སློབ་ཕྲུག་རྣམ་པ། ཚང་མ་ལ་ངས་ཐོག་མར་དེ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་བ་ཡིན་ལགས། རྒྱ་གར་གྱི་ཨིན་ཇི་ཚིག་ཡག་པོ་རེད། ངོ་ཤེས་ན་warm welcome ཟེར་གྱི་འདུག་ངོ་ཤེས་གནམ་གཤིས་གྲང་མོ་འདུག་ཡ། ཁ་སོ་འཚམས་འདྲི་དེ་དྲོ་སང་སང་གི་འཚམས་འདྲི་ཡོད་ད་རྣམ་པ་ཚོ་ལ། ན་འདི་ཕྱག་གྲོགས་ཤེས་རིག་བཀའ་བློན་ནས་གསུངས་པ་ནང་བཞིན་རེད། འདི་ཟབ་སྦྱོང་འདི་གནང་དགོས་དོན། ཤེས་རིག་ལས་ཁུངས་ནང་ང་ཚོ་དཀའ་སྡུག་རིམ་པ་མང་པོ་ཞེ་དྲག་བྱུང་རེད། ཕལ་ཆེར་ང་ཚོ་ཚང་མ་ཉམས་མྱོང་གཅིག་པ་རེད་བསམ་གྱི་འདུག་ད་ག་ནང་བཞིན་ཤེས་རིག་ལས་ཁུངས་ནང་ལ་ཉམས་མྱོང་འདྲ་བོ་རེད། ག་རེ་ཟེར་ན། དཔེར་ན་ང་རང་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ང་རང་མི་ཚེའི་ལོ་རྒྱུས་ནང་ལ་ཚིག་ཅིག་ཡོད་རེད་བ། དམིགས་ཡུལ་ཟེར་ཡ་ཅིག་ཡོད་རེད། ཨེམ་བི་ཤན་ཟེར་ཚིག་འདི་གོ་བཞག་པ་དང་པོ་ང་འཛིན་གྲྭ་བརྒྱད་པ་ལ་ཡིན། ད་ང་ཚོ་ཁྱེད་རང་ཚོ་འདི་ཆེད་དུ་ང་ཟབ་སྦྱོང་འདི་ཐོག་ནས་ཁྱེད་རང་ཚོ་དམིགས་ཡུལ་ག་རེ་ཡིན་མེད། རྣམ་པ་ཚོ་དམིགས་ཡུལ་ཟིན་དགོས་ཀྱི་ཡོད་གལ་ཆེན་པོ་ཡིན་མེད་དེ་ད་ལན་ཟབ་སྦྱོང་ཐོག་ནས་ད་གསལ་པོ་ཆགས་དགོས་ཡ་ཅིག་རེད། ང་དེ་འཛིན་གྲྭ་བརྒྱད་པའི་སྐབས་ལ་ང་འགྲམ་ལ་སློབ་ཕྲུག་ཅིག་ཡོད། ཀརྨ་འཕྲིན་ལས་ཟེར་མཁན། ཁོ་རང་གིས་བློ་སེང་གེ། ཁྱེད་རང་གི་ཨེམ་བི་ཤན་ག་རེ་ཡིན་པ་ཟེར། ཨེམ་བི་ཤན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ལབ་ཡིན། ཨེམ་བི་ཤན་ཟེར་ན་ག་རེ་ཟེར་དགོས་རེད་ཟེར། ཨེམ་བི་ཤན་ཤེས་ཀྱི་མེད་པས་ཟེར། ཤེས་ཀྱི་མེད་ཟེར་ལབ་ཡིན། ཨེམ་བི་ཤན་ཟེར་ན་མ་འོངས་པ་ཁྱེད་རང་མི་ཚེ་ནང་ག་རེ་བྱེད་ཀྱི་ཡིན་པ་ཟེར། ཨ་ལས་མི་ཚེ་ནང་ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་ག་རེ་བྱེད་ཀྱི་ཡིན་པས་ཟེར་ལབ་ཡིན། ང་མཇུག་མ་རྡ་རམ་ས་ལ་ཕྱིན་བྱས་གཞུང་གི་ལས་བྱེད་བྱས་བྱས་དེ་འདྲའི་བཀའ་བློན་དེ་ཚོ་ང་གོ་བ་དང་པོར་བསྡད་ཀྱི་ཚང་མ་རྡ་རམ་ས་ལ་དང་ཡོད་རེད་པ། གཞུང་དང་ཨ་ནི་ལས་བྱེད་དང་ཟེར་ཡ་ཅིག་གོ་བ་དང་པོ་ཕར་ཕྱིན་མཇུག་མ་བཀའ་བློན་ཚང་མ་གོ་བ་དང་པོ་ཡིན། ཨ་ལས་ཟེར་ལབ་ཡིན་ཧོ། འདི་བྱས་པ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་ཡིན། Political Science སྦྱང་དགོས་རེད་ས། Political Science སྦྱང་ན་ཆབ་སྲིད་དང་ཡོད་རེད་བ། འཛིན་སྐྱོང་དང་འགྲོ་སྟངས་ཁོང་ཤེས་ཀྱི་རེད་ས། ཨ་ལས་ངའི་མི་ཚེ་ནང་ལ་ད་སློབ་སྦྱོང་ག་ལེ་གི་Political Science སྦྱང་དགོས་འདུག་འདི་ནས་ག་ལེ་ག་ལེ་རྡ་རམ་ས་ལ་ཞབས་ཕྱི་ཞུ་བར་འགྲོ་དགོས་འདུག་ས། དམིགས་ཡུལ་ང་རང་འཛིན་གྲྭ་གཅིག་པའི་སློབ་ཕྲུག་ཁོ་རང་ང་ལ་གཟིགས་པ་རེད། ཐེངས་དང་པོ། འདི་སོང་ཙང་ད་དེ་ལ་ད་ང་ཚོ་ཤེས་རིག་ལས་ཁུངས་ང་ཤེས་རིག་བཀའ་བློན་ཡིན་ཙང་ང་ན་ཚ་ཏོག་ཙམ་ཡོད་རེད་བ། ད་ང་ཚོ་ཤེས་རིག་ལས་ཁུངས་ཕྱག་ལས་གནང་སྟངས་འདི་ཏོག་ཙམ་གཞི་རྩའི་ཡག་པོ་ཞེ་དྲག་གནང་གི་ཡོད་རེད་དེ། འགྱུར་བ་ཕྲ་ལ་ཕྲན་བུ་གཏང་དགོས་ཀྱི་འདུག་གཅིག་དེ་ག་རེ་དགོས་ཀྱི་འདུག་ཟེར་ན། འཛིན་གྲྭ་10པའི་སྐབས་ལ་ད་ང་ཚོ་འཛིན་གྲྭ་ག་འདི་ཐེངས་འཛིན་གྲྭ་ག་འདི་དེ་སྐད་བཏང་གི་ཡིན་པས་ལ། ཟབ་སྦྱོང་དོན་དག་འཛིན་གྲྭ་12དྲག་གི་རེད། 11དྲག་གི་རེད། 10པ་དྲག་གི་རེད། 9པ་དྲག་གི་རེད། ད་10པ་སྐད་བཏང་ན་ཟབ་སྦྱོང་སྤྲད་ཡ་དོན་དག་ལ། གང་ཡིན་ཟེར་ན་དང་པོ་ཁྱེད་རང་ཚང་མ་དམིགས་ཡུལ་དགོས་རེད་དགོས་མ་རེད། རེད་པས་མ་རེད་པས། རེད་བ་ཡ། འདི་སོང་ཙང་ང་འཛིན་གྲྭ་8པ་ལ་གཞི་ནས་དམིགས་ཡུལ་ལབ་མཁན་ཐ་སྙད་དེ་གོ་བ་དང་པོ་རེད་བ། ད་ཁྱེད་རང་འཛིན་གྲྭ་ལྷག་པ་ཡིན་དཔེ་བསགས་ཀྱི་རེད་བསམ་སྟེ་འཛིན་གྲྭ་10པ་སྐབས་ལ་དམིགས་ཡུལ་ཟེར་ཡས་དེ་ཧ་གོ་བ་བྱས། རེད་བ། འདི་སོང་ཙང་གཅིག་འདི་རེད་དམིགས་ཡུལ། འདི་སོང་ཙང་ང་ཚོ་དེ་བེད་སྤྱོད་བཏང་ཡས་ལ་ནམ་ཁྱེད་རང་ཚོ་ལ་མ་འོངས་སོན་རྩ་ཟེར་གོ་མ་རེད། ད་ག་རེ་ཟེར་གི་འདུག་ང་ཚོས། མ་འོངས་འགོ་ཁྲིད་ཐག་ཆོད་ཚར་བ་རེད། ད་ཁྱེད་རང་ཚོ་འགོ་ཁྲིད་ཆགས་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ནང་ནས་སྲིད་སྐྱོང་ཐོན་དགོས་ཀྱི་རེད། ཁྱེད་རང་ཚོ་ནང་ནས་བཀའ་བློན་ཐོན་དགོས་ཀྱི་རེད། ཁྱེད་རང་ཚོ་ནང་ནས་དྲུང་ཆེ་ཐོན་དགོས་ཀྱི་རེད། ཁྱེད་རང་ཚོ་ནང་ནས་སྤྱི་འཐུས་ཐོན་དགོས་ཀྱི་རེད། ད་ག་ནང་བཞིན་དགེ་རྒན་བྱས་པ་ཡིན་ནའི། ཚན་རིག་མཁས་པ་བྱས་པ་ཡིན་ནའི། ཚོང་རྒྱག་པ་ཡིན་པ་ཡིན་ནའི། བརྒྱ་དཔོན་བཅུ་དཔོན་གཞིས་ཆགས་ལ་བྱས་པ་ཡིན་ནའི་ཡང་ཚང་མ་ནས་འགོ་ཁྲིད་ཐོན་དགོས་ཀྱི་རེད། འགོ་ཁྲིད་དགོས་ཀྱི་རེད། འགོ་ཁྲིད་ཐུབ་མཁན་ཞིག་ཐོན་དགོས་ཀྱི་རེད། མཁྱེན་སོང་ང་། འདི་གཅིག་བྱས། གཉིས་པ་འདི་ད་འཛིན་གྲྭ་10པ་སྐད་བཏང་དགོས་དོན་འདི་ད་འཛིན་གྲྭ་11 12ལ་རྣམ་པ་ཚོ་ད་སློབ་ཚན་གདམ་དགོས་ཀྱི་རེད་བ། ད་ག་རེ་བྱེད་ཀྱི་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། གདམ་པའི་སྔོན་ལ་ཁྱེད་རང་ཚོ་ལ་དེ་མདུན་ལམ་སློབ་སྟོན་པ་འགྲོ་ག་ལ་ཡོད་རེད། ཆ་ཚང་ཞིག་སློབ་གསོ་བརྒྱབ་པ་ཡིན་པ་ཡིན་ན། ཁྱེད་རང་ཚོ་ད་ང་ཚོ་ཚན་རིག་ཡིན་པས། ད་སྤྱི་ཚོགས་ཚན་རིག་ཡིན་པས། ག་རེ་ཡིན་པས་ཡོད་རེད་བ། ཚོང་ག་རེ་ཡིན་པས་འདི་ཆ་ཚང་ཞིག་གདམ་ཐུབ་པ་ཡིན་ན། གོ་རྟོགས་ཡོད་པའི་ཐོག་ནས་བདམས་པ་ཡིན་ན། བྱས་རྗེས་སྔོན་མ་ཡང་ང་གང་ས། སློབ་གྲྭ་གཅིག་ལ་འགྲོ་བའི་སྐབས་ལ་མཐོ་སློབ་གཅིག་ལ་རེད་ད། ཨ་ནི་བོད་པ་བུ་མོ་གཉིས་ཐུག་སོང་། ཨ་ནི་ཁོ་གཉིས་གཉིས་ཀྱིས་ག་རེ་ཟེར་གི་ཟེར་ན། ཨ་ནི་ང་གཉིས་གཉིས་ཡིན་ས་རེད་བ། ང་གཉིས་གཉིས་ཡིན་ས། ཆུང་དུས་དམའ་རིམ་སློབ་གྲྭ་ནས་ཚེ་འཛིན་གྲྭ་12བར་དུ་འཛིན་གྲྭ་གཅིག་པ་ཡིན། ཅོག་ཙེ་གཅིག་པ་ཡིན་ས། མཐོ་སློབ་སློབ་པ་འགྲོ་བའི་སྐབས་ལ་སློབ་གྲྭ་གཅིག་པ་ཡིན། ཉལ་ཁང་གཅིག་པ་ཡིན་ས། རེད་བ། མཐོ་སློབ་ཐོན་ཚར་རྗེས་ལས་ཀ་མཉམ་དུ་བྱེད་ཀྱི་ཡིན་ས། ཁོ་གཉིས་དགའ་མདོག་ཁ་པོ་ཞེ་པོ་བཤད་ཀྱི་འདུག་ང་ནི་སེམས་པ་སྐྱོ་བ་ལ་བསམ་སོང་། ག་ཟེར་ན་ཀླད་པ་གཉིས་རེད་བ་ད། རེད་བ་ཡ། ཀླད་པ་གཉིས་གཉིས་ཀ་ཀླད་པ་གཉིས་གཅིག་པོ་སྦྱངས་བསྡད་པ་ན་ག་རེ་ཤེས་ཀྱི་རེད་ད། ག་རེ་ཤེས་ཀྱི་མ་རེད་བ་ཡ་ལ། མ་རེད་པས། ཀླད་པ་གཉིས་རང་གཉིས་ཕར་ཚུར་ལབ་བཙལ་བས་ན་ཞེ་དྲག་ཞིག་ཤེས་ཡ་གང་ཡོད་མ་རེད་བ། ཀླད་པ་ཡོད་རྒྱུ་དེ་བེད་སྤྱོད་བཏང་ཡ་ལ་སློབ་ཕྲུག་300 3000 30000མཉམ་དུ་བསྡུར་བྱས། དཔྱད་ཞིབ་བྱས་བྱས། རེད་བ་ཡ། ཐོན་པ་ཡིན་པ་ཡིན་ན་འདི་ག་ཟིག་པ་སློབ་གྲྭ་ཀླད་པ་ཡར་རྒྱས་འགྲོ་གི་རེད་བ། མ་རེད་པས། དེ་ཡིན་དུས་ཁྱེད་བསམ་པ་ལ་ང་རང་འཛིན་གྲྭ་གཅིག་པ་མཉམ་དུ་ཉལ་ཁང་གཅིག་པ་མཉམ་དུ་ལས་དགའ་མདོག་ཁ་པོ་བཤད་པ་རེད། གཞན་པ་ཉན་མཁན་ཚོ་གི་སེམས་པ་སྐྱོ་བ་ལ་སྙིང་རྗེ་ད་ཀླད་པ་ཅིག་ཡོད་རེད་བ། བེད་སྤྱོད་མ་བཏང་ལྷག་བཞག་ཟེར་ད། ཤེས་རིག་ལས་ཁུངས་སློབ་ཡོན་དེ། སྲིད་སྐྱོང་སློབ་ཡོན་དེ་100000ལས་ཡོད་མ་རེད་ད། རེད་བ་ལ། ད་ཁྱེད་རང་ཚོ་ཀླད་པ་ཚང་མ་ཡང་བཙོང་དགོས་ཆགས་ཡོང་། དེ་སོང་ཙང་ད་ཁྱེད་ཚོ་དམིགས་ཡུལ་ཧ་གོ་རེད་བ། ད་རྡ་རམ་ས་ལ་སྒྲིག་འཛུགས་འདི་ངོ་སྤྲོད་བྱས། ཁྱེད་རང་ཚོ་མ་འོངས་འགོ་ཁྲིད་བྱེད་མཁན་ཡོད་དུས་སྒྲིག་འཛུགས་འདི་ག་འདྲས་འདུག་ལྷན་ཁང་འདི་ག་འདྲས་འདུག་གྲོས་ཚོགས་ག་འདྲས་འདུག་དམངས་གཙོ་འགྲོ་སྟངས་ག་རེ་འདུག་ཆ་ཚང་མཁས་པ་ཡིན་པ་ཡིན་ན་ཁྱེད་རང་ཚོ་མ་འོངས་པ་བདག་པོ་རྒྱག་ག་ཡོང་དགོས་ཀྱི་རེད་བ། བདག་པོ་མ་རྒྱག་སྔོན་ནས་ཆ་ཚང་ངོ་སྤྲོད་བྱས་པ་ཡིན་ན་ཨ་ལས། ང་འདི་འདྲས་འདི་འདྲས་བྱེད་དགོས་འདུག་སློབ་སྦྱོང་འདི་འདི་བྱས་པ་ཡིན་ན་ལྷན་ཁང་དེ་དེ་ལས་ཀ་བྱས་འདུག་ཟེར་ཁྱེད་རང་ཚོ་ལ་སློབ་གསོ་སླེབས་པ་མ་ཚད་འཚོ་བ་དེ་སླེབས་ཀྱི་རེད། ཁྱེད་ཚོ་ངས་དགེ་རྒན་གྱི་དང་ང་ཚོ་ལས་བྱེད་ཚོ་གི་རྣམ་པ་ཚོ་ལ་བསླབ་བྱ་དེ་རྒྱག་ཐུབ་ཀྱི་རེད་ད། རེད་བ་ཡ། འདི་བྱས་ན་ཡག་ག་རེད། འདི་མ་བྱས་ཟེར་ན་བསླབ་བྱ་དེ་སླེབས་ཀྱི་རེད། ཡིན་ནའི་བློ་སྐྱེད་སླེབས་ཡ་ལ་ཨིན་སི་པ་ཡར་བྱེད་ཡ་ལ་སེམས་ཤུགས་སྤར་ཡ་ལ་དངོས་སུ་མཐོང་བྱས་དངོས་སུ་མཐོང་བྱས་རེད་བ། ཨ་ནི་དངོས་སུ་ཁྱེད་རང་ཚོ་མཇལ་ཡོད་པ་བཀའ་མོལ་གནང་ཡ་ཡོད་པ་བྱུང་བ་ཡིན་པ་ཡིན་ན་འཚོ་བ་དེ་སླེབས་ཀྱི་རེད། འཚོ་བ་དཔེ་གལ་ཆེན་པོ་ཞིག་རེད། ཁྱེད་ཚོ་ངས་དེ་ནི་བློ་སྐྱེད་དེ་སླེབས་ཀྱི་རེད། ཨིན་སི་པ་ཡར་འདི་སོང་ཙང་ཁྱེད་རང་ཚོ་དེ་སྐད་བཏང་བཞག་པ་རེད་བ། འདི་སོང་ཙང་ད་མ་འོངས་པར་ག་རེ་བྱེད་དགོས་རེད་ཟེར་ཏེ་ད་མདུན་ལམ་སློབ་སྟོན་པ་གི་རྣམ་པ་ཚོ་དེ་ཟབ་སྦྱོང་ཞིག་གནང་གི་རེད། དེ་ནས་སློབ་ཡོན་ད་ངས་ཞུས་སོང་། ང་སློབ་ཡོན་རག་ཡོད་མ་རེད། མ་རག་ཡ་དེ་ངའི་ཕ་མའི་ནོར་འཁྲུལ་རེད། ངའི་ནོར་འཁྲུལ་རེད། ཤེས་རིག་ལས་ཁུངས་ནོར་འཁྲུལ་རེད། འདི་སོང་ཙང་ད་རྣམ་པ་ཚོ་སློབ་ཡོན་རག་པ་ལ་ག་རེ་བྱེད་དགོས་རེད། ད་གཞིས་ཆགས་ཁག་འགྲོ་དུས་ཁག་ལ་ཕ་མ་ཚོ་ཟེར་གི་འདུག་ངའི་སྤུ་གུ་སློབ་ཡོན་རག་མ་སོང་དེ་རྦད་ཁོ་རང་དབྱེ་འབྱེད་བྱེད་ཀྱི་འདུག་ཟེར་མཁན་དེ་འདྲ་འདུག་ཨ་ནི་དབྱེ་འབྱེད་བྱེད་ཀྱི་ཡོད་རེད་ཟེར་ན་བྱེད་ཀྱི་ཡོད་མ་རེད། རེད་བ། ཡིན་བྱེད་ཀྱི་འདུག་ཟེར། ད་འདི་སོང་ཙང་ཤེས་རིག་ལས་ཁུངས་སློབ་ཡོན་གནང་དེ་འགྱུར་བ་བཏང་ཡ་རེད། 75%རག་པ་ཡིན་ན། ཁྱེད་རང་ཚོ་ཤེས་རིག་ལས་ཁུངས་སློབ་ཡོན་ཡོད་པ་རེད། ཧང་སང་སློབ་ཡོན་ག་རན་ཊི་ཡིན་པ་རེད། འདི་སོང་ཙང་རྣམ་པ་ཚོ་འཛིན་གྲྭ་12་སླེབས་ཡོང་དུས་ཁ་སློབ་ཡོན་རག་པ་ལ། ང་ཚོ་དེ་ཕོམ་ཤོག་རྒྱང་ཡ་བྱོས་ར་དྲ་རྒྱ་བརྒྱུད་ནས། ཕོམ་ཤོག་འདི་ན་ང་འཛིན་གྲྭ་12་སླེབས་སོང་རོལ་ནམ་བར་འདི་ཡིན་ཅི་ཅི་རྒྱང་བཞག་པ་ཡིན་པ་ཡིན་ན་75%་རག་པ་དང་སློབ་ཡོན་ཁྱེད་ཚོ་རག་འགྲོ་གི་རེད་ད། ད་ང་ནང་བཞིན་ད་ནོར་མེད་གྲོང་གསེབ་ནི་པཱ་ལགས་ཨ་མ་ལགས་ཧ་མ་གོ་བྱས་ཡོད་རེད་བ། ཤེས་རིག་ལས་ཁུངས་ག་བ་ཡོད་མེད་ཧ་གོ་གི་མ་རེད། ཤེས་རིག་བཀའ་བློན་དྲུང་ཆེ་སུ་ཡིན་མིན་ཧ་གོ་གི་ཧ་མ་གོ་བ་ཡིན་ན་ཡང་། ཤེས་རིག་ལས་ཁུངས་དྲ་རྒྱ་ཕྱིན་བྱས་ཕོམ་ཤོག་དེ་རྒྱང་བཞག་ན་75%་ལས་མིན་ཁྱེད་རང་ཚོ་སློབ་ཡོན་ཡོད་པ་རེད། ད་ས་གནས་ཀྱི་འགོ་འཛིན་བརྒྱུད་བྱས་དཔྱ་ཁྲལ་ལག་དེབ་དང་འདི་གའི་ཁྱེད་རང་ཚོ་ཡ། ཁོ་རང་ཆ་རྐྱེན་འགའ་ཤས་ཡོད་རེད། འདི་གའི་ཚང་དགོས་ཀྱི་ཡོད་རེད་བ། འདི་ཡོད་ན་སློབ་ཡོན་ཡོད་པ་རེད། ཁྱེད་ཚོ་གིས་འདིའི་ལས་སླ་པོ་བཟོས་རེད། འདི་ཚོ་མ་འོངས་པ་མ་བརླག་ཡ་དོན་དག་ལ། ཁྱེད་ཚོ་བ། ད་ནང་བཞིན་ད་གོང་ས་མཆོག་ནས་ག་དུས་ཡིན་ནའི་ཡང་འདབ་གཤོག་གཉིས་ལྡན་བྱེད་དགོས་རེད། རེད་བ། ཤེས་ཡོན་འདི་གོང་ས་ག་དུས་ནས་འདི་བཀའ་གནང་གི་འདུག་བ། ང་ཚོ་ཐོག་མར་བཙན་བྱོལ་འབྱོར་བའི་སྐབས་ལ་གོང་ས་གསུངས་འདུག་བ། དང་པོ་ངས་དགོན་པ་རྒྱག་དགོས་རེད་ཟེར་མེད་ད། དང་པོ་སློབ་གྲྭ་རྒྱག་དགོས་རེད་གསུངས་ཡོད། པཎྜི་ཏ་ནེ་རུ་རྒྱ་གར་གྱི་སྲིད་བློན་བྱེད་པའི་སྐབས་ལ་ཡིན་ན་ཡང་ག་རེ་དགོས་ཡོད་ཟེར་དུས་ང་ཚོའི་སློབ་གྲྭ་སྤུ་གུ་ཚོ་ལ་སློབ་གྲྭ་དགོས་ཀྱི་ཡོད་ཟེར་དུས་སྒང་ལ་པཎྜི་ཏ་ནེ་རུ་ག་རེ་གསུངས་ཟེར་ན་དེ་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ཚོ་བོད་པ་སྤུ་གུ་རེ་རེ་རྒྱ་གར་སྤུ་གུ་སློབ་གྲྭ་རེ་རེ་ལ་བཏང་བ་ཡིན་ན་ཡང་སློབ་གྲྭ་མང་དྲགས་ཀྱི་རེད་མ་གཏོགས་སློབ་ཕྲུག་ཁྱེད་རང་ཚོ་དེ་མང་དྲགས་ཀྱི་མ་རེད་གསུངས་སོང་། དེ་འདྲས་མེད། ང་རང་ཚོ་ལ་བོད་པའི་སློབ་གྲྭ་ཁ་སང་དགོས་ཡོད། བྱས་ཅིག་ཞུས་པ་ཡིན། གང་ལ་ཟེར་ན་ང་ཚོའི་བོད་པའི་སློབ་གྲྭ་ཁ་སང་ཡོད་པ་ཡིན་ན། བོད་པའི་སློབ་གྲྭ་ལ་ང་རང་ཚོ་གི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་གྱི་སྲིད་བྱུས་ཅིག་ལག་བསྟར་གནང་གི་ཡིན་ཞེས་ཞུས་པ་ཡིན། འདབ་གཤོག་གཉིས་ལྡན་ཟེར་ན། སྲོལ་རྒྱུན་གྱི་ལམ་ལུགས་འགྲོ་སྟངས་ཆ་ཚང་མཁྱེན་པའི་ཐོག་དེང་དུས་ཀྱི་ཤེས་ཡོན། རེད་བ། བོད་ཡིག་ཡ་རབས་བཟང་སྤྱོད་མཁྱེན་པའི་ཐོག་ཨིན་ཇི་དང་དེང་དུས་ཀྱི་ཚན་རིག་གཉིས་ཀ་ཐོག་ནས་འགྲོ་ཡ་ཡོད་སློབ་གྲྭ་ཞིག་དགོས་ཀྱི་ཡོད་ཞུས་པ་ཡིན། ད་ག་ཞིག་གསུངས་ཨ་ནི་སློབ་གྲྭ་བཙུགས་པ་རེད། ཡིན་ན་ཡང་ད་གོང་ས་མཆོག་ད་2011་དང་12་ལོ་སྔོན་འདས་པ་ཡིན། གོང་ས་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ག་རེ་བཀའ་གནང་ཟེར་ན། ཨ་ནི་ཉེ་ཆར་གོང་ས་མཆོག་སྒང་ཏོག་ལ་ཨིན་ཇི་སློབ་གྲྭ་ཅིག་ལ་ཕེབས་པ་ཡིན། ཕ་གིར་བཀའ་སློབ་གནང་ཚར་བའི་རྗེས་སུ་དྲི་བ་བཀོད་ཤོག་ཟེར་དུས་ཁོ་ལ་ལག་པ་བརྐྱང་ཡང་མང་པོ་ཞེ་པོ་ཅིག་དྲི་བ་ཞེ་པོ་ཅིག་བཀོད་ཡོང་གི་འདུག་དེ་ནས་བོད་པའི་སློབ་ཕྲུག་ཡོད་ས་ཅིག་ལ་ཕེབས་པ་ཡིན། ཕ་གི་ལ་གོང་ས་མཆོག་བཀའ་སློབ་གནང་ཚར་བའི་གཞུག་ལ་དྲི་བ་བཀོད་ཤོག་ཟེར་དུས་ལག་པ་བརྐྱང་མཁན་མི་འདུག་ང་ཚོ་སྤུ་གུ་ག་རེ་ཆགས་པ་རེད་ཟེར། དེ་འདྲས་ག་རེ་ཆགས་པ་རེད་ཟེར། སྐད་ཆ་བཤད་ཕོད་ཀྱི་མི་འདུག་སྐད་ཆ་བཤད་ཐུབ་ཀྱི་མི་འདུག་ག་རེ་ཆགས་པ་རེད་ཅེས་གསུངས་སོང་། ད་འདི་ང་ལ་སེམས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ནང་བཞིན་2008་དམིགས་བསལ་ཚོགས་ཆེན་སྒང་ལ་ང་བསྡད་ཡོད། གོང་ས་མཆོག་ག་རེ་གསུངས་ཟེར་ན་ད། ཤེས་ཡོན་འདི་ད་གོང་ས་མཆོག་ནས་ཐོག་མ་རང་ནས་ཤེས་ཡོན་གལ་ཆེ་ཤོས་བརྩིས་པའི་ཐོག་ནས་པཎྜི་ཏ་ནེ་རུ་རྒྱ་གར་སྲིད་བློན་ལ་ཡིན་ན་ཡང་ང་ཚོ་སློབ་གྲྭ་གལ་ཆེན་པོ་ཡིན། སློབ་གྲྭ་དགོས་ཀྱི་ཡོད་ཞེས་ཞུས་པ་ལྟར་ཤེས་ཡོན་གལ་ཆེ་ཤོས་བརྩིས་པ་ཡིན། དེ་ཡིན་ནའི་2008་དམིགས་བསལ་ཚོགས་ཆེན་སྒང་ལ་ག་རེ་གསུངས་ཟེར་ན་ཤེས་ཡོན་འཐུས་ཤོར་ཕྱིན་ཤག་ཚོར་བ་ཤུགས་ཆེན་པོའི་ངོས་ནས་ཤེས་ཡོན་འཐུས་ཤོར་ཕྱིན་ཤག་ད་ཤེས་ཡོན་ཡར་རྒྱས་བཏང་ཡ་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་པ། ང་ཚོ་བཙན་བྱོལ་ལ་ཡོད་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་བྱེད་ཐུབ་ཡ་ཅིག་རེད་པ། འདི་བྱེད་ཐུབ་ཀྱི་མི་འདུག་འཐུས་ཤོར་ཕྱིན་ཤག་ཟེར་བྱས་ཨ་ནི་བཀའ་སློབ་ཤུགས་ཆེན་པོ་ཞེ་པོ་གསུངས་གནང་སོང་བ། ད་འདི་གའི་གཉིས་ཀ་ང་སེམས་ལ་ཡོད། ད་དངོས་གནས་རང་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་ད་ང་ཚོ་ཚང་མ་འགྲོ་དགོས་དགོས་པ་རེད། དེ་ཡིན་དུས་གང་ལ་ད་ཤེས་ཡོན་གལ་ཆེ་ཤོས་ཡིན། བཀའ་ཤག་འདིའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བྱས། དམིགས་ཡུལ་ཟིན་དགོས་དོན་གཙོ་བོ་དེ་གོང་ས་མཆོག་དགོངས་པ་ལྟར། ད་ནང་བཞིན་ང་ཡིན་པ་ཡིན་ནའི་ཡང་ད་གྲོང་གསེབ་གཅིག་ནས་འཚར་ལོངས་བྱས་བཞག་མཁན་རེད། ད་བ་ཕྱུགས་སྨྱོ་བ་ཆགས་ཀྱི་ཆགས་ཀྱི་རེད་བ། བ་ཕྱུགས་ལ་རྩྭ་བག་གི་བག་གི། ཤིང་ནགས་ཅིག་ཤིང་བག་གི་བག་གི། ཀྲིག་མོག་ད་ལི་ཟ་གི་ཟ་གི་འཚར་ལོངས་བྱས་བཞག་རྒྱུ་ཅིག་རེད། འདི་ཡིན་དུས་གང་ང་ཡིན་ནའི་ཤེས་ཡོན་ཅིག་ཡོད་པ་ལ་བརྟེན་ནས་རྐང་པ་ལངས་ཐུབ་བྱས་པ་རེད། ད་ནང་བཞིན་ང་ཚོ་བོད་པའི་སྤུ་གུ་ཚོ་ལ་ཅིག་སྤྲད་ཐུབ་པ་ཡིན་ན། ཤེས་ཡོན་ཡར་རྒྱས་བཏང་ཐུབ་པ་ཡིན་ན་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་བསམ་པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་ཞུས་པ་ཡིན། ད་ནང་བཞིན་ཁྱད་ལས་པ་བོད་ནང་ལ་རེ་བ་ཞུ་གི་ཡོད། འབུམ་གཅིག་ལོ་20་ནང་ལ། བཙན་བྱོལ་ནང་ལ་ནི་ཁྲི་གཅིག་ང་ཚོ་གི་ག་རེ་ཟེར་དགོས་རེད། ལོ་20་ནང་ལ་ཁྲི་གཅིག་ཡོང་ཡག་འབད་བརྩོན་བྱེད་ཀྱི་ཡོད་ཟེར་དུས་གང་ལ་ལམ་སང་དྲི་བ་བཀོད་མཁན་ཡོང་གི་འདུག་བ། ཡིན་ནའི་ད་ཁྲི་གཅིག་ཟེར་དུས་གང་ད་ཁྲི་གཅིག་ཡིན་ན་ལོ་རེ་ལ་500་500་དགོས་རེད། ག་པར་ཡོད་ཟེར་དྲི་བ་བཀོད་ཡོང་གི་འདུག་བ། ད་ཡིན་ནའི་སྟབས་ལེགས་པ་གཅིག་ལ་ད་ལྟའི་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། ན་ནིང་ལོ་ང་ཚོ་སློབ་ཡོན་གནང་ཡ་དེ་སློབ་ཕྲུག་638་གནང་བ་རེད། འདི་ནང་ནས་ཧ་ལམ་300་མན་དེ་ཨ་ནི་ཁྱད་ལས་པ་གནང་རེད་ད། དགེ་རྒན་སློབ་སྦྱོང་བྱེད་མཁན་ཚན་རིག་དང་ཁྱད་ལས་སློབ་སྦྱོང་བྱེད་མཁན་ག་གནང་། ད་ནང་བཞིན་བོད་ཁྱིམ་གཉིས་བསྡོམས་པ་ཡིན་པ་ཡིན་ན་ཕལ་ཆེར་100་ལྷག་200་མན་ཙམ་ཡོད་རེད། ད་ཕྱི་རྒྱལ་ཨ་རི་ཡུ་རོབ་གཙོས་པའི་ནི་ཁྱད་ལས་པ་སློབ་སྦྱོང་བྱེད་མཁན་ཉུང་མཐའ་ལ་500་ཅིག་ཐོན་ཡོང་གི་འདུག་བ་ད། ད་ཁྱད་ལས་པ་ད་ཁྱད་ལས་པ་ད་ལས་ཀྱི་འདི་ལ་འགྲིག་གོ་མ་ཚད་གཞི་འདི་ལས་ལྷག་དགོས་ཡ་ང་ཚོ་དམིགས་ཡུལ་ཟིན་གོ་རེད། མཁྱེན་སོང་ངས། འདི་སོང་ཙང་འདི་གའི་དོན་ཡོང་གོ་རེད། ད་འདི་སོང་ཙང་གོང་ས་མཆོག་ནས་ཡིན་པས་ཡིན་ད་སློབ་ཕྲུག་ཧར་ཁ་གྲག་ཡ་མི་འདུག་ཞེས་གསུངས་ཡོད་འདོད་ཁ་ད་གར་བྱས་རེད། ཤེས་རིག་ལས་ཁུངས་ང་ཚོ་བཀའ་བསྡུར་གནང་བྱས་ད་ང་ཚོའི་ཐོག་མཐུན་རྐྱེན་སྦྱར་ཡ་དེ་རེད། ད་ག་རེ་དགོས་ཀྱི་འདུག་མཐུན་རྐྱེན་ཆ་ཚང་སྦྱར་ཤོག་དགེ་རྒན་ལ་ཟབ་སྦྱོང་སྤྲད་ཡ། ལས་བྱེད་ལ་ཟབ་སྦྱོང་སྤྲད་ཡ། ང་ཚོ་དེ་དཔེ་མཛོད་དོ་དམ་པ་ཁོ་རང་ཚོ་ཕེབས་རེད། ཕེབས་ཏེ་དཔེ་མཛོད་དོ་དམ་པ་ལ་ཟབ་སྦྱོང་ཐེངས་དང་པོ་རེད་འདུག་བ། ཁོ་རང་ཚོ་ང་ཟུར་ཐུག་ཡོང་དུས་ཁོ་རང་ཟེར་གྱི་འདུག་དཔེ་མཛོད་དོ་དམ་པ་ཟེར་དུས་ཁོང་ཐ་སྙད་དོ་དམ་པ་ཟེར་ཆོག་ར་དོ་དམ་པོ་བྱས་ཆོག་ར་བ། འདི་སྒང་ལ་ཁོ་རང་ཚོ་དམིགས་ཡུལ་ཟིན་བསྡད་བྱས་ཞོགས་ཀས་ཆུ་ཚོད་9་པ་ལ་སྒོ་ཕྱེ། དགོང་དག་ཆུ་ཚོད་5་པ་ལ་སྒོ་བརྒྱབ། དེབ་རེ་རྐུ་མ་རྒྱག་སོང་ན་ནི་དེབ་གོང་ཆད་དེ་གི་སྒོ་ལྕགས་རེ་བརྒྱབ་བྱོས་ར་བ། དེ་ནི་མིན་པ་དོ་དམ་པ་ཟེར་དུས་ཁོང་ལ། སློབ་ཕྲུག་དང་མཉམ་དུ་བརྩེ་བ་ཡོད་པའི་ཐོག་ནས་འབྲེལ་བ་ཡོད་པའི་ཐོག་ནས་ཤེས་ཡོན་གལ་ཆེན་པོ་ཡིན་པ། ཀློག་དེབ་འཚོལ་ཡག་ལ་རོགས་པ་བྱས་པ། ཨ་ནི་སློབ་སྦྱོང་སྦྱང་ཡག་ལ་སེམས་ཤུགས་སྤར་ཡག་གི་འགན་ཡོད་པ་འདི་གས་ད་ནི་ཁོ་རང་ཚོ་དཔེ་མཛོད་དོ་དམ་པ་ཟབ་སྦྱོང་གཉིས་གནང་ཚར་བ་རེད། ཨ་ནི་ང་ཚོའི་སློབ་གྲྭའི་གི་རྒན་བདག་ལ་ཡང་གནང་དགོས་པ་རེད། ད་ག་ནང་བཞིན་ཕ་མ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ཤེས་ཡོན་ཡར་རྒྱས་བཏང་བ་ལ་ང་ཚོ་མཛུབ་གུ་ལྔ་གི་ད་ངས་བཤད་དེ་མཛུབ་གུ་ལྔ་བཤད་གི་ཡོད། སྒྲིག་འཛུགས་ཐོག་ནས་མཐུན་རྐྱེན་སྦྱར་ཡ་དེ་རེད། ད་འདི་ནང་ལ་ང་ཚོས་གི་དེ་ཌོ་ལར་ས་ཡ་ས་ཡ་ད་བཏང་དགོས་རེད། ལ་སྟོད་ཁོང་ད་ལོ་རེ་རེ་ལ་ད་ཤེས་རིག་ལས་ཁུངས་སྔོན་མ་དངུལ་ཡོད་དཔལ་འབྱོར་དངུལ་ཡོད་པའི་ཐོག་རེད་ད། ད་ལས་དེ་ཟབ་སྦྱོང་དེ་ལ་ཡིན་ནའི་ཡང་རྣམ་པ་ཚོ་སློབ་ཕྲུག་299་ཡོད་ཟེར་གི་འདུག་བ། འདི་ནང་ནས་ད་ལས་དེ་བསམ་འདུན་ལ་གསུངས་པ་ནང་བཞིན་རེད། ང་ཚོའི་འཆར་གཞི་ལ་འབུམ་27་བཏང་ཡ་རེད། མཁྱེན་སོང་ངས། དེ་ཡིན་ན་ཁྱེད་རང་ཚོ་མི་རེ་རེ་ལ་སྒོར་མོ་ཁྲི་རེ་མན་ཙི་མན་ཙི་བཏང་ཡོད་རེད་ད། ལ། འདི་ཟབ་སྦྱོང་ཕན་ཐོགས་ཀྱི་མི་འདུག་ན་ཁྲི་རེ་རེ་ཚུར་སློག་དགོས་རེད་ད། ཁྱེད་རང་ཚོ་ཁྲི་རེ་རེ་ཁུངས་ཡོད་པ་ང་ཚོ་ཆ་རྐྱེན་གཅིག་ཡོད་རེད། ཁྲི་རེ་རེ་སྤུ་གུ་ཚང་མ་ཁུངས་སླེབས་དགོས་རེད་སོང་། ཕན་ཐོགས་སོང་ན་ཁྱི་ཆུག་དགོས་རེད། ཕན་ཐོགས་མ་སོང་ན་དངུལ་ཚུར་སློག་དགོས་རེད་བ་ཡ། ཁྱེད་རང་ཚོ་ཁུངས་ཡོད་པས། མེད་ཡིན་ས་རེད་པས། བྱས་བྱས། ང་ཚོ་དཔལ་འབྱོར་མཐུན་རྐྱེན་སྦྱར་ཡ་དེ་རེད་ད། རེད་བ། ད་གི་ང་ཚོ་འདི་གང་ཟེར་དགོས་རེད། སྒྲིག་འཛུགས་འགན་དེ་མཐུན་རྐྱེན་སྦྱར་ཡ་དེ་རེད། འདི་སོང་ཙང་ང་ཚོའི་གི་དེབ་གཙོ་ཆེ་ཤོས་ཨ་ནི་དམའ་རིམ་སློབ་གྲྭ་ནས་བྱས་བྱས་ད་ལན་ང་ཚོ་པྲོ་ཕེ་སར་ཀི་ཤན་ཀུ་མར། ཨ་རུན་ཀ་པུར། ཀི་ཤན་ཀུ་མར་ཁོ་རང་པདྨ་ཤྲི་རྒྱ་གར་ཡོངས་ནས་གཟེངས་རྟགས་ཐོབ་མྱོང་མཁན་འདི་འདྲའི་མཁས་པ་རེད། འདི་གས་ང་ཚོ་དམའ་རིམ་སློབ་གྲྭ་ལ་དམིགས་བསལ་གལ་ཆེན་པོ་བརྩིས། ཀློག་དེབ་གསར་པ། སྒྲུང་དེབ་གསར་པ། དེ་སྔ་སྒྲུང་དེབ་ཡོད་བཞག་པ་100་ལྷག་ཙམ་འདུག་ད་ལན་ཤེས་རིག་ལས་ཁུངས་ཐོག་ལོ་གཅིག་དང་ཕྱེད་ཀ་ད་ལོ་གཉིས་མན་ཙམ་ནང་ལ་རེད་བ། སྒྲུང་དེབ་70་ཐམ་པ་ང་ཚོ་གསར་པ་ངོ་སྤྲོད་བྱེད་དགོས་རེད། འདི་དེ་མཐུན་རྐྱེན་སྦྱར་ཡ་དེ་རེད། ད་དེ་ནས་གཉིས་པ་དེ་སུ་རེད་ཟེར་ན། སློབ་གྲྭའི་སློབ་སྤྱི་དགེ་རྒན་ཚོ་རེད། རེད་བ། འགན་ཡོད་མཁན། ད་ཁོ་རང་ཚོ་གིས་ད་ང་ཚོ་ཆ་རྐྱེན་མཐུན་རྐྱེན་བསྐྲུན་བཞག་པ་དེ་མར་བགོ་འགྲེམས་གནང་ཡ། སྒྲིག་འཛུགས་དང་འདི་གའི་ཚང་མ་སྟངས་འཛིན་བྱས་ཏེ་ཁོ་རང་ཚོ་འགན་རེད། འདི་སོང་ཙང་ཉེ་ཆར་གོ་ཡ་བྱས་པ་ཡིན་ན། ཁ་སང་ང་མ་གིར་སྦེ་ལ་ཀུ་པེ་འགྲོ་དུས་ཁོང་སློབ་སྤྱི་ཅིག་ཡིན་གཅིག་མིན་གཅིག་ཐུག་ག་ཡོང་དགོས་ཀྱི་འདུག་ང་གང་ཡིན་ཟེར་ན། སློབ་ཕྲུག་རྒན་པ་ཚོ་ནང་ལ་ཐ་མག་ཉལ་ཐ་འཐུང་མཁན། དེ་འདྲ་མང་པོ་ཡོང་གི་འདུག་དེ་གའི་ལམ་སྟོན་བྱས་ན་མ་གཏོགས་དཔེ་བསགས་ས་རེད་ཟེར་གི་འདུག་ད་དེ་ཡང་ཁྱེད་རང་འཛིན་གྲྭ་10་པ་རེད། 11 12་འགྲོ་རོགས་བྱེད་དགོས་རེད། ཁྱེད་རང་ཚོ་ནང་ལ་ཐ་མག་ཉལ་ཐ་འཐུང་མཁན་དང་ཐ་མག་འཐུང་མཁན་ཡོང་མདོག་ཁ་པོ་མ་རེད་བསམ་གི་འདུག་ཡོད་པ་ཡིན་ན་དཔེ་བསགས་པ་རེད་ད། ཁྱེད་ཚོ་ངས་ཐ་མག་འདུག་འཐེན་བྱས་དུ་བ་འདུག་ཐོན་ཡོང་གི་འདུག་ཁ་ནས་ལ་འདུག་ཐོན་ཡོང་གི་འདུག་ད་ག་ནང་བཞིན་ཁྱེད་རང་མི་ཚེ་གི་ཕུ་ཞིག་བཏང་དགོས་རེད་ད། ཧ་གོ་སོང་བས། ཧ་གོ་སོང་ཨ་ཡ། ཁྱེད་ཚོ་ངས་ད་ང་ཚོ་གང་ཟེར་ན་ཟླ་ཉིན་2012 13་ལོ་ལ། མཐོ་སློབ་ཁག་ལོ་50་འཁོར་བའི་གི་མཛད་སྒོ་མང་པོ་སྲུང་བརྩི་བྱས་སོང་བ། འདི་ཚོ་ང་བཅར་བ་ཡིན། བཅར་དུས་སྒང་ལ་ཁོ་རང་ཚོ་ཉམས་མྱོང་ག་འདྲས་བྱུང་ཟེར་དུས་སྒང་ལ་ཁོ་ཚོ་མང་པོ་ཅིག་ང་ལ་ཟེར་སོང་། ག་རེ་བྱུང་ཟེར། ལོ་50་རྗེས་ལ་ལོ་20 30་རྗེས་ལ་སློབ་གྲྭ་སླེབས་ཡོང་དུས་སྒང་ལ་ཁོ་རང་ཚོ་འཛིན་གྲྭ་གཅིག་པ་ཐུག་ཡོང་དུས་སྒང་ལ། ཨ་ནི་ཉམས་མྱོང་འགའ་ཤས་ཅིག་ག་རེ་འདུག་ཟེར་ན། ང་རང་འཛིན་གྲྭ་གཅིག་པ་སྤེན་པ། ང་རང་འཛིན་གྲྭ་གཅིག་པ་སྒྲོལ་མ་ངོ་མ་ཤེས་མཁན་ཆགས་ཤག་ཟེར་གི་འདུག་ག་རེ་ཟེར་ཟེར་དུས་སྒང་ལ་སློབ་གྲྭ་ནས་ཁོ་རྫིག་ཤོས་ཡིན་བསམ་འདུག་ན་ནག་རིལ་མགོ་སྒུར་བསྡད་ཀྱོག་ཡོད་རེད་པ། བེད་ཁོ་ར་ཁ་ནས་ཁ་ཆུ་ཐོན་གྱི་སླེབས་འདུག་ཟེར། ག་རེ་བྱས་པ་རེད་ཟེར་ན་ཆུང་དུས་སྐབས་ནས་བེད་ཁོ་ར་ཨ་རག་བཏུང་བྱས། མི་ཚེ་འཕྲོ་བརླག་བཏང་ཤག་སྒྲོལ་མ་རྣམ་པ་མཛེས་ཤོས་སེར་ཤོས་ཡིན་བསམ་སྟེ་ག་བར་མདོག་ཉེས་པོ་ཞེ་པོ་ཆགས་ཤག་ང་རྣ་བ་འཁྲུལ་ཤག་ཟེར་དུས་སྒང་ལ། ངའི་མི་ཚེ་སྒྲོལ་མ་མཉམ་དུ་མ་བྱུང་བ་ཡག་པོ་བྱུང་འདུག་མ་གཏོགས་ཅིག་ང་ཡང་འཕྲོ་བརླག་འགྲོ་ཡ་རེད་ཤག་ཟེར་འགྱོད་པ་སྐྱེ་ཡོང་འདུག་ལ། སྔོན་མ་སློབ་གྲྭ་ཁག་གང་ཡིན་མེད་མཁན་བྱས། བརྩོན་འགྲུས་བྱས། སློབ་སྦྱོང་བྱས། ཡ་རབས་བཟང་སྤྱོད་བྱེད་མཁན་ཙང་ལོ་20 30་བྱས་སུ་ཊའི་གོན་བེག་གོན་བྱས་པ་ཀི་ནང་ལ་དངུལ་གས་ཡོད་རེད་བ་ཡ། ཨ་ནི་བཟའ་ཟླ་གིས་རྫིག་པོ་བྱས། སྤུ་གུ་ཚོ་ཡ་རབས་བཟང་སྤྱོད་ཁྲིད་ཡོད་དུས་སྒང་ལ་སྔོན་མ་ཡང་སློབ་གྲྭའི་སྐབས་རྫིག་ཉམས་འཁྲབ་མཁན་ཚོ་ངོ་ཚ་བྱས། ཨོ་ཁེ། བསྟན་འཛིན་ཁོ་འདི་འདྲ་རང་མེད་བསམ་འདུག་ཞེ་པོ་རྫིག་པོ་ཆགས་འདུག་སྐད་ཟ་ཆགས་རེད། ཕྱི་དྲགས་ཚར། ཕྱི་དྲགས་ཚར་བ་རེད། དེ་དུས་གང་མཁྱེན་སོང་ཡ། དེ་དུས་གང་ད་ཁྱེད་རང་ཚོ་ལོ་20་30་རྗེས་ལ་འཛིན་གྲྭ་གཅིག་པ་ཐུག་པའི་སྐབས་ལ་དམིགས་བསལ་ད་ལས་འདི་ཟབ་སྦྱོང་ཐེངས་གསུམ་པ་རེད་བ་ཡ། ང་ཚོ་བོད་པའི་ལུགས་སྲོལ་ལ་ཐེངས་གསུམ་པ་འདི་རྟེན་འབྲེལ་བརྩི་དགོས་མ་རེད། སྐོར་ར་ཡིན་ནའི་ཐེངས་གསུམ་མ་རེད་པས། ཐེངས་གསུམ་པ་ཁྱེད་རང་ཚོ་རྟེན་འབྲེལ་བསྒྲགས་བྱས་ཡ་རབས་བཟང་སྤྱོད་གོང་འཕེལ་རྩེ་ཕུད་ལ་མིག་དཔེ་ལྟ་ཡ་ཡོད་པ་བྱེད་དགོས་རེད་ད། མ་རེད་པས། འགོ་ཁྲིད་ཟབ་སྦྱོང་གསུམ་པ་འདི་ང་ཚོ་ཡིན་ད། ལ། དང་པོ་གཉིས་པ་ནི་སྲིད་སྐྱོང་ཐོན་དགོས་མེད་གང་ཞིག་ང་ཚོ་ནི་ཡོད་ད། བཀའ་བློན་ཡོད་ད། མ་རེད་པས། དགེ་རྒན་ཡོད་ལས་བྱེད་ཡོད་ཟེར་གྱི་ཐོན་དགོས་ཀྱི་རེད་མ་རེད་པས། འདི་སོང་ཙང་ཨ་ནི་ད་སློབ་སྤྱི་དང་ལས་བྱེད་ཚོ་གིས་ཨ་ནི་མཐུན་རྐྱེན་སྦྱར་བ་འདི་ལག་བསྟར་བྱས་དེ་རེད། ད་དེ་ནི་དགེ་རྒན་རེད། དགེ་རྒན་ཚོ་གིས་སློབ་ཁྲིད་གནང་ཡ་དེ་རེད། ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། འཛིན་གྲྭ་སྒོ་བརྒྱབ་སྒེའུ་ཁུང་བརྒྱབ་བྱས་སྤུ་གུ་བསམ་མེད་རེད། ད་འཛིན་གྲྭ་བཞི་པ་ལྔ་པར་ཁོང་ཚོ་གང་ཡིན་འགོ་ཚུགས་མ་རེད་བསམ་པ་འདི་རྩ་བ་ནས་མ་རེད་ད། ང་ཆུང་དུས་སྐབས་རང་ནས་དགེ་རྒན་ཡག་ག་ཡོད་པ་ཡིན་ན་ཡག་ག་སྡུག་ག་ཡིན་ན་སྡུག་ག་དབྱེ་བ་ཕྱེ་ཤེས་ཀྱི་ཡོད། ཁ་སང་ང་ཨོ་རི་ས་འགྲོ་དུས་དཀའ་ངལ་དཀའ་ལས་ཏོག་ཙམ་འཕྲད་སོང་། དེ་ཡོད་བུ་མོ་ཕལ་ཆེར་ཡོད་མདོག་ཁ་པོ་རེད། ང་ཨོ་རི་ས་འགྲོ་བའི་དྲི་བ་གཅིག་བཀོད་སོང་བ། ཁྱེད་རང་གི་སློབ་ཚན་ཡག་ཤོས་དེ་ག་འདི་ཡིན་ཟེར་ང་ལ། ང་བསམ་བློ་ཞེ་པོ་བཏང་དགོས་བྱུང་སོང་ང་། གང་ཟེར་ན་ཨིན་ཇི་ལབ་དགོས་བསམ་སོང་ང་། ཨིན་ཇི་ཡག་པོ་ཡོད་པའི་སྐད་ཆ་རེད། འཛིན་གྲྭ་10་པ་ལ་ཨིན་ཇི་དཔེ་སླ་རུ་བྱས་པ་ད་ང་ཡང་དཀའ་ལས་ལ། ཡང་ཨང་གྲངས་ཐོག་ནས་ཕྱིན་པ་ཡིན་ན་བོད་ཡིག་མཐོ་ཤོས་ར་རེད། ང་91%་རེད། 92་རེད། ང་ད་ལྟའི་ངོ་ཚ་བོ་དེ་ཡོད་རེད། བོད་ཡིག་ལ་འཛིན་གྲྭ་10་པ་ལ་རེད། ད་བོད་ཡིག་འབྲིང་ང་གྲངས་རེད། ཡག་ག་གྲངས་མ་རེད། ང་ད་བོད་ཡིག་ཨང་གྲངས་ཐོག་ནས་བྱས་ན་བོད་ཡིག་བཟོ་རབས་ཤིག་དངོས་གནས་ང་རང་དབྱིངས་ཐོག་ནས་བྱས་ན་དབྱིན་ཇི་བཟོ་རབས་ཤིག་ཡོད་རེད། ད་ནི་བསམ་བློ་ཞིག་བཏང་དུས་རྒན་དཔལ་ལྡན་ལགས་ཡོད་དུས་གང་ལ་ཨང་རྩིས་དབྱིངས་ཞེ་པོ་ཅིག་ཡོད། ང་རྒན་པར་སཱད་ཡོད་པའི་སྐབས་ལ་ཇོ་གྷ་ར་ཕི་ལ་དབྱིངས་ཞེ་པོ་ཅིག་ཡོད། མཁྱེན་སོང་ངས། རྒན་གུཔྟ་ཡོད་དུས་གང་ལ་ཧིན་དི་ལ་དབྱིངས་ཞེ་པོ་རེད་ང་། ཡང་དགེ་རྒན་སྐྱོ་བ་ཆགས་དུས་གང་ལ་སློབ་ཚན་དེ་སྐྱོ་རུ་འགྲོ་གི་འདུག་བ། ང་སློབ་ཚན་ཡག་ཤོས་ག་རེ་རེད་ལབ་དགོས་ར་མ་ཤེས་ཆགས་བྱས། དེ་ག་རེ་སྟོན་དགོས་ཟེར་ན་དགེ་རྒན་ཡག་ག་ཅིག་བསླབ་པ་ཡིན་ན་སློབ་ཚན་ཡག་ག་ཆགས་འགྲོ་གི་འདུག་ཡག་ག་ཤེས་ཀྱི་འདུག་བ། དགེ་རྒན་སྡུག་ག་ཞིག་བསླབ་པ་ཡིན་ན་གང་སློབ་ཚན་ལ་དབྱིངས་ཡོད་པ་ཡིན་ནའི་ད་དང་པོ་འཛུལ་རོགས་ཧོར་ཞིག་མ་སླེབས་པ་ན་ལོང་དགེ་རྒན་གདོང་མཐོང་བ་དུ་ཉོབ་ཡོང་གི་འདུག་ང་ཚོ་མ་རེད་པས། སྔོན་མ་ང་དགེ་རྒན་ཞིག་ཡོད་སློབ་གྲྭ་ན། ང་ཚོ་ཀྱག་ཀྱག་བྱེད་ཀྱི་རེད། མོ་རང་ཨིན་ཇི་དཔེ་སྐྱོ་བོ་རེད། ཨ་ནི་Lion the King of Jungle གཅིག་ཡོད་རེད། ད་ཅིག་ཡོད་རེད་པ། Lion རེད། དེ་འདྲ་ཅིག་སྐོར་རེད། ཨ་ནི་ངས་ཀྱག་ཀྱག་བྱེད་བྱེད། Madam, what is lion? ལབ་ཡིན་རོ། Lion is lion, बुझेन? ཟེར་གི་འདུག་ཟེར། ཆ་ག་རེད། Lion སེང་གེ་ལབ་ན་སེང་གེ་རེད། ཧ་གོ་མ་སོང་བས་ཟེར་གི། ད་འདི་ལབ་གོ་མ་ངས་ལབ་ན་སེང་གེ་ལབ་ན་རི་དྭགས་རྒྱལ་པོ་ད་ཅིག་ལབ་གོ་ར། འགྲེལ་བཤད་ཞིག་གོ་ར། དགེ་རྒན་མི་ཆ་ནི་སེང་གེ་ལབ་ན་སེང་གེ་རེད། ཧ་གོ་མ་སོང་བས་ཟེར་གི། ད་ཆ་ག་ད་འདི་སོང་ཙང་ཨ་ནི་དགེ་རྒན་ལ་ཡང་འགན་ཡོད་རེད་བ། རེད་བ། ད་དེ་ནས་ང་ཚོ་དེ་གའི་ཕ་མ་ཚོ་ལ་ད་ལས་ཟབ་སྦྱོང་ཐེངས་དང་པོ་གནང་དགོས་ཡ་འདི་ཕ་མ་ཚོ་ལ་ཡང་འགན་ཡོད་རེད། རེད་མ་རེད་བས། ཕ་མ་ཚོ་ལ་ཡང་འགན་ཡོད་རེད། གང་ཟེར་ན་སྤུ་གུ་ཚོ་ཨ་ནི་སློབ་གྲྭ་ལ་བསྐྱོད་བྱས། ཨ་ནི་ཟླ་བ་དགུ་སློབ་གྲྭ་ལ་བསྐྱོད། དེ་ནས་མར་དགུན་ཁ་གུང་སེང་སླེབས་ཡོང་དུས་གང་ལ་ཡག་ག་སྡུག་ག་ཆགས་ཡག་ག་ཅིག་ཆགས་ཡོད་ཤག་སློབ་སྦྱོང་ཡར་རྒྱས་འགྲོ་ཤག་བརྩི་ཡ་ཡོད་མ་རེད་ཟེར་གི་ཡོད། སློབ་གྲྭ་སྤུ་གུ་སྐྱེལ་ག་སླེབས་དུས་གང་ལ། དང་ཚོ་ཕ་མ་ཚོ་དཔེ་མོ་ཊ་རྫིག་རི་རྫིག་རྫིག་འཁྱེར་ཡོང་གི་རེད་ཟེར་བ། ཕ་ནས་ཀྱི་ཊ་བེ་ར་ཡོད་ན་དེ་ནས་བོ་ལེ་རོ། དེ་ནས་བོ་ལེ་རོ་ཡོད་ན་ཨི་ནོ་ཝ། ཨི་ནོ་ཝ་མེད་ན་དང་ཚོ་ད་ཧུན་ཌའི་དང་ཧོན་ཌ་ཚང་མ་ཁོང་ཆེ་རྔན་པ་ཏག་ཏག་ཁྱེད་ཀྱིས་སྤྱོད་གི་རེད་ཟེར་བ་ཡ། ཟླ་བ་དགུ་གར་སོང་ཆ་མེད་རེད། ཕ་མ་ཡ་གར་སོང་ཆ་མེད། སྤུ་གུ་ག་བ་ཡིན་ཡོད་རེད་བ། བྱས་བྱས་ཨ་ནི་དེ་འོ་མ་རོ་སྤུ་གུ་སྐྱེལ་ག་སླེབས་དུས་སྐབས་ལ་ཨ་ནི། མོ་ཊ་རྫིག་ག་སུ་ཡིས་བཏང་ཡ་དོ་རྔན་པ་སུ་ཡིས་མང་ཁྱེར་ཡ་དོ་འདི་འགྲན་བསྡུར་མ་རེད་བ། ཕ་མ་དང་སྤུ་གུ་གི་འབྲེལ་བ་ཟེར་མཁན་འདི་ཟླ་བ་རེ་རེ་ལ། རེད་བ། བཞག་དགོས་ཡ་ཞིག་རེད་བ། ཕར་ཚུར་སྐད་ཆ་བཤད་བྱས་ག་འདྲས་ཡོད། ཁྱེད་རང་ཚོའི་ཕ་མ་ལ་ཁ་པར་བཏང་ཡ་གལ་ཆེན་པོ་ཞེ་དྲག་རེད་ད། ཧ་གོ་སོང་བས། དྲང་པོ་དྲང་བཞག་བཤད་དགོས་རེད་ད། དགེ་རྒན་འདི་གིས་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལས་བྱེད་འདི་གིས་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འཛིན་གྲྭ་སྤུ་གུ་གཅིག་གིས་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སོ་སོ་གྲོགས་མོ་གིས་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱས་བྱས་སྐད་ཆ་བཤད་དཔེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་བས། འདི་སོང་ཙང་ནི་ང་ཚོ་ཕ་མ་ཚོ་ལ་དེ་སྐད་བཏང་བྱས་ཟབ་སྦྱོང་སྤྲད་ན་མ་གཏོགས་གཅིག་པའི་གཞིས་ཆགས་ཁག་དང་ཕྱོགས་མཐའ་ཁག་འགྲོ་བའི་སྐབས་ལ་ཕ་མ་ཚོ་གིས་ཨ་ནི་གཅིག་འགྲིག་གི་མིན་གཉིས་འགྲིག་གི་མིན་མང་པོ་ཟེར་གི་འདུག་ཁྱེད་རང་ཚོ་ལ་འགན་ཡོད་རེད་ད། ལབ་རོགས། ཨ་ནི་ཁ་སང་ཕ་མ་འགའ་ཤས་ཅིག་ཨ་ལས་ད་རིང་གཞི་ནས་ཧ་གོ་ས་ཡོད་རེད་བ། ད་འགའ་ཤས་ཀྱིས་ཨ་ལས་ད་རིང་ང་ཚོ་ད་ཕ་མའི་འགན་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་ཤེས་སོང་ས། དེ་ལས་ཅིག་ཟབ་སྦྱོང་ཐེངས་དང་པོ་ཡིན་ཙང་ང་ཚོ་ཁོ་རང་ཚོ་ནན་ཏན་ག་རེ་བྱེད་དགོས་རེད་ཟེར་ན། ད་འགའ་ཤས་སེམས་ཤུགས་ཞེ་པོ་འཕར་བྱས་དངོས་གནས་རང་ད་ང་ཚོ་ཕར་སློབ་གྲྭར་ཕྱིན་ཅིག་བྱེད་དགོས་འདུག་ས། ཝེ་ད་སློབ་གྲྭ་ཕར་ཕྱིན་ཅིག་ལས་བྱེད་དེ་དགེ་རྒན་ལ་རྒྱབ་འདྲེ་རྒྱག་མ་རེད་ད་ཟེར་ལ་ཡོད་རེད་བ། ང་ཚོའི་ཐོབ་ཐང་ཧ་གོ་སོང་མ་རེད་ད། ཁྱེད་རང་ཚོ་ལས་འགན་དེ་ཧ་གོ་དགོས་རེད་ཟེར་བ་ཡང་། ཨ་ནི་ཕར་ཚུར་བཀའ་བསྡུར་གནང་བྱས་ཕྱར་གྲུ་མཉམ་འདེགས་ཐོག་ནས་ཁོ་ཤེས་ཡོན་ཡར་རྒྱས་བཏང་ཡ་ཅིག་རེད་མ་གཏོགས་གཅིག་པའི་ལམ་སང་ཟླ་བ་དགུ་ཕར་བཟོ་གྲྭ་ལ་བླུགས། ཨ་ནི་ཅ་ལག་མར་སྤུས་དག་པོ་བཏང་ཡ་འདི་འདྲ་གང་ཡང་མ་རེད་བ། ཤེས་ཡོན་ཟེར་མཁན་དེ་རིམ་པས་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ། དེ་ནས་གཙོ་ཆེ་ཤོས་ད་ངའི་མཛུབ་གུ་ལྔ་པ་དེ་སྤུ་གུ་ཚོ་རེད། ཁྱེད་རང་ཚོ། མཁྱེན་སོང་བས། ད་ཁྱེད་རང་ཚོ་དགོས་ཡ་དོན་དག་ལ་ད་རིང་འདི་ང་ཚོ་སྐད་བཏང་རེད། དམིགས་ཡུལ་ག་རེ་རེད། མ་འོངས་འགོ་ཁྲིད། དེ་སོང་སློབ་ཡོན་ག་འདྲས་རག་དགོས། སློབ་ཚན་ག་རེ་ཁྲིད་དགོས་ཀྱི་ཡོད་མེད། སློབ་སྦྱོང་ག་རེ་བྱེད་དགོས་ཀྱི་ཡོད་མེད། ད་འདི་གའི་ད་གོང་ས་མཆོག་བཀའ་སློབ་ནང་བཞིན་རེད། Bird of two wings ཧ་གོ་སོང་ངས། འདབ་གཤོག་གཉིས་ལྡན་དགོས་ཀྱི་ཡོད་རེད། ད་ནང་བཞིན་གོང་ས་མཆོག་ནས་ག་རེ་གསུངས་པ་རེད་ཟེར་ན། ང་ཚོའི་སྤུ་གུ་ཚོ་མཁྱེན་སོང་ངས། མེ་ཏོག་ལྡུམ་ར་གི་མེ་ཏོག་ནང་བཞིན་མ་རེད་ད། ང་ཚོའི་སྤུ་གུ་ཚོ་ཤིང་ནགས་རི་གི་མེ་ཏོག་ནང་བཞིན་དགོས་ཀྱི་ཡོད། མཁྱེན་སོང་ངས། མེ་ཏོག་ལྡུམ་ར་མེ་ཏོག་ག་རེ་ཡོད་རེད། ལུད་བླུག་གི་རེད། ཆུ་བླུག་གི་རེད། རེད་བ། ཉི་མ་ཚ་བོ་ཡོད་ན་ཡང་ཕར་གྲིབ་ནག་གི་ལ་འཁྱེར་མཁན་ཡོད་རེད་བ། ད་དེ་མ་རེད་ད། ཤིང་ནགས་ཀྱི་མེ་ཏོག་ནང་བཞིན། ལྷགས་པ་རྒྱག་ནའི་རེད། ཆར་པ་རྒྱག་ནའི་རེད། གངས་རྒྱག་ནའི་རེད། རེད་བ། ཉི་མ་ཚ་བོ་ཡོད་ནའི་རེད། པད་ཁོ་ར་ཡར་ལངས་བསྡད་མཁན་ཅིག་སྙིང་རྗེ་བོ། མཁྱེན་སོང་ངས། རི་གི་མེ་ཏོག་ནང་བཞིན་ཞིག་དགོས་ཀྱི་ཡོད་རེད་ད། འདི་ག་རེ་ཟེར་ན་ང་ཚོ་བཀའ་ཤག་དམིགས་ཡུལ་ཅིག་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། རང་ཁ་རང་གསོ་ཟེར་དེ་རེད། ད་ལས་འཛིན་གྲྭ་10་པ་ཁྱེད་རང་ཚོ་དེ་སྐད་བཏང་བྱས་འགོ་ཁྲིད་ཟབ་སྦྱོང་རག་ཚར་བའི་གཞུག་ལ་ད་ལས་ནས་བྱས་བྱས་ཁྱེད་རང་ཚོ་ད་མཐོ་སློབ་ལ་ཕྱིན་མི་ཚེ་ནང་ལ་རང་ཁ་རང་གསོ་རང་རྐང་པ་ལངས་ཐུབ་བྱས་གདེང་སྤོབས་ཆེན་པོའི་ངོས་ནས། མཁྱེན་སོང་ངས། དེང་དུས་ང་ཚོ་གི་སྲོལ་རྒྱུན་གྱི་ལམ་ལུགས་ཤེས་ཡོན་སྲིད་བྱུས་གཞི་བཟུང་། ད་ག་ནང་བཞིན་དེང་དུས་ཀྱི་ཤེས་ཡོན་ཡོད་པ། བོད་སྐད་བོད་ཡིག་ཡ་རབས་བཟང་སྤྱོད་མཐར་ཕྱིན་པ་ཡོད་པའི་ཐོག་ལ་ཨ་ནི་ཚན་རིག་དེ་དབྱིན་ཇི་མཐར་ཕྱིན་པ་ཡོད་པ། མཁྱེན་སོང་ངས། མ་འོངས་འགོ་ཁྲིད་ཞིག་དགོས་ཀྱི་ཡོད་རེད། དེ་སོང་ཙང་ད་མ་འོངས་འགོ་ཁྲིད་ཟེར་བ་འདི་ཉེ་བའི་ཆར་ནས་གོང་ས་མཆོག་ནས། ང་ཚོ་བོད་པ་ནང་པ་རེད། ནང་པ་ཚོ་དུས་རབས་21་པའི་ནང་པ་གནང་དགོས་རེད། སློབ་པ་སློབ་གཉེར་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ང་ཡང་བསམ་པ་ལ་ང་ཚོ་བོད་པ་ཚོ་མ་འོངས་འགོ་ཁྲིད་ཚོ་དུས་རབས་21་པའི་བོད་པ་བྱེད་དགོས་རེད་བསམ་གྱི་འདུག་དུས་རབས་21་པའི་བོད་པ་ཟེར་ན་ག་རེ་ཟེར་དགོས་རེད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། མཁྱེན་སོང་ངས། ཁྱེད་རང་ཚོ་སྐབས་ད་ཆོལ་ཁ་གི་འཐེན་འཁྱེར་བྱས་དུས་ཚོད་ཡོལ་ཚར་བ་རེད་ད། ཧ་གོ་སོང་ཨ། ད་ཆོས་ལུགས་ནི་ཞེ་དྲག་ཡོད་མ་རེད། ད་ཆོས་ལུགས་ཐོག་ནས་དབྱེ་འབྱེད་བྱས་ཡོད་མ་རེད། ཕོ་མོ་གི་འདྲ་མཉམ་ཐོག་ནས་འགྲོ་ཡ་དཔེ་གལ་ཆེན་པོ་ཞིག་རེད། གཙོ་བོ་བོད་དང་བོད་མི་གཙོ་བོ་ཟིན་པའི་ཐོག་ནས། མཁྱེན་སོང་ངས། བོད་དང་བོད་མི་དང་བོད་པའི་རྩ་དོན་གཙོ་བོ་ཟིན། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། འདབ་གཤོག་གཉིས་ལྡན་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། དུས་རབས་21་བོད་པ་བྱེད་དགོས་རེད་ད། མཁྱེན་སོང་ང་། བྱས་ཞུ་དགོས་བསམ་སོང་། དེ་ནས་ད་ང་ཚོའི་རེ་བ་ལ་ད་ཁྱེད་རང་ཚོ་ཨང་ཀི་གསུམ་པ་རེད། རེད་བ། ད་ཨང་ཀི་དང་པོ་འདི་གའི་ང་ཚོ་ཟབ་སྦྱོང་དང་པོ་གནང་ཚར་མཁན་ད་ཕལ་ཆེར་ད་ལན་འཛིན་གྲྭ་12་ཡིག་ཚད་བཏང་མཁན་འགའ་ཤས་ཡོད་རེད། ད་ལན་འཛིན་གྲྭ་12་ཡིག་ཚད་བཏང་མཁན་ལ་ང་ཚོ་དམིགས་བསལ་རེ་བ་བྱེད་དགོས་རེད། གང་ཟེར་ཟབ་སྦྱོང་རག་ཚར་མཁན་གྲངས་རེད་ད། མཇུག་མ་ལོ་འདི་ལས་ཡག་ག་འགྲོ་ཡ་རེ་བ་བྱེད་དགོས་རེད། ཁྱེད་རང་ཚོ་ལོ་རིམ་གསུམ་པ་རེད་བ། ལོ་རིམ་གསུམ་པ་ཚོ་ད་སྔར་ལས་ལྷག་ཡག་ཤོས་འདི་ཁྱེད་རང་ཚོ་རེ་བ་བྱེད་དགོས་རེད་ད། འཛིན་གྲྭ་12་ལ་ཞབས་འདྲེན་ཞུས་མ་ཡོང་ལ་མ་གཏོགས། ད་འདི་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། 2010་ལོ་ལ་སློབ་ཕྲུག་127་རེད། རེད་བ། ད་འདི་མཁས་པ་ཡོད་རེད་ད། ཡང་མཁས་པ་དཔེ་མཁས་པ་ཡོད་རེད། སློབ་ཕྲུག་127་རེད། ད་དེ་ནས་ང་ཚོ་ཤེས་རིག་ལས་ཁུངས་ལ་ང་ཚོ་དེ་ཨ་རི་ནས་རོགས་དངུལ་ཞུས་པ་རེད། ཌོ་ལར་ས་ཡ་2་རག་ཡ་དོན་དག་ལ། རེད་བ། རོགས་དངུལ་རག་པ་རེད་ད། རོགས་དངུལ་རག་བྱས་ནས་ང་ཚོའི་གི་ད་དགེ་རྒན་ཟབ་སྦྱོང་འདི་གའི་ཚང་མ་སྦྱོང་བརྡར་སྤྲད་འགོ་ཚུགས་པ་རེད། དེ་ནས་2013་ལོ་ལ། 2014་ལོ་ལ་རེད། འཛིན་གྲྭ་12་80་75་ལོན་མཁན་སློབ་ཕྲུག་321་ཆགས་པ་རེད། ང་ཚོ་དགའ་ཐག་ཆོད་ཅིག་2010་ལོ་ལ་127་ནས་2014་ལོ་ལ་ཨ་ནི་327་ཆགས་321་ཆགས་ཏེ་འོང་150་འཕར་རེད་བ་ཡ། ང་ཚོ་ད་གཟིགས་དང་། ཁྱེད་རང་ཚོ་ང་ཚོ་རོགས་དངུལ་གནང་བ་རེད། ང་ཚོའི་བེད་སྤྱོད་བཏང་བ་ཡིན། ཡར་རྒྱས་འགྲོ་ཡོད་ལབ་དུས་ཁོང་ལ་USAID དགའ་ཐག་ཆོད་སོང་། དཔེ་ཡག་པོ་རེད་ས། ཟླ་ཉིན་ལོ། ད་ད་ལོའི་ལོ་རེད་ཨང་། ད་ལོའི་སློབ་ཕྲུག་473། 43། 443། 87་ལོན། ད་ལོ་བཞི་ནང་ལ་250%་ཡར་རྒྱས་ཕྱིན་རེད། 75%་ལས་མང་རུ་འགྲོ་འདུག་བ། 75%་རག་མཁན་ཚང་མ་ལ་སློབ་ཡོན་ནི་གྷ་རན་ཊི་རེད་བ། ཕོམ་ཤོག་གཅིག་ལས་རྒྱག་ཡོང་མ་རེད། དེ་སོང་གོང་ས་མཆོག་གི་ཉེ་ཆར་ད་ལོའི་ཕྱི་ཟླ་6་པ་ལ་ཕ་གིའི་ནང་ཆོས་ངོ་སྤྲོད་གནང་བའི་སྐབས་ལ་ད། ཤེས་ཡོན་དེ་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཤེས་རིག་ལས་ཁུངས་ལས་བྱེད་ཚོ་ཧུར་ཐག་པར་ཐག་བྱས་ཤོག་ཟེར་དུས་སྒང་ལ་ང་ཡིན་ནའི་ཡང་སེམས་གཏིང་ནས་དགའ་པོ་བྱུང་། གང་ཡིན་ཟེར་ན། གོང་ས་མཆོག་ཐོག་མ་2008་ལོ་ལ་ཤེས་ཡོན་འཐུས་ཤོར་ཕྱིན་ཤག་ང་ཚོས་བྱེད་ཐུབ་ཡག་ཅིག་རེད་བ་ཞེས་བྱས་ཐུགས་སེམས་ཆེན་པོ་ངོས་ནས་གསུངས་པ་དེ་ད་ལན་ད་ཡར་རྒྱས་ཕྱིན་པའི་རྣམ་པ་འདུག་གསུངས་ཡོད་དུས་སྒང་ལ་གོང་ས་མཆོག་བཀའ་དགོངས་གཞིར་བཟུང་གོང་ས་ཐུགས་སྤྲོ་པོ་བཟོ་ཡ་ང་ཚོའི་འགན་རེད། ད་ད་ལན་ཡར་རྒྱས་ཕྱིན་ཤག་ཟེར་དུས་ཡར་རྒྱས་འགྲོ་བའི་གི་རྣམ་པ་ཅིག་ཡོད་རེད། ད་འདི་ལ་ཤེས་རིག་ལས་ཁུངས་དང་སྲིད་སྐྱོང་ཤེས་རིག་བཀའ་བློན་གནང་བཞག་པ་གང་ཡང་མ་རེད། གཙོ་ཆེ་ཤོས་ང་ཚོ་མཐུན་རྐྱེན་སྦྱར་བ་འདི་དགེ་རྒན་ལས་བྱེད་ཕ་མ་ཚོ་གིས་ཧུར་ཐག་འབད་ཐག་གནང་ གཙོ་ཆེ་ཤོས་སློབ་ཕྲུག་ཚོ་གི་དོ་སྣང་དོ་དབྱིངས་ཐོག་ནས་སློབ་སྦྱོང་ལ་འབད་བརྩོན་བྱས་པའི་ཐོག་ནས་ང་ཚོ་ཡར་རྒྱས་འགྲོ་གི་ཡོད་རེད། མཁྱེན་སོང་ཨ། ད་ག་ནང་བཞིན་དྲི་བ་བཀོད་ཡ་ཡིན་པ་ཡིན་ནའི་ཡང་ཉེ་ཆར་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་བོད་པའི་སློབ་གྲྭ་ཕྲུ་གུ་ཚོ་གི་དྲི་བ་བཀོད་ཡ་དེ་མང་རུ་ཕྱིན་ཤག་འདི་ངས་ཉེ་ཆར་བཀའ་སློབ་གནང་གི་འདུག་དང་སོ་བོད་པའི་ཕྲུ་གུ་ཚོ་ཏོག་ཙམ་ཁ་སང་རུ་འགྲོ་འདུག་བ་གསུང་གི་འདུག་བ། དེ་གསུང་ཡོང་དུས་སྒང་ལ་དངོས་གནས་རང་ང་ཚོས་ཨོ། ད་ཁྲ་ལ་ཕྲན་བུའི་དཀའ་ལས་བརྒྱབ་བཞག་པ་འགྲིག་ག་བསམ་བསམ་བྱས་བྱས། ང་ཡང་སེམས་ཁྲལ་ཞེ་དྲག་བྱུང་། ད་ང་ལ་བྱེད་ཡ་གང་ཡོད་མ་རེད་དེ། ཨ་ནི་སློབ་གྲྭ་ཡོངས་རྫོགས་ད་ང་གཞིས་ཆགས་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་རེད། ཨ་ནི་སློབ་གྲྭ་ཡོངས་རྫོགས་སྐོར་ར་རྒྱག་ཡིན། ཡིན་པ་ད་ང་ཚོ་མང་ཆེ་ཐུག་ཚར། ད་བལ་ཡུལ་ཡོད་མཁན་ཚོ་སྙིང་རྗེ་ང་ཚོ་ཐུག་གི་ཡོད་མ་རེད། ད་ཡིན་ནའི་ཡང་རྣམ་རྒྱལ་སློབ་གྲྭ་ཕྲུ་གུ་ཚོ་འཛིན་གྲྭ་12་ཐོན་མཁན་ཚོ་ལོ་ལྟར་རེ་བཞིན་རྡ་རམ་ས་ལ་ཡོད་མཁན་ཚོ་ཐུག་གི་ཡོད་རེད། ད་གཞན་དག་ང་ཚོ་སྲོང་བཙན་དང་ཨ་ཏི་ཤ་ཕྲུ་གུ་ཚོ་ང་ཞེ་དྲག་ཐུག་ཐུབ་ཀྱི་ཡོད་མ་རེད། མ་གཏོགས་གཅིག་པའི་གཞན་མའི་སློབ་གྲྭ་ཡོངས་རྫོགས་ལ་ང་སླེབས་བྱས་ཁྱེད་རང་ཚོ་མང་ཆེ་ཐུག་ཚར་བ་རེད་མ་རེད་པས། རེད་བ་ཡང་། རེད་པས་མ་རེད་པས། ཐུག་ཚར་རྗེས་ད་ང་ལ་འབད་རོགས། ང་སླེབས་དུས་སྒང་ལ་ཁྱེད་རང་ཚོ་གི་གྲོགས་པོ་སླེབས་པ་ནང་བཞིན་ངོས་འཛིན་བྱེད་དགོས་ས་རེད་པས། ག་དུས་སོང་ད་ང་རང་འགན་དེ་དེར་སློབ་གྲྭ་ཁག་ཡོངས་རྫོགས་ཤིག་ཕྲུ་གུ་ཐུག་ཅིག་ཕྲུ་གུ་ཚོ་བློ་སྐྱེད་ཅིག་སླེབས་ཐུབ་ན། དོ་དབྱིངས་ཅིག་སླེབས་ཐུབ་ན་བསམ་པའི་ཐོག་ནས་ངས་ཐུག་བསྡད་ཀྱི་ཡོད་རེད། རེད་བ། ད་ཉིན་ལ་ང་ཚོ་ཕྲུ་གུ་ཚོ་ལ་བསམ་ཤོག་ཁྱེད་རང་བསམ་ཤོག་ནང་ལ་ཡོད་རེད་པ། བསམ་ཚུལ་ག་རེ་ག་རེ་ཡར་ལྟོས་ལབ་ཡིན་པས། ད་དེ་འདྲའི་ལྟ་དུས་སྒང་ལ་ཁྱེད་རང་ཚོ་འདི་ཟབ་སྦྱོང་དེ་འགོ་ཁྲིད་ཀྱི་ཟབ་སྦྱོང་རེད་ད། ཧ་གོ་སོང་། རེད་བ་ཡང་། ད་དེར་ག་ལབ་འདུག་ཁྱེད་རང་ཚོ་རྩེད་མོ་མང་ང་རྩེ་དགོས་འདུག་ཁ་ལག་མང་ང་དགོས་འདུག་མ་རེད་པས། འཁྱམ་ཡག་མང་ང་དགོས་འདུག་ད་འགོ་ཁྲིད་ཀྱི་ཟབ་སྦྱོང་དེ་མགོ་འཁོར་བསམ་ཕྱོགས་རེད། ད་ང་ཚོ་ཁ་སང་མགོ་འཁོར་ཡག་གི་ཟབ་སྦྱོང་ལས་ཀ་འགྲོ་ངེས་ཟེར། ད་ད་ལན་བསམ་ཕྱོགས་དེ་མ་ལེན་དྲག་ས་རེད་མ་གཏོགས་འོ་དེ་ལ་དུས་ཚོད་མང་ང་ང་ཚོ་ནང་ཁུལ་ལ་སྐྱིད་པོ་བཏང་ཡག་དགོས་འདུག་ཟེར་ས་རེད་ལ། དེ་འདྲ་ཡོད་མ་རེད། ད་ཁྱེད་རང་ཚོ་དེ་ཟབ་སྦྱོང་སླེབས་པ་རེད་པ་མ་རེད་པས། དེ་སོང་ཙང་ད་ད་ལན་བསམ་ཤོག་ནང་ལ་ཁྱེད་རང་ཚོ་རྩེད་མོ་ཉུང་ང་དགོས་ཀྱི་འདུག་རེད་བ་ཡ། རེད་པས། ཁ་ལག་སྐྱོ་བ་ཡོད་ནའི་གང་ཡང་མི་འདུག་ང་སྔོན་མ་གང་ས་ལྡི་ལི་འགྲོ་བའི་སྐབས་ལ། RSS ཁྱེད་རང་ཚོ་ཧ་གོ་རོགས། RSS ད་BJPགི་ཡན་ལག་ད་ལྟེ་གནས་འདི་རེད། ད་ཁོང་ཚོ་ཡོད་ནའི་མེད་ནའི་ཁོང་ཚོ་གི་པ་ར་ཅ་རག་རྒྱལ་ཁབ་རྒྱལ་ཡོངས་ཀྱི་པ་ར་ཅ་རག་1000་འདི་གི་འགོ་ཁྲིད་བཞི་ཅིག་ཐུག་སོང་། ཁོ་རང་ཚོ་ཁ་ལག་ཟ་ག་ཕྱིན་རེད། ང་ཡོད་རེད། ཉིན་གུང་ཁ་ལག་དགོང་དག་ཁ་ལག་རེད། ད་རིང་དེ་ཁྱེད་རང་སླེབས་ཡོད་ཙང་ང་ཚོ་ཞལ་ལག་མཉམ་དུ་ཡོད་ས། ཨ་ནི་ཡིན་ད་ཡིན་ཟེར་ལེ། ཁ་ལག་ག་རེ་འདུག་མཁྱེན་གྱི་ཡོད་པས། རོ་ཊི། ཨ་ལུ་ཡིན་པ་གང་འདྲ་ཚ་བ་སོང་། རྡོ་རྗེ་གླིང་ནས་ཡིན་ས། ཨ་ལུ་གཏམ་དགའ་བོ་ཡོད་ར། རྡོ་རྗེ་གླིང་ཀ་ལོན་སྦུག་དེ་ཚོ་ཡོད་ར་བ། རོ་ཊི་བྱས། འབྲས་བྱས། དཱལ་བྱས། ཨ་ནི་ཚལ་གཅིག་འདུག་བེན་ཌི། ཨ་ནི་མར་ཉུང་ཉུང་ཞིག་འདུག་ད་རིང་སྐུ་མགྲོན་ཡོད་ཙང་ཚལ་ཐལ་བ་ཅིག་ཡོད་ས། ཚལ་གཉིས་དཱལ་རོ་ཊི་འབྲས། That's it. རྒྱལ་ཁབ་ཡོངས་ཀྱི་འགོ་ཁྲིད་རེད་ད། པ་ར་ཅ་རག་ཟེར་མཁན་ཁ་སོང་ཙང་མི་ཚེ་ནང་ཆང་ས་རྒྱག་གི་མེད་ཟེར་བ་རེད། ཆང་ས་རྒྱག་གི་མ་རེད་ཁོང་ཚོ། རྒྱལ་ཁབ་ཡོད་མཁན་གྱི་རེད་བ། རྒྱལ་ཁབ་ཡོད་མཁན་གྱི་འགོ་ཁྲིད་ཚོ། འབྲས་དཱལ་སབ་ཇི་གཅིག་རོ་ཊི། ཨ་ནི་ཨ་ཅར་གཅིག་འདུག་སྐུ་མགྲོན་ཡོད་ན་སབ་ཇི་ཐལ་བ་གཅིག་ཁྱེད་རང་ཚོ་ད་ལྟ་རང་ནས་ཚལ་ཐལ་བ་དགོས་འདུག་ཤ་མང་དགོས་འདུག་ཚལ་ཤིང་ཏོག་དགོས་འདུག་རང་ཡང་ཁ་ལག་ཟ་ས་དེ་ཉི་མ་ཚ་བོ་ཡོད་ས་དགོས་འདུག་ཟེར་ས་རེད། ད་ཁྱེད་རང་ཚོ་དེ་འགོ་ཁྲིད་དེ་མི་འདུག་ཨ། ཁྱེད་རང་ཚོ་ད་ལྟ་རང་ནས་ལ་རྒྱལ་ཁབ་ཡོད་མཁན་རེད་ད་ཁོང་ཚོ། རེད་བ། ནང་མི་རྗེས་ལ་ངས་ཁྱེད་རང་ཚོ་མི་ཚེ་ནང་ག་རེ་ཆགས་ཀྱི་རེད་ལབ་དུས་ཁོང་ལ་བལ་ཨུ་པར་ཝ་ལེ་གི་ཧཱཐ་མེ་ཧེ་ས། རེད། ང་ཚོ་ཀར་སེ་ཝ་གི་རེད། རྒྱལ་ཁབ་ལ་ཞབས་ཕྱི་ཞུ་མཁན་རེད། རེད་མ་རེད་བས། ང་འཛིན་གྲྭ་གཅིག་པ་རེད་འདྲ་ཡོད། ལྡི་ལི་མཐོ་སློབ་ནས། ད་ང་ལྡི་ལི་ཧན་སི་རཱཇ་རེད་བ། ཁོང་ཚོ་འཛིན་གྲྭ་གཅིག་པ་རེད་འདྲ་ཡོད། ལྡི་ལི་ཡུ་ནི་ཝར་སི་ཊི་ནས། ཕྱི་སྲིད་ལས་ཁུངས་ནང་སྲིད་ལས་ཁུངས་ལས་ཀ་བྱེད་མཁན་རེད་འདྲ་ཡོད། ཟུང་དྲུང་རིམ་པ་དང་དྲུང་འཕར་རིམ་པ་རེད་འདྲ་རེད། ཁོང་ཚོས་ག་རེ་ཟེར་གྱི་འདུག་ཟེར་ན། ཞོགས་ཀས་ཆུ་ཚོད་7:30་བརྒལ་བ་མ་ཟིན་གོང་ལ་ལས་ཁུངས་འབྱོར་གྱི་ཡོད་ས། དགོང་དག་ཆུ་ཚོད་7:30་བརྒལ་བ་མ་ཟིན་བར་དུ་ལས་ཀ་བྱེད་དགོས་རེད་ས། ཉིན་ལྟར་རེ་བཞིན། ཧོན་ཐོག་ཡ་རེད། རྒྱལ་ཁབ་ཡོད་མཁན་གྱི་ལས་བྱེད་རེད་ད། ང་ཚོ་དགུ་པ་ཟིན་ནས་སྐར་མ་15། ཨ་ནི་དགུ་པ་མ་ཟིན་སྐར་མ་15་ཟིན་འགྲོ་རེད་མ་རེད། ཁྱེད་རང་ཚང་མ་དེ་འདྲ་བྱེད་འགྲིག་གོ་མ་རེད་ད། ཧོ་ཟེར་བས། དེ་སོང་ཙང་ཤེས་ཡོན་ལ་ང་ཚོ་གཟིགས་དགོས་རེད། ཁྱེད་རང་ཚོ་རྒྱལ་སྤྱི་རྒྱ་གར་ནང་ནས་བསྡུར་གྱི་ཡིན་ན། ཉི་མ་རེར་ཆུ་ཚོད་ག་ཚོད་སློབ་སྦྱོང་བྱེད་དགོས་རེད། ལ། ཆུ་ཚོད་10། ཉུང་མཐའ་ལ་རེད་ད་དེ། ཆུ་ཚོད་10་སློབ་སྦྱོང་མ་བྱས་ན། ཁྱེད་རང་ཚོ་ད་གིན་ནང་བཞིན་ཕུ་ལ་བྱེད་ཡོད་རེད་བ། མི་ཚེ་བཏང་བཞག་གོ་རེད། ཆུ་ཚོད་10་ད་འདི་དེ་འཛིན་གྲྭ་ འཛིན་གྲྭ་འགྲོ་བ་བརྩི་དགོས་རེད་ད། མཁྱེན་སོང་ང་། དེ་སོང་ད་མ་གཞི་མ་འོངས་སློབ་སྦྱོང་ག་འདྲ་སྦྱང་འོང་ཟེར་གི་རེད། སང་ཉིན་གྱི་སློབ་ཚན་ག་རེ་བསླབ་དགོས་ཡོད་ནའི་ད་རིང་ཁྱེད་རང་ཅིག་ཀློག་དགོས་རེད། དང་པོ་ཁྱེད་རང་ག་ཚོད་མགོ་ཚོས་པ་ཚོས་དགོས་རེད། མགོ་མ་ཚོས་པ་ཐིག་བརྒྱབ་ཅིག་བཞག་དགོས་རེད། ཐ་སྙད་མགོ་མ་ཚོས་པ་ནས་དོན་དག་མགོ་མ་ཐག་རྟགས་བརྒྱབ་བཞག་སང་ཉིན་དགེ་རྒན་བསླབ་པའི་སྐབས་ལ་ཨ་ནི་ཐ་སྙད་དང་འདི་གི་སྐད་ཆ་དྲི་དགོས་རེད། དགོང་དག་རང་སྦྱོང་སྐབས་ལ་ཡང་བསྐྱར་ཞིག་ཀློག་བྱས། ཨ་ལས་ངས་དང་པོ་འདི་བསམ་སོང་། དགེ་རྒན་གྱིས་འདི་བསླབ་སོང་། ད་དངོས་གནས་དོན་དག་འདི་རེད་ཤག་མགོ་ཚོས་སོང་བསམ། མཁྱེན་སོང་ང་། མཇུག་མ་ཡིག་ཚད་སླེབས་ཁ་ལ་སྦྱང་དུས་སྐབས་ལ་དེབ་འདི་ཐེངས་གཉིས་གསུམ་ཀློག་ཡོང་དུས་སྒང་ལ་གསུམ་པ་ཀློག་པ་ཡིན་ན་ཡག་ག་ཤེས་ཀྱི་རེད། བརྒྱ་ཆ་95རག་འགྲོ་གི་རེད། བརྒྱ་ཆ་95རག་ལས་སླ་པོ་རེད་ད། མ་སུ་རི་བོད་ཁྱིམ་བསྟན་འཛིན་ཆོས་སྐྱིད་ཁོ་རང་ཟེར་གི་འདུག་བ། འཛིན་གྲྭ་ད་ཁྱེད་རང་འཛིན་གྲྭ་10པ་ཏག་ཏག་རེད། འཛིན་གྲྭ་11ལ། འཛིན་གྲྭ་11གི་དགུན་ཁ་གུང་སེང་སྐབས་ལ་འཛིན་གྲྭ་12ཀློག་དེབ་ཀློག་པ་ཡིན་ས། གང་ལ་གང་འཚམ་ཚར་སོང་། འཛིན་གྲྭ་12སྐབས་ལ་ཀློག་དེབ་ཡང་བསྐྱར་ཞིག་ཀློག་པ་ཡིན་ས། ཡིག་ཚད་སྐབས་ལ་ཡང་བསྐྱར་ཞིག་ཀློག་ཐེངས་གསུམ་ཀློག་པ་ཡིན་ས། བརྒྱ་ཆ་95རག་ས། གཟའ་སྤེན་པ་ཡི་གེ་སྦྱང་གི་ཡོད་ས། ཉི་མ་ཡི་གེ་སྦྱང་གི་ཡོད་ས། ལས་སླ་པོ་རེད་འདུག་བ། གཟའ་སྤེན་པ་ཉི་མ་ཡི་གེ་སྦྱང་། ཉི་མ་རེ་ཆུ་ཚོད་10་10་སྦྱང་། འཛིན་གྲྭ་11གུང་སེང་སྐབས་འཛིན་གྲྭ་12ཀློག་དེབ་ཀློག་འཛིན་གྲྭ་ཚོགས་པའི་སྐབས་ཡང་བསྐྱར་ཞིག་ཀློག་ཡིག་ཚད་བཏང་ཡང་བསྐྱར་ཞིག་ཀློག་བརྒྱ་ཆ་95། སྲིད་སྐྱོང་སློབ་ཡོན་100000། རེད་མ་རེད་པས། ཁ་སང་ང་བེ་ལ་ཀུ་པི་འགྲོ་དུས་སྒང་ལ། ད་ཁྱེད་རང་འདི་ན་ཡོད། བེ་ལ་ཀུ་པི་འགྲོ་དུས་སྒང་ལ་ཨ་ནི་ངས་ཀོ་མུ་ནི་ཀེ་ཤན། ང་ད་ལྟ་ཀོ་མུ་ནི་ཀེ་ཤན་སྒང་ལ་ད་གནངས་ཉི་མ་གསུམ་བཞི་པ་དེ་ལ་ང་ཡོང་ཡ་རེད། ད་ལྟ་འདི་གཞུག་ལ་ང་འགོ་ཁྲིད་ག་རེ་མེད་སྐོར་ནས་བཤད་ཡ་རེད་བ། འགོ་ཁྲིད་ཟེར་ཡ་ཞིག་འདུག་བ། འདི་སྐོར་ནས་བཤད་ཡ་རེད། ཨ་ནི་བེ་ལ་ཀུ་པི་འགྲོ་བའི་སྐབས་ལ་ཁོ་རང་བཤད་ཀྱི་འདུག་ཁ་སང་ངས་ཕ་གི་བོད་ཁྱིམ་ཅོན་ཏ་ར་སླེབས་པའི་སྐབས་ལ་བཤད་ཡིན། སྐད་ཆ་བཤད་ཡ་སྐོར་ནས་ཡོད་རེད་བ། བོད་དོན་སྐོར་ནས་ག་འདྲས་སྐད་ཆ་ལས་སླ་མདོ་ལས་སླ་པོ་ཞིག་ཡོད་རེད། གོ་བདེ་པོ་བཟོ་དགོས་རེད་ལབ་རེད་བ། སྤུ་གུ་ཅིག་ལག་པ་བརྐྱངས་བྱས། ཁྱེད་རང་གིས་ད་བོད་དོན་སྐོར་ནས་སྐད་ཆ་བཤད་ལས་སླ་མདོ་ཁོ་ཞེ་པོ་བཟོས་སོང་། སློབ་སྦྱོང་སྦྱང་ཡ་གི་ལས་སླ་པོ་བྱས་ནས་ལམ་སྟོན་བྱེད་རོགས་བྱེད་ད་ས། དཔེ་ལས་སླ་པོ་རེད་ཟེར་ལབ་ཡིན། ག་འདྲས་ཟེར་བ། ཉི་མ་རེར་ཆུ་ཚོད་10་10་སྦྱང་དགོས་རེད་ཟེར་ལབ་ཡིན་པ། དགེ་རྒན་ཚང་མ་ལག་པ་བརྡབས། སྤུ་གུ་ཚང་མ་མགོ་སྒུར་བྱས་སུ་ཡོད་རེད་བ། གང་ཟེར་ན་མི་ཚེ་འདི་ནང་ལ་མགྱོགས་ལམ་ཡོད་མ་རེད་ད། ཧ་གོ་སོང་། རི་ཡར་མར་འཛེག་པའི་སྐབས་ལ་མགྱོགས་ལམ་དེ་འདྲ་ཡོད་རེད། མི་ཚེ་ནང་ལ་མགྱོགས་ལམ་ཡོད་མ་རེད་ད། ཧ་གོ་སོང་། ཐ་མག་འཐེན་བྱས། ཐ་མག་ཉལ་ཐག་འཐེན་བྱས། ཡོད་ཁོ་རེད་མ་རེད། ཆང་རག་བཏུང་བྱས། སློབ་སྦྱོང་མ་བྱས་བྱས། སྤྱོད་པ་ལོག་བྱས། ཡོད་མ་རེད། ཚར། འཕྲོ་བརླག་འགྲོ་ཚར། ད་ལྟ་རང་ཐག་གཅོད་ནས་བཤད་ཐུབ། འཕྲོ་བརླག་འགྲོ་ཚར། མགྱོགས་ལམ་ཅིག་ཡོད་མ་རེད་ད། དཀའ་ལས་བརྒྱབ་ན་ལམ་ཡོད་རེད། དཀའ་ལས་མ་བརྒྱབ་ན་ལམ་ཡོད་མ་རེད། ད་རྣམ་པ་ཚོ་དེ་རིང་དེ་མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་རེད། འགོ་ཁྲིད་ཟེར་དུས་འགན་ཆེན་པོ་དཔེ་རེད་ད། བོད་ལ་རང་ལུས་མེར་སྲེག་བཏང་མཁན་142བྱུང་ཡོད་རེད། སོ་སོ་སྲོག་བློས་བཏང་རེད་ད། སོ་སོ་གཟུགས་པོ་ལ་སྣུམ་བྱུགས་བྱས་མེ་སྲེག་བཏང་རེད། ཚ་ཤ་ག་འདྲ་རྒྱག་གི། ན་ཚ་ག་ཚོད་ཡོད་རེད། འདས་གྲོངས་འགྲོ་མཁན་126འདས་གྲོངས་ཕྱིན་ཚར་བ་རེད། བོད་ནང་ལ་བཙོན་ཁང་ནང་ལ་ཆབ་སྲིད་བཙོན་པ་གདུག་རྩུབ་མནར་གཅོད་ཉེས་དག་ད་ལྟ་ང་ཚོ་སྐད་ཆ་བཤད་བསྡད་པ་ཉེས་དག་ཟེར་མཁན་ག་ཚོད་ཡོད་རེད་བོད་ནང་ལ། རེད་མ་རེད་པས། ང་ཚོ་རྒྱལ་ཁབ་ཤོར་ཚར་བ་རེད། ང་བཙན་བྱོལ་སླེབས་བསྡད་ཡོད་རེད། རྒྱལ་ཁབ་ཕར་ལོག་དགོས་ཀྱི་ཡོད་རེད། གོང་ས་མཆོག་དགུང་ལོ་80། ད་81ཕེབས་ཀྱི་ཡོད་རེད། ཉག་ཕྲ་བའི་གནས་སྟངས་ཆགས་བསྡད་ཡོད་རེད། འདི་གི་འགོ་ཁྲིད་མཁན་ཁྱེད་རང་ཚོ་རེད་ད། ཁྱེད་རང་ཚོ་ལ་སྙིང་སྟོབས་དང་དོ་དབྱིངས་མེད་པ་ཡིན་ན། མ་འོངས་བོད་ཀྱི་སོན་རྩ། བོད་ཀྱི་འགོ་ཁྲིད། བོད་ཀྱི་རྩ་དོན་ལ་ཡིན་པ་ཡིན་ནའི་ཡང་རེ་བ་མེད་པ་རེད་ད། ཁྱེད་རང་ཚོ་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། སྤྱོད་པ་ཡག་པོ་བྱེད་ཀྱི་ཡིན། ང་འགོ་ཁྲིད་ཀྱི་ཡིན་བསམ་པའི་སེམས་ཤུགས་དེ་ཡོད་ན། བོད་དང་བོད་མི་དང་བོད་པའི་རྩ་དོན་ལ་རེ་བ་ཡོད་རེད་ད། ཁྱེད་རང་ཚོ་ད་299ནང་ནས་མ་འོངས་འགོ་ཁྲིད་ཐོན་དགོས་ཀྱི་ཡོད་རེད། མ་ཐོན་ན་ཚར་བ་རེད། གདམ་ཁ་ཡོད་མ་རེད་ད་ཁྱེད་རང་ཚོ་ལ། མགྱོགས་ལམ་ཡོད་མ་རེད། གདམ་ཁ་ཡོད་མ་རེད། ཁྱེད་རང་བསམ་མདོག་ཁ་པོ་རེད། ང་ཚོ་ད་ང་ད་འདུག་ལས་སླ་པོ་རེད་བྱས་བྱས་ཕ། སློབ་སྦྱོང་ཁྲ་ལ་ཕྲན་བུ་བྱས་ཚོང་ཆུང་ཆུང་ཞིག་བརྒྱབ་ད་མ་འགྲིག་པ་གང་ཡོད་མ་རེད། མི་ཚེ་དེ་འཁྱོལ་འགྲོ་གི་རེད་བ། ནས་ཁྱེད་རང་ཚོ་ལ་དམིགས་བསལ་གྱི་འགན་ཅིག་ཡོད་རེད་བ། གཞན་རྒྱལ་ཁབ་ཡོད་མཁན་ཚོ་སློབ་སྦྱོང་བྱེད་ཡ་དེ་འཚོ་བ་སྐྱེལ་ཡ་དོན་དག་སློབ་སྦྱོང་བྱེད་དགོས་རེད། ཁྱེད་རང་ཚོ་རྒྱལ་ཁབ་རྩོད་ཀྱི་ཡིན། རྒྱལ་ཁབ་ཀྱི་རྩ་དོན་རྩོད་ཀྱི་ཡིན་ཟེར་བྱས་དེ་དོན་དག་སློབ་སྦྱོང་བྱེད་དགོས་རེད་བ། རེད་མ་རེད་པས། དེ་སོང་ཙང་ད་ལན་དེ་ང་ཚོ་འགོ་ཁྲིད་ཟབ་སྦྱོང་སྤྲད་ཡ་དེ་རྣམ་པ་ཚོ་ གལ་ཆེན་པོ་བརྩིས་པའི་ཐོག་ནས་ཁྱེད་ཚོ་དེ་ཕེབས་རོགས་བྱེད་ཞུས་པ་རེད། ཉི་མ་8་དེ་ནང་ལ་རྣམ་པ་ཚོ་ཡིན་ནའི་ཡང་གྲོགས་པོ་གྲོགས་མོ་མང་པོ་ཆགས་ཀྱི་རེད། ཕར་ཚུར་ངོ་ཤེས་པ་མང་པོ་ཆགས་ཀྱི་རེད། སེམས་ནས་ཚོར་སྣང་སྐྱིད་སྣང་ཞེ་པོ་ཅིག་ཡོང་གི་རེད། ཉི་མ་8། ཉི་མ་8་དེ་ལ་སྐྱོ་སྣང་ཏོག་ཙམ་ཡོང་གི་རེད། ཨ་ཙི་ང་གྲོགས་པོ་ཅིག་ངོ་ཤེས་གྲོགས་མོ་ཅིག་ངོ་ཤེས་སོང་ད་ང་ཚོ་ཁ་བྲལ་འགྲོ་གི་འདུག་ཟེར་གི་རེད། དེ་ཡོང་གི་རེད། ཡིན་ནའི་ཉི་མ་8་འདི་ནང་ལ་ཁྱེད་རང་ཚོ་ཀླད་པ་གསལ་པོ་བྱས་གལ་ཆེན་པོ་ཞིག་རེད། དོ་སྣང་བྱེད་ལ། ག་རེ་ཟེར་གི་འདུག་ག་རེ་ཟེར་གི་མི་འདུག་བས། ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་ད། གང་ཟེར་གྷན་དྷི་ཇིས་གསུངས་ཡོད་རེད་བ། སོ་སོའི་ཀླད་པ་ནང་ལ། སེམས་ནང་ལ་བསམ་བློ་ག་རེ་འཁོར་གི་འདུག་དེ་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད། གང་ཟེར་ན་བསམ་པ་དེ་ཤེས་ཀྱི་རེད། ཤེས་པ་དེ་ལག་པས་བྱེད་ཀྱི་རེད། བྱས་པ་དེ་ག་རེ་ཆགས་ཀྱི་རེད། ཁྱེད་རང་གོམས་གཤིས་ཆགས་ཀྱི་རེད། གོམས་གཤིས་དེ་སྤྱོད་པ་ཆགས་ཀྱི་རེད། སྤྱོད་པ་དེ་མི་ཚེ་ཆགས་ཀྱི་རེད། ག་བ་ག་ནས་འགོ་བཙུགས་ཀྱི་འདུག་སེམས་ནས་འགོ་བཙུགས་ཀྱི་འདུག་བ། དང་པོ་རང་ནས་ཁྱེད་རང་ཟབ་སྦྱོང་འདི་ཕན་ཐོགས་ས་མ་རེད། དེ་འཕྲོ་བརླག་རེད་ཤག་བསམ་ན་ཉི་མ་དང་པོ་རང་ནས་ཁྱེད་རང་འཕྲོ་བརླག་བཏང་ཚར་བ་རེད་ད། བསམ་བློ་རང་རེད་ད། དང་པོ་རང་སེམས་ནས་ཁྱེད་རང་ཚོ་ཐུབ་ཀྱི་མ་རེད་བསམ་ཐུབ་ཀྱི་མ་རེད། ཡི་གེ་ཡིན་ནའི་ཤེས་ཀྱི་རེད་བསམ་གྱི་སྦྱངས་ད་ལས་སླ་པོ་ཤེས་ཀྱི་རེད། ཤེས་ཀྱི་མ་རེད་བསམ་ནས་འགྲོ་ད་ཤེས་ཁོ་རང་མ་རེད། དེ་སོང་ཙང་ཉི་མ་8་ལ་ད་དེ་སླེབས་ཚར་བ་རེད། ཁྱེད་རང་ཚོ་ཉི་མ་8་ཁང་པ་འདི་ན་འཛུལ་དགོས་ཀྱི་རེད། འཛུལ་བའི་སྐབས་དུས་ཚོད་འདི་ག་རེ་ཤེས་ཀྱི་འདུག་འདི་ལ་དོ་སྣང་བྱེད་ཀྱི་ཤེས་ཀྱི་ཡིན་བསམ་པའི་ཐོག་ནས་བྱས་པ་ཡིན་ན་ཤེས་ཀྱི་རེད། ད་ཆོ་མི་འདུག་བསམ་པའི་ཐོག་ནས་བསམ་བློ་རང་ཆོ་མི་འདུག་བསམ་པའི་ཐོག་ནས་ཆོ་མེད་པ་ཆགས་འགྲོ་གི་རེད། དེ་སོང་ཉི་མ་8་ཁྱེད་རང་ཚོ་ལ་ནི་སྐྱིད་པོ་ཡོང་བའི་རེ་བ་ཡོད། གྲོགས་པོ་གྲོགས་མོ་མང་པོ་བཟོ་བའི་རེ་བ་ཡོད། ད་ག་ནང་བཞིན་མདུན་ལམ་སློབ་སྟོན་རེད། ཤེས་ཡོན་སློབ་ཡོན་རེད། སྤྱི་ཡོངས་ཐོག་ནས་ཁྱེད་རང་ཚོ་ལ་ནི་ཟབ་སྦྱོང་ཡག་པོ་རག་པའི་རེ་བ་ཡོད། ད་ག་ནང་བཞིན་དུས་རབས་21་པའི་ནང་པ། དུས་རབས་21་པའི་བོད་པ། མ་འོངས་འགོ་ཁྲིད་བྱེད་ཡག་གི་གདེང་སྤོབས་སླེབས་པའི་ཐོག་ནས་ཁྱེད་རང་ཚོ་སློབ་གྲྭ་ཁག་ལོག་པའི་རེ་བ་ཡོད་རེད་བ། དེ་དང་སྦྲགས་ངས་དེ་འདི་གཞུག་ལ་ངས་འགོ་ཁྲིད་ག་རེ་ཡིན་མིན་སྐོར་ནས་ཁྱེད་རང་ཚོ་ཟབ་སྦྱོང་ཞིག་སྤྲད་ཡ་ཡིན། ད་རིང་ཁྱེད་རང་ཚང་མ་ཐུག་པ་དགའ་པོ་ཞེ་དྲག་བྱུང་སོང་། མང་ཆེ་བསྐྱར་དུ་ཐུག་གི་ཡོད་རེད། ད་བསྐྱར་དུ་ཐུག་ནས་དགའ་པོ་ཞེ་དྲག་བྱུང་སོང་། ཁྱེད་རང་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། དམིགས་བསལ་དེ་དགེ་རྒན་དང་ལས་བྱེད་ཕེབས་མཁན་ཚོ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཚོ་ད་དངོས་གནས་བྱས་ན་དགུན་ཁ་གུང་སེང་བྱས་བྱས་ནང་ལ་སྤྲོ་བོ་བྱས་ནས་བཞུགས་ཡ་ཡོད་རེད། ཨ་ནི་རྡ་རམ་ས་ལ། ང་ད་ཁྱེད་ཉིན་མོ་ར་ད་ང་ཚོ་བེ་ལ་ཀུ་པི་སླེབས་ཚར་ཟིན། བེ་ལ་ཀུ་པི་གནམ་གཤིས་དྲོ་པོ་འདུག་བ། ཡང་དེ་སླེབས་དུས་ཁོ་ལ་དངོས་གནས་རྡ་རམ་ས་ལ་འཁྱག་སྒམ་ནང་བཞིན་རེད་འདུག་དེ་ད་རིང་ས་གནམ་གཤིས་ཡག་པོ་འདུག་མ་གཏོགས་དེ་གནམ་གཤིས་གྲང་མོ་ལ་ཆེད་དུ་མངགས་ནས་ད་མ་དགོས་དང་བླངས་ཐོག་ནས་ཕེབས་པར་རྣམ་པ་ཚོས། དེ་སོང་ཙང་དགེ་རྒན་ལས་བྱེད་ཚོ་ཡིན་པ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། དེ་སོང་ཙང་ཁྱེད་རང་ཚོ་ཕ་མའི་སྐད་ཆ་ཉན་དགོས་ཀྱི་རེད། དགེ་རྒན་དང་ལས་བྱེད་ཚོ་གིས་ལམ་སྟོན་གནང་བ་ཉན་དགོས་ཀྱི། སློབ་སྤྱི་ཚོས་ལམ་སྟོན་གནང་བ་ཉན་དགོས་ཀྱི་རེད། ཉི་མ་8་དེ་ལ་རྣམ་པ་ཚོ་ཚང་མ་སྤྲོ་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་། ད་རིང་ང་ཚོ་དབུ་མཛད་མཛད་སྒོའི་ཨ་ནི་ལས་རིམ་མཐའ་མ་དེ་ཡིན། ཐུགས་རྗེ་ཆེ་ཞུ་ཡིན། དེ་ངས་མར་འདུག་ཞུ་གི་ཡིན། ཐོག་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་མཛད་འཕྲིན་རྒྱས་པོ་ཡོད་རེད་དེ། ཡིན་ནའི་ཨ་ནི་ད་རེས་དེ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཨ་ནི་ཟབ་སྦྱོང་དེ་གལ་ཆེ་དོན་ཆེན་བརྩིས་བྱས་དུས་ཚོད་བཏོན་གནང་བྱས་ནས། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཚུལ་དུ་ཕེབས་བྱས་རྣམ་པ་ཚོ་ལ་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་བ་དང་། ད་ག་ནང་བཞིན་དེ་ཟབ་སྦྱོང་རིང་ག་ཨ་ནི་ཚོགས་ཐེངས་གཉིས་ཀྱི་འདུག་ཞལ་བཞེས་གནང་ཡོད་རེད། འདི་ལ་ཨ་ནི་ངས་ཤེས་རིག་ལས་ཁུངས་དང་ཨ་ནི་ཚོགས་བཅར་བ་ཡོངས་ཀྱི་ཨ་ནི་ངོ་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། གཉིས་པ་དེ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་རྣམ་པ་ཚོ་ལ་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་ཡོད་རེད། རྣམ་པ་ཚོས་ཏན་ཏན་གྱི་ཨ་ནི་སྙིང་ལ་འདུག་སེ་བཅངས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། འདི་ལ་ཨ་ནི་ངས་ཤེས་རིག་ཅིག་ཚོགས་བཅར་བ་ཡོངས་ཀྱི་ངོ་ཚབ་དང་། ད་ག་ནང་བཞིན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་མི་ཡོངས་ཀྱི་ཨ་ནི་ངོ་ཚབ་བྱས་བྱས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་གསུམ་པ་དེ་གཙོ་བོ་ཨ་ནི་རྣམ་པ་ཚོ་ཚོགས་བཅར་བ་རྣམ་པ་ཚོ་རེད། རྣམ་པ་ཚོ་ད་རེས་གོང་དུ་ཨ་ནི་གོང་ སྲིད་སྐྱོང་བཀའ་གནང་བ་གཞིར་བཟུང་གིས་རྣམ་པ་ཚོ་ཨ་ནི་ད་ལྟའི་གུང་སེང་དུས་ཚོད་འཁེལ་བསྡད་ཡོད་རེད། ད་ག་ནང་བཞིན་རྒན་ལགས་རྣམ་པ་ཚོའི་གུང་སེང་དུས་ཚོད་འཁེལ་བསྡད་ཡོད་རེད། དེ་ཡིན་ནའི་ཨ་ནི་ཆ་ཚང་ཞིག་དེ་བཅར་ཐུབ་པ་དང་ཨ་ནི་ཆ་ཚང་ཞིག་དེ་ཨ་ནི་འཛོམས་ཐུབ་པ་དེ་ཨ་ནི་ངས་དཔལ་ལྡན་སྲིད་སྐྱོང་གི་དབུ་ཁྲིད་འོག་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་ཤེས་རིག་བཀའ་བློན་དབུས་པའི་ཤེས་རིག་ལས་བྱེད་ཚང་མས་ཨ་ནི་ཚབ་ཞུས་བྱས་ནས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མཐའ་མ་དེ་ཨ་ནི་ད་རེས་བོད་ཁྱིམ་ལས་ཁུངས་ཨ་མ་དང་ཨ་མ་གཙོས་པའི་ཨ་ནི་ད་རེས་ཤེས་རིག་རྡ་ཤོད་ཀྱི་ཨ་ནི་ང་ཚོའི་སློབ་སྤྱི་དང་དགེ་ཆེ་ལས་བྱེད་ཚང་མས་ཀྱི་ག་དུས་ཡིན་པའི་ནས་ང་ཚོའི་ཤེས་རིག་ལས་ཁུངས་ག་དུས་ཟབ་སྦྱོང་ཅིག་དེ་གནང་དགོས་ཀྱི་ཡོད་པ་ཡིན་ནའི་བས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཅིག་ཕྱག་རོགས་གནང་བ་དང་ད་ག་ནང་བཞིན་མཐུན་འགྱུར་གནང་བ་དེ་ལ་ཨ་ནི་ངས་དེ་ཨ་ནི་ཚོགས་བཅར་བ་ཡོངས་དང་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མཐའ་མ་དེ་ད་ལྟ་ང་ཚོ་ད་རེས་འདི་དབུ་འབྱེད་མཛད་སྒོ་འདུག་སེ་གྲུབ་པ་ཡིན། དེ་ལ་ཨ་ནི་འདི་རྗེས་སྐར་མ་15་གསོལ་ཇའི་བར་གསེང་བྱས། དེའི་རྗེས་ལ་རྣམ་པ་ཚོ་ཚོགས་ཁང་ནང་དུ་འཛོམས་ཐུབ་པ་གནང་རོགས་བྱས། ཨ་ནི་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ནས་འདུག་སེ་ཚོགས་གཏམ་བཤད་གནང་གི་རེད། ད་ག་རང་ཡིན། ཐུགས་རྗེ་གནང་། གསོལ་ཇའི་བར་གསེང་ཡིན། བོད་ཀྱི་ཐོན་མི་ལྷ་མོའི་གཞུང་། ནོར་བཟང་དྲི་མེད་ཀུན་ལྡན་དང་། པད་མ་དོན་ཡོད་དོན་གྲུབ་ཅན། ཡང་ནས་ང་ཚོས་འཛིན་ནས་ཡོད། འགྲོ་བ་བཟང་མོ་ན་བཟའ་དང་། གཟུགས་ཀྱི་ཉི་མ་རྒྱ་བལ་སོགས། སྒྱུ་རྩལ་རིན་ཆེན་བང་མཛོད་ལས། ནོར་མཆོག་ལྷ་གཞུང་ཉམས་པ་མེད། གཟུགས་བརྙན་རྨད་བྱུང་ཕོ་མོ་ཡོད། བློ་རིག་བཀྲ་བའི་ཕོ་གཞོན་ཡོད། ཉིན་མོའི་རུ་ལ་ཐོགས་པ་མེད། ཉམས་འགྱུར་མཁའ་ལ་རྫོགས་མཐའ་མེད།